ངས་ཁྱེད་ཚོ་བརྙས་བཏགས་འགྲོ་བསམ། ལག་པ་ཤུགས་ཆེ་ཙམ་བརྡབས་ན་པེ་ཤག་གི་ཆར་པ་མང་བ་འབབ་ཀྱི་རེད་ཟེར། ཡ་ཡ། ཡ་ད། ངས་སྐད་བཤད་ཡ་འདྲ་མང་ཆེ་བ་ཅིག་ནི་ད་རྒྱུན་ལྡན་ཞུ་བསྡད་ཡ་དེ་རེད། ཡིན་ནའི་ས་གནས་རང་དངོས་སུ་བཅར་བའི་སྐབས་ལ་ཨ་ནི་ཁྱེད་རང་ཚོ་ནང་ལོགས་ནས་ད་ནམ་རྒྱུན་ཅིག་ང་ཚོ་ཕར་ཚུར་འགྲོ་དུས་ཙམ་པ་སྐད་བཤད་ཡ་དང་ཨ་ནི་ཅིག་བོད་སྤྱི་པའི་རྩ་དོན་དང་དེ་ཚོ་སྒང་ལ་ཡང་དོ་སྣང་ག་ཚོད་ཡོང་གི་མེད་དེ་ད་ངས་ཞུ་ཤེས་ཀྱི་མ་རེད། དེ་ཡིན་དུས་ནམ་རྒྱུན་དོ་སྣང་བྱས་བསྡད་མཁན་ཚོ་ཡིན་པ་ཡིན་ན་ནི་ད་རིང་ངས་སྐད་བཤད་ཡ་མང་ཆེ་བ་ཅིག་ལྡབ་སྐྱོར་ཆགས་འགྲོ་གི་རེད་མ་གཏོགས་ཅིག་གི་དམིགས་བསལ་གསར་པ་དེ་ཞུ་ཡ་ཞེ་དྲག་ཡོད་མ་རེད། དེ་གཅིག་རེད། ཨ་ནི་ག་སུ་རེད། ནམ་རྒྱུན་དོ་སྣང་བྱས་བསྡད་མཁན་མ་བྱེད་མཁན་ཚོ་ཡིན་པ་ཡིན་ན་ནི་ད་ད་རིང་ཏོག་ཙམ་གསར་པ་གོ་ཐོག་ཁོ་རེད་པ། དེ་མ་གཏོགས་ཅིག་གི་ཁ་ཤས་ཡང་ང་ག་པར་འགྲོ་བ་ཡིན་ནའི་དེའི་འགྲོ་ཚད་སྐད་ཆ་བཤད་ཚད་ཚང་མ་ལོག་ཉན་གྱིན་བསྡད་བྱས། ཨ་ནི་དེང་སང་ང་ལ་ཡང་སྐད་ཆ་ཚང་མ་ལོག་ལྡབ་སྐྱོར་བྱས་ནས་བཤད་ཀྱི་འདུག་ཟེར་ནས་ལབ་བསྡད་ཀྱི་འདུག་ད་ང་བཤད་ས་ཚང་མ་མི་གསར་པ་གསར་རྐྱང་རེད་པ། དེ་བྱས་དུས་ཨ་ནི་སྐད་ཆ་ནང་དོན་དེ་གི་དེ་ཉི་མ་རེ་རེ་ལ་ཡང་གསར་པ་གསར་པ་དེ་འདྲ་བཟོ་ཡ་ཟེར་ཞིག་ལ་ཡོད་མ་རེད། ཨ་ནི་བརྗོད་གཞི་དེ་ཚོ་ཡིན་པ་ཡིན་ནའི་ཡང་ཚོགས་འདུ་ངེས་ཅན་དེ་འདྲ་ཡིན་པ་ཡིན་ན་ཨ་ནི་བརྗོད་གཞི་བྱེ་བྲག་པ་སྤྲད་ཡོང་གི་རེད། ཨ་ནི་བརྗོད་གཞི་བྱེ་བྲག་པ་སྤྲད་པ་ནང་བཞིན་བྱས་ནས་བརྗོད་གཞི་དེ་ག་རང་སྒང་སྐད་བཤད་ཡ་སོགས་ཆགས་ཀྱི་ཡོད་རེད་པ། ད་ང་ཚོ་དེའི་འཛོམས་ཡ་དེ་ཨ་ནི་ལོ་ལྔ་ནང་ལ་ཡང་ཐེངས་མ་གཉིས་ཙམ་མ་གཏོགས་འཛོམས་ཐུབ་ཀྱི་ཡོད་མ་རེད། ཨ་ནི་དེའི་སྐབས་དེ་ད་མི་ང་ཚོ་རེད། ད་དམངས་གཙོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་རས་གནང་བ་རེད། དེའི་བརྒྱུད་རིམ་དེ་ཚོ་རྣམ་པ་ཚོ་མ་མཁྱེན་ཡ་ད་ཡོད་མ་རེད། དེ་ཡིན་ནའི་ངས་སྙིང་བསྡུས་ཤིག་ཞུས་པ་ཡིན་ན། 1954་55་ལོ་ལ་ཡང་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ག་ས་རྒྱ་ནག་ཆིབས་བསྒྱུར་གནང་བ་རེད། རྒྱ་ནག་ཆིབས་བསྒྱུར་གནང་བྱས་སྐབས་དེ་དུས་ཙམ་པའི་གི་ད་འགོ་ཁྲིད་མའོ་ཙེ་ཏུང་དང་ཀྲོའུ་ཨེན་ལའེ་དང་ཀྲུའུ་ཏེ་ཟེར་ཡ་ད་དེ་ཚོ་ཚང་མ་ལོག་སྐུ་མདུན་གྱིས་མཇལ་གནང་ཡོད་རེད། ཨ་ནི་ཕ་གི་རྒྱ་ནག་དམར་པོའི་གཞུང་གི་འགྲོ་ལུགས་ཚོ་ག་འདྲ་ཡིན་མིན་དེ་ཆ་ཚང་ཅིག་ལོ་གཅིག་ཡས་མས་ཅིག་བཞུགས་གདན་འཇགས་ཡོད་པའི་སོང་ཙང་ཕ་གི་ཆ་ཚང་ཅིག་གཟིགས་ཡོད་རེད། ད་རྒྱ་ནག་ནང་ལ་ཡང་སྐབས་དེ་དུས་སྐུ་མདུན་གྱིས་མཇལ་བ་དེ་ཨ་ནི་ཅིག་སྒྲིག་འཛུགས་དང་དེ་ཚོ་ཞེ་པོ་ཅིག་བདེ་པོ་ཡོད་བཟོ་འདྲ་བྱས། ཡིན་ནའི་མིའི་བསམ་བློའི་ནང་ལ་གང་ཡོད་པ་དེ་ད་བཤད་ཡག་གི་རང་དབང་མེད་པའི་གནས་སྟངས་དེ་གཅིག་གཟིགས་པ་རེད་པ། དེ་ནས་56་57་ལོ་ལ་ཡང་རྒྱ་གར་ཆིབས་བསྒྱུར་གནང་། རྒྱ་གར་ཆིབས་བསྒྱུར་གནང་པའི་སྐབས་དེ་ཨ་ནི་རྒྱ་གར་རང་བཙན་ཐོབ་ནས་ལོ་10་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། 47་ནས་ཡང་རང་བཙན་ཐོབ་པ་རེད། དམངས་གཙོ་གསར་པ་གསར་པ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གྲོས་ཚོགས་ལ་ཆིབས་བསྒྱུར་གནང་པའི་སྐབས་དེ་ཨ་ནི་དེ་ཟང་ངེ་ཟིང་ངེ་འདྲ་པོ་ཅིག་ད་གཟིགས་པ་རེད་དེ། ཡིན་ནའི་ཡོན་ཏན་དེ་མིའི་བསམ་བློའི་ནང་ལོགས་ལ་ག་རེ་ཡོད་པ་དེ་བཤད་ཡག་གི་རང་དབང་ཡོད་པ་དེ་གཟིགས་ནས་ཨ་ནི་ཅིག་འཛམ་བུ་གླིང་གི་ཆབ་སྲིད་ཀྱི་འགྲོ་ལུགས་ནང་ལོགས་ནས་མང་གཙོའི་འགྲོ་ལུགས་དེ་ཡག་ཡོད་པ་ཞིག་ད་དེ་ཡག་ཤོས་རེད། ད་དེ་ནོར་འཁྲུལ་ཡོད་མ་རེད་ཟེར་ནས་ཞུ་ཤེས་མ་རེད། མང་གཙོ་ལ་སྐྱོན་དང་ནོར་འཁྲུལ་ཡོང་གི་རེད། ཡིན་པ་ཡིན་ནའི་ད་ལྟ་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་ཡོད་བསྡད་པ་འདི་ནང་ལོགས་ནས་ད་མང་གཙོའི་ལམ་ལུགས་དེ་ཡག་ཤོས་ཅིག་གཟིགས་ནས་59་ལོར་ཕྱི་ཟླ་3་པའི་ཚེས་31་ལ་ཨ་ནི་རྒྱ་གར་ལ་ཞབས་སོར་འཁོད། དེ་ནས་ལོ་གཅིག་མ་འཁོར་གོང་ལ་1960་ཐམ་པའི་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོདྷ་ག་ཡ་ལ་ཡང་ད་དེ་དུས་བོད་པ་དྲག་ཁག་གནད་ཡོད་དེ་གའི་ཚང་མ་ལོག་བོདྷ་ག་ཡ་འཛོམས་པ་རེད། དེ་དུས་བཙན་བྱོལ་ལ་སླེབས་ཚར་ཟེར་བ་དཀའ་ངལ་ཆེན་པོ་ཞིག་རེད། དེ་འདྲའི་ཅིག་སྐབས་ལ་ཨ་ནི་བོད་མི་ད་ཆོལ་ཁ་གསུམ་བོད་མི་དེ་གའི་དེ་འཛོམས་བྱས་ཨ་ནི་མནའ་གན་མཐུ་མོ་ཆེ་ཟེར་ད་མནའ་བཞག་རེད་བ། ད་རིང་ནས་བཟུང་ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་གང་གནང་ཅི་གསུང་སྒྲུབ་ཀྱི་ཡིན་ཟེར་ཡ་དང་ཨ་ནི་རྒྱལ་བ་རིན་པོ་ཆེ་གི་རྒྱབ་ལ་ཡང་ང་ཚོ་ལྕགས་ཀྱི་ཡོལ་བ་ནང་བཞིན་བྱས་རྗེས་ལངས་ཀྱི་ཡིན་ཟེར་ཡ་དང་དེ་འདྲ་བྱས་ནས་མནའ་གན་མཐུ་མོ་བཞག་ནས་སྐབས་དེ་དུས་1960་ཐམ་པ་ཕྱི་ཟླ་2་པའི་ཚེས་3་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་མི་མང་གི་འཐུས་མི་བདམས་བྱས་ཨ་ནི་གཞུང་འཛིན་སྐྱོང་བྱེད་ཡག་འགྲོ་ལུགས་ལ་འགྲོ་དགོས་རེད་ཞེས་བཀའ་ཕེབས་པ་ནང་བཞིན་བྱས་ནས་ཨ་ནི་ཟླ་བ་7་ནང་ལོགས་ལ་ཡང་ཕྱི་ཟླ་2་པ་ནས་ཕྱི་ཟླ་9་པ་བར་ཟླ་བ་7་ནང་ལོགས་ད་ང་ཚོ་དེང་སང་ནང་བཞིན་གྱི་འོས་བསྡུ་འདི་འདྲ་བྱས་ཡག་ཡོད་མ་རེད། དེ་ཡིན་ནའི་ཨ་ནི་དྲག་དྲག་ཚོ་བདམས་བྱས་འདུག་བྱས་ནས་བསྐོ་བཞག་གནང་ནས་ཨ་ནི་སྤྱི་འཐུས་སྐབས་དང་པོ་དེ་ད་1960་ཐམ་པའི་ཕྱི་ཟླ་9་པའི་ཚེས་2་ཉིན་མོ་དེ་ལ་དམ་བཅའ་ཕུལ་ནས་ད་ལྟ་ཡིན་པ་ཡིན་ནའི་ཨ་ནི་ང་ཚོ་མང་གཙོ་དུས་ཆེན་ཟེར་ནས་ཕྱི་ཟླ་9་པའི་ཚེས་2་ནས་སྲུང་བརྩི་ཞུ་དགོས་ཡ་དེ་རྒྱུ་མཚན་དེ་སྐབས་དང་པོའི་སྤྱི་འཐུས་ཚོ་དམ་འབུལ་ཕྱི་ཟླ་9་པའི་ཚེས་2་ལ་ཞུ་བའི་གནས་སྟངས་དབང་ནས་ཡོང་གི་ཡོད་རེད། ད་དེ་ནས་1961་ལོ་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ང་དུས་ཚོད་ལ་ཁྱེད་རང་ཚོ་དེབ་གཟིགས་ཀྱི་ཡིན་པ་ཡིན་ན་ད་ལྟ་སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་ཅིག་བྲིས་གནང་ཤག་ད་ལྟ་ཕོ་བྲང་ནས་ཡང་དྲུང་ཆེ་ སྐུ་ངོ་བློ་བཟང་སྦྱིན་པ་ལགས་ཀྱིས་སྔ་མོ་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ནས་ཕྱིན་ནས་གནས་སྟངས་འདྲ་ཡོད་མེད་དུས་རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་དང་འབྲེལ་བ་ཡོད་པའི་འདུག་བྱས་ནས། ད་ངས་དེབ་དེ་མིང་གང་ལ་ཞིག་བྲིས་མི་འདུག་ད་ལྟ་འདི་གཅིག་བྲིས་ན་འདི་གཅིག་གཟིགས་གནང་དགོས་ཡིན་ན་2022ལ་པར་སྐྲུན་གནང་ཤག་ང་ད་ག་ཚོད་ཀྱིས་འགྲོ་བྱས་སོང་། ཡིན་ན་ང་ཚོའི་ནམ་རྒྱུན་ཞུ་དེ་ཡང་འདི་ནང་སྐུ་ངོ་ཕྱག་དེབ་ནང་འཁོད་དེ་ཡང་ཚོ་གཅིག་པ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ལྟ་དུས་ཚེ་གྲངས་གང་ང་ཚོ་ཞིབ་ཕྲ་དུ་གཟིགས་དགོས། མི་ལ་ཕར་འགྲེལ་བཤད་རྒྱག་ཡ་ཆེད་དུ་སོ་སོས་ཤེས་ནས་མི་ལ་ཕར་འགྲེལ་བཤད་རྒྱག་ཐུབ་དགོས་པ་དེ་ཚོ་གཟིགས་ཀྱི་ཡིན་ན་ཕྱག་དེབ་ཅིག་འདུག་ཡོད་དེ་ཤག་དེ་ཡིན་དུས་1961ལོ་ལ་ཡང་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་མ་འོངས་བོད་ཀྱི་རྩ་ཁྲིམས་ཀྱི་བཟོ་དགོས་འདུག་བྱས་ནས་དགོངས་པ་ལ་འཁོར་ནས་ཨ་ནི་རྒྱ་གར་གྱི་མཁས་པ་ཏྲི་ཀ་ལ་དཱ་ས་ཟེར་ཡ་དང་དེ་ཚོ་ཚང་མ་ནས་སློབ་སྟོན་ཞུས། ཨ་ནི་ཚོགས་ཆུང་བཙུགས། རྩ་ཁྲིམས་ཟིན་བྲིས་ཚོགས་ཆུང་བཙུགས། ཨ་ནི་དེ་ནས་མར་ཟིན་བྲིས་བཟོས་གྲུབ་པ་དང་ཨ་ནི་མང་ཚོགས་ནང་ལོགས་ལ་རྒྱ་ཁྱབ་བྱས་བྱས། ད་ལྟ་1963གྱི་ཕྱི་ཟླ་3པའི་ཚེས་10ཉིན་མོ་དེ་ལ་ཨ་ནི་བོད་ཀྱི་རྩ་ཁྲིམས་ཟེར་ཅིག་དེའི་སྔོན་ལ་ཡང་རྩ་ཁྲིམས་སྙིང་བསྡུས་ཤིག་བཟོས་ཀྱང་ད་63དེ་ཡང་ཨ་ནི་བོད་ཀྱི་རྩ་ཁྲིམས་ཟེར་ཅིག་འདུག་བྱས་ནས་བཟོས་ནས་མང་གཙོའི་ལམ་ཁ་ལ་ཡང་འགྲོ་ཡ་འགྲོ་གི་འདུག་བྱས་ནས་ད་མགོ་རེ་བཙུགས་པ་རེད། ང་རང་ཚོ་མི་མང་དེ་གས་དེ་ད་འགྲོ་སྟངས་ཁོ་ཤེས་ཀྱི་ཡོད་མ་རེད། བོད་ནས་ཚུར་སླེབས་ཚར་རེད། མང་གཙོ་ཟེར་མཁན་དེ་གཙོ་བོ་ག་ལ་དང་པོ་གོ་མྱོང་ཡོད་མེད་མི་ཤེས། དེ་འདྲའི་ལམ་ལུགས་ཅིག་ཡོད་པ། དེ་ནས་མི་མང་གིས་གདམ་བྱས་འགོ་ཁྲིད་ཡ་སླེབས་ཡ་དང་ཨ་ནི་མང་གཙོའི་ལམ་ལུགས་དགོས་ངེས་ཅན་གྱི་སྒྲིག་འཛུགས་དེ་གས་དེ་ཨ་ནི་ཚང་དགོས་པ་དེ་ཚོ་སྐབས་དེ་དུས་ཙམ་པ་ཡོད་ཡོད་མ་རེད། 1960ཐམ་པའི་ལོ་ལ་རྡ་རམ་ས་ལ་ལ་ད་ལྟ་གངས་སྐྱིད་སྐྱིད་གཤོངས་ཡོད་ས་དེ་ལ་ཁང་པ་གཅིག་མ་གཏོགས་ཡོད་མ་རེད། ད་འདི་ཁ་ཆུ་དེ་ཁ་ཆུ་ཞུ་གི་འདུག་ཁ་ཆུ་རྡ་ས་དང་ཨ་ནི་ཅིག་ཁྱིམ་ཚང་གཅིག་དེ་གི་ལས་ཀ་བྱེད་མཁན་དེ་མ་ཤེས་ཤིག་ད་ལྟ་སྤྱི་ཁྱབ་ཡོད་ས་དང་ཕྱི་དྲིལ་ཡོང་ཡོད་ས་དེ་བ་ཏོག་ཙམ་ཡོད་རེད་མ་གཏོགས་ཅིག་གངས་སྐྱིད་སྐྱིད་གཤོངས་ལ་ཁང་པ་གཅིག་མ་གཏོགས་ཡོད་མ་རེད། འོ་འདུག་བྱས་ནས་ད་པད་མ་རིན་པོ་ཆེ་འདུག་བྱས་འདི་བ་སྤྱི་འཐུས་ཚོ་ཡིན་པ་ཡིན་ནའི་ཉམས་མྱོང་ཡོད་མ་རེད། འགྲོ་སྟངས་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་ཚང་མ་ནི་འཛིན་སྐྱོང་གི་སྡེ་ཚན་ནང་ལོགས་ལ་མར་བཞག་ནས་ལོ་དྲུག་བཟོས་པ་སྤྱི་འཐུས་སྐབས་དང་པོ་གཉིས་པ་ནས་འདུག་བྱས་བཞག་ནས་ཨ་ནི་ཉམས་མྱོང་བསགས་ཡག་གི་ཆེད་དུ་འདུག་བྱས་བྱས་པ་རེད། ད་དེ་འདྲའི་བྱས་ནས་རེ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 ་བྱས་ནས་ཨ་ནི་སྒྲིག་འཛུགས་རེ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 ་བྱས་ནས་ཚུགས་ཀྱི་ཚུགས་ཀྱི་ཚུགས་ཀྱི་བྱས་ནས་ད་ད་ལྟ་གང་ཅི་ཡོང་བ་མཐོང་གི་རེད། འདུག་བྱས་ཡོང་བ་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མེད་པ་མ་རེད། རྙོག་དྲ་ཆེ་ཆུང་ལ་མ་ལྟོས་པའི་མང་ཐག་ཆོད་ཅིག་བྱུང་བ་རེད། ང་སྐྱེས་ས་བོད་ལ་ཀུ་རེད་རྒན་སོང་བ། དེ་ཡིན་དུས་ང་ཚོའི་ཆུང་ཆུང་ནང་ནས་སྤྱི་ཚོགས་དཀའ་ངལ་མང་པོ་ཞིག་མཐོང་ནས་ཡོང་མགྱོགས་བྱས་པ་རེད། དེ་ཡིན་དུས་ད་རྙོག་དྲ་མང་པོ་ཞིག་བྱུང་ཡོད་རེད། ལྷག་པར་དུ་ང་ཚོ་བོད་མི་སྤྱི་འཐུས་ལྷན་ཚོགས་སྒྲོམ་གཞི་དང་དེ་ཚོའི་སྒང་ནས་ཡང་བསམ་ཚུལ་མི་འདྲ་དང་དེ་འདྲ་མང་པོ་བྱུང་ཡོད་རེད། 1970གི་འགོ་སྟོད་དུ་བ་ནས་བྱས་ནས་གཞོན་ཚོགས་པའི་གི་ཡང་འོས་བསྡུ་བྱེད་སྟངས་སྐོར་ལ་ཡང་དགོངས་ཚུལ་མ་འདྲ་དེ་བཏོན་གནང་བྱས། སྤྱི་ཚོགས་ནང་མང་པོ་གནས་མང་པོ་ཞིག་བྱུང་། དེ་བཞིན་དུ་ཕྱིན་འགྲོ་ཡ་འབད་བརྩོན་བྱས་ཨ་ནི་འགྲོ་མ་ཐུབ་བྱས་འདུག་བྱས་ད་དཀའ་ངལ་མང་པོ་ཞིག་འཕྲད་ནས་ཨ་ནི་གང་ལྟར་སྤྱི་འཐུས་སྐབས་ད་དགུ་པ་ཟེར་བ་སླེབས་པའི་སྐབས་ལ་1988དུ་བ་རེད། སྤྱི་འཐུས་སྐབས་དགུ་པ་ཟེར་བ་སླེབས་དུས་ཨ་ནི་སྤྱི་འཐུས་འོས་འདེམས་བྱས་པ་དེ་དཀའ་ངལ་འཕྲད། དེ་ག་ལ་ད་རྒྱལ་བ་རིན་པོ་ཆེ་གི་ཡེ་ཤེས་ཡོན་ཏན་གནང་དགོས་པ་དེ་ཐུག་པ་རེད། དེ་ནས་ད་འགྱུར་བ་ཤུགས་ཆེ་ཙམ་བཏང་བ་འགྲིག་མི་འདུག་ཅེས་ཁོ་ནས་བཀའ་གནང་ནས་1988དུ་བ་ནས་བྱས་བྱས་དེ་ཚོ་བཀའ་གནང་། ད་89་90ཐམ་པའི་སྤྱི་ཟླ་5པའི་ནང་ལོགས་ལ་ཡང་ཨ་ནི་ང་ཚོ་དམིགས་བསལ་ཚོགས་ཆེན་ཚོགས་བྱས་བོད་ནས་ཡོང་མཁན་སྐུ་ཚབ་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་ཨ་ནི་གཞིས་ཆགས་ཁག་ཚང་མ་ལ་སྐུ་ཚབ་ཡོད་པ་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཀྱི་སྣེ་མོ་བ་དེ་ཚོའི་འགོ་ཁྲིད་བྱས་ཨ་ནི་1990ཐམ་པའི་ནང་ལ་ཨ་ནི་དམིགས་བསལ་ཚོགས་ཆེན་ཚུགས། ད་ལྟའི་བཀའ་ཤག་བྱས་དང་ཨ་ནི་སྐྱབས་རྗེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་ག་སོ་ད་རྩ་ཁྲིམས་ཅིག་ཡང་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་ཅིག་བསྐྱར་བཙུགས་གནང་བྱས་ཏེ། ཁྲིམས་ག་རེ་བཟོས་པ་ཡིན་ན་ང་ཚོའི་བཙན་བྱོལ་གྱི་གནས་བབ་དང་མཐུན་པ་ཅིག་ལག་བསྟར་བྱེད་འོས་པ་ཅིག་དེ་འདྲའི་ཅིག་ཚོགས་ཆུང་བཙུགས་བྱས་ཨ་ནི་ཟམ་གདོང་རིན་པོ་ཆེ་དང་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་འཇུ་ཆེན་ཐུབ་བསྟན་དང་ད་ལྟ་ཨ་ལགས་ཀིརྟི་རིན་པོ་ཆེ་ཁོ་ཚོ་ཚང་མ་ཚོགས་ཆུང་ནང་ཡོད་རེད། ཁོང་ཚོ་དེ་གའི་དེ་གི་ཚོགས་ཆུང་ནང་ཡར་བྱས། དེའི་བར་དེ་སྐབས་11གི་སྤྱི་འཐུས་འོས་འདེམས་བྱས་ཚར་བའི་སོང་ལ། ཁྱེད་རང་ཚོས་ཞིབ་ཕྲ་མ་གཟིགས་མཁན་ཚོས་ཞེ་དྲག་ཤེས་ཀྱི་མ་རེད། 1991ལོ་ལ་སྤྱི་འཐུས་དང་པོ་སླེབས་དུས་ཙམ་པ་སྐབས་11གི་སྤྱི་འཐུས་ཟེར་ལབ་ཀྱི་ཡོད་མ་རེད། དེ་དུས་ཙམ་པ་ཨིན་ཇི་ནང་Constituent Assembly ཟེར་ལབ་ཀྱི་ཡོད་རེད། Constituent Assembly ཟེར་ན་བཅའ་ཁྲིམས་གཏན་འབེབས་བྱེད་མཁན་གྱི་ཨ་ནི་གྲོས་ཚོགས་རེད། སྐབས་དེ་དུས་ཚོགས་གཙོ་ཟམ་གདོང་རིན་པོ་ཆེ་ཡིན་ན། ཨ་ནི་དེ་ནས་ཚོགས་གཞོན་དེ་པད་མ་བདེ་ཆེན་ལགས་དང་ཨ་ཀྲུག་ཆོས་སྐྱིད་གཉིས་རེད། ཨ་ནི་དེ་བཅའ་ཁྲིམས་གཏན་འབེབས་བྱས་ཚར་བ་དང་ཨ་ནི་སྤྱི་འཐུས་སྐབས་11གི་འགོ་ཚུགས་ཡོད་དགོས་ཡ་རེད། འདུག་ཟེར་དུས་སྤྱི་འཐུས་སྐབས་11འགོ་ཚུགས་དུས་ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་ཨ་ནི་བྱ་དུར་བཟང་པོ་ཚོགས་གཞོན་འདུག་བྱས་ནས་ད་མ་གང་ལྟར་སྐབས་11གི་སྤྱི་འཐུས་དེ་ ཨ་ནི་གྲོས་ཚོགས་དེ་མིང་དོན་མཚུངས་པ་ཅིག་བཟོ་ཐུབ་པ་རེད་ད། དེ་མ་གཏོགས་ཅིག་གིས་རྒྱལ་བ་རིན་པོ་ཆེ་གི་ཐུགས་རེ་གནང་ཡ་དེ་སྔས་མ་ནས་1959་རང་ལ་ཡང་མ་སུ་རི་ལ་ཕེབས་པའི་སྐབས་དེ་སྲིད་བློན་སྐུ་ཐོག་མི་ཐོག་དེ་དུས་དགོངས་ཚུལ་བཏོན་གནང་ཡོད་རེད། ཡིན་ནའི་དེ་དུས་ཀླུ་ཁང་དབང་གིས་ཞལ་བཞེས་མ་གནང་བ་སོང་ཙང་ཨ་ནི་སྲིད་བློན་བསྐོ་བཞག་མ་བྱས་བྱས་ད་བཀའ་བློན་གྱི་ལས་དེ་ལྷན་ཁང་སོ་སོ་འགན་འཁྱེར་དེ་འདྲའི་འགྲོ་བཞིན་མ་སུ་རི་ནས་འགོ་བཙུགས་རྡ་རམ་ས་ལ་ཚུར་ཕེབས་ནས་ད་འགྲོ་སྟངས་དེ་འདྲའི་འགྲོ་བཞིན་ནས་ཕྱིན་པ་རེད། 90་ཐམ་པའི་ལོ་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་མངགས་གནང་ཡ་དེ་ང་ཚོ་གྲོས་ཚོགས་གོང་འོག་ཏུ་མེད་པ། ཆབ་སྲིད་ཚོགས་པ་འོག་ཏུ་མེད་པ། སྲིད་བློན་གྱི་གོ་གནས་ཤིག་འོག་ཏུ་མེད་པ། གྲོས་ཚོགས་འཐུས་མི་མང་ལྷག་འོག་ཏུ་མེད་པ། དེ་ཚོའི་སྐོར་ལ་ཡང་གྲོས་གཞི་གཙོ་བོ་བཞག་བྱས་དེ་བྱས་པ་ཡིན་པས་ང་ཚོ་བློ་མཐུན་ཐུབ་ཡོད་མ་རེད། ང་ཚོའི་བློ་མཐུན་ཡ་གཅིག་དེ་སྤྱི་འཐུས་ཀྱི་གྲངས་ཀ་སྤར་ཡ་དེ་རེད། བྱས་ཙང་1960་ནས་བྱས་ནས་1990་བར་ལ་སྤྱི་འཐུས་ཀྱི་གྲངས་ཀ་མང་བའི་སྐབས་ལ་17་ཡོད་རེད། བུད་མེད་སྤྱི་འཐུས་ཡོད་པ་དང་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐད་བསྐོས་བསྐོ་བཞག་གནང་ཡོད་པའི་སྐབས་ལ་མང་བའི་སྐབས་ལ་17་བྱས། ཉུང་བའི་སྐབས་ལ་12་བྱས། འདུག་བྱས་ནས་ཡོང་བསྡད་པ་རེད། ད་སྐབས་11་གི་སྤྱི་འཐུས་ལ་སྤྱི་འཐུས་46་ཆགས་པ་རེད། ཤོག་རེ་རེ་ནས་10། འཐུས་རྒྱུན་བདུན་ནས་གཉིས་གཉིས། དེ་ནས་ཡོ་རོབ་ནས་གཉིས་དང་ཨ་མི་རི་ཀ་ནས་གཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཐད་བསྐོས་གསུམ་འདུག་བྱས་རྗེས། སྤྱི་འཐུས་46་འདུག་བྱས་ད་འགྱུར་བ་ཏོག་ཙམ་ཕྱིན་པ་རེད། བཅའ་ཁྲིམས་ཐད་བསྐོས་བྱས་ད་ང་ཚོ་དེ་བཙན་བྱོལ་གནས་བབ་དང་མཐུན་པའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་ལ་ཡང་ད་གང་ལྟར། ཁྲིམས་ལུགས་དབང་འཛིན་རེད། ཁྲིམས་བཟོ་ལྷན་ཚོགས་རེད། འཛིན་སྐྱོང་བཀའ་ཤག་དང་ས་གནས་ཀྱི་སྒྲིག་འཛུགས་ག་རེ་ག་རེ་དགོས་ཀྱི་ཡོད་པའི་ཆ་ཚང་གཅིག་འདིའི་སྒྲོམ་གཞི་ནང་ལོགས་ལ་གསལ་པོ་ཞིག་བཟོས་གནང་ནས་གཏན་ལ་ཕབ། འདིའི་སྒྲོམ་གཞི་འདིའི་འོག་ནས་ཨ་ནི་ཁྲིམས་ཞིབ་ཁང་ཟེར་ཏེ་ང་ཚོ་ད་ལྟ་ཡོད་པའི་ཁྲིམས་ཞིབ་ཁང་དེ་ཕྱི་ལོ་96་97་ད་འདི་སྔོན་ནས་སྐུ་ངོ་བློ་བཟང་གྲགས་པའི་སྐབས་ནས་བྱས་ནས་ཁྲིམས་ཀྱི་ཟིན་བྲིས་དུ་བཟོས་འགོ་ཚུགས་པ་རེད། ད་ཡིན་ནའི་ཁྲིམས་གཏན་འབེབས་བྱས་ཏེ་99་ལོ་ལ་ཡང་དེ་བཞིན་ཁྲིམས་ཞིབ་ཁང་གིས་དངོས་སུ་མ། སྐུ་མདུན་གྱི་དགོངས་པ་ནང་བཞིན་བྱས་ནས་ད་ལྟ་སྐུ་ངོ་ཁོ་ཚོར་བཀའ་མོལ་ཞུ་བའི་སྐབས་དེ་ད་སྐུ་ངོ་ད་གཤེགས་པ་རེད། ད་ལོ་གདུང་མཆོད་ཚར་སོང་འདུག་བྱས་ནས་རེད། ཞུ་བའི་སྐབས་དེ་གསུང་གི་འདུག་ཁོ་ཚོ་དང་པོ་དྲན་པ་དང་པོ་འདུག་ད་བཙན་བྱོལ་ནང་ལོགས་ལ་ཁྲིམས་ཞིབ་ཁང་ཟེར་ཞིག་ད་ཚུགས་ཐུབ་པ་ཨ་ཡོད་ན་ད་དེ་རེ་བ་འདྲ་ཞིག་ཡོད་ན་མེད་ན་བསམ་བྱས་པའི་ཐེ་ཚོམ་ཞེ་པོ་ཅིག་ནང་ལོགས་ཐང་བསྡད་པའི་སྐབས་ལ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་དང་གནད་འགག་དང་དེ་ཚོ་བཀའ་གནང་ཡོང་དུས་ཨ་ནི་ཁོ་ཚོས་འབད་བརྩོན་བྱས་བྱས་ད་ད་ལྟ་ང་ཚོ་རྒྱ་གར་ནང་ལོགས་ལ་ཡང་ཁྲིམས་ཞིབ་ཁང་ཞེས་འདུ་བྱེད་བཙུགས་ཡིན་རྒྱུ་འདུམ་འགྲིག་གི་ལས་ཀ་ཟེར་བ་ཞིག་རེད། རྒྱ་གར་གྱི་ཁྲིམས་འཁྱེར་དགོས་ཀྱི་ཡོད་པའི་སོང་ཙང་ང་ཚོས་ནག་ཉེས་རིགས་དང་དེ་ཚོ་དྲན་པ་དེ་ལྟ་ཆོག་གི་ཡོད་མ་རེད། ཡིན་ནའི་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འཛིན་སྐྱོང་དང་མང་ཚོགས་དང་འབྲེལ་བ་ཡོད་པའི་གནས་ཚུལ་ཚོ་ཐག་གཅོད་ཆོག་གི་ཡོད་རེད། འོ་དེ་འདྲ་བྱས་ནས་ནི་99་ད་2001་ནས་བྱས་ནས་ནི་ཡང་བསྐྱར་བཀའ་གནང་བྱས། དེ་དུས་ང་ཚོ་སྤྱི་འཐུས་སླེབས་ཚར་བ་ད་ང་99་སླེབས་པ་རེད་བ། ཨ་ནི་སྐབས་དང་པོ་འདི་གི་མཇུག་དེ་ལ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་ཞིག་ཕེབས་བྱས། ད་མི་མང་གི་འགོ་ཁྲིད་འདི་གས་དེ་མི་མང་གི་འགོ་ཁྲིད་དེ་ད་བཀའ་ཤག་དེ་དུས་བཀའ་བློན་ཁྲི་པ་ཞིག་གནང་གི་ཡོད་རེད། བཀའ་བློན་ཁྲི་པ་དེ་ཨ་ནི་གདམ་ཕྱོགས་དེ་བསྐོ་དེ་འགྱུར་བ་ཞིག་བཏང་ན་ཞེས་མར་བཀའ་ཕེབས། བཀའ་ཕེབས་ནས་ང་ཚོ་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་མང་པོ་ཅིག་བྱས། ཨ་ནི་དེ་ནས་མར་འགྱུར་བ་ཞིག་བཏང་བ་རེད། བཅའ་ཁྲིམས་བསྐྱར་བཅོས་བྱས་པ་རེད། བཅའ་ཁྲིམས་བསྐྱར་བཅོས་བྱས་ནས་ཕོ་བྲང་ལ་ཡར་ཕུལ་བའི་སྐབས་དེ། ཨ་ནི་སྐུ་མདུན་གྱིས་ཡང་བསྐྱར་མར་བཀའ་ཕེབས་བྱས། ད་ང་མི་ཚེ་གང་ཚང་བསྡད་ཀྱི་མ་རེད་ད་ཟེར། ང་ཉི་མ་གཅིག་ཤི་འགྲོ་གི་རེད་ཟེར། དེ་ཡིན་དུས་ཙམ་པ་ད་ལྟ་ནས་གྲ་སྒྲིག་བྱེད་གལ་ཆེན་པོ་རེད་ཞེས་གསུངས་ནས། ཨ་ནི་མི་མང་གི་ད་དེ་དུས་བཀའ་བློན་ཁྲི་པ་ཟེར་དེ་དེའི་གོ་གནས་དེ་མི་མང་གི་ཐད་ཀར་འོས་འདེམས་བྱས་བྱས་ན་ག་འདྲ་འདུག་ཟེར་ནས་བཀའ་གནང་ནས། ཡང་ང་ཚོ་ཡང་བསྐྱར་གྲོས་ཚོགས་ནང་མར་འཛོམས་བྱས་འདི་བསྐྱར་བཅོས་བྱས་ནས་ད་ད་ལྟ་ང་ཚོ་ཅིག་བཀའ་བློན་ཁྲི་པ་རེད། ད་དེ་ནས་མར་རིམ་པས་ད་སྲིད་སྐྱོང་གི་མིང་འདི་2012་13་ཅིག་བསྒྱུར་བ་བཏང་བ་རེད། འོ་འདུག་བྱས་ནས་ཁ་ནས་2001་ནས་བྱས་ནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ང་ཕྱེད་བགྲེས་ཡོལ་ཡིན་ད་ཟེར་ནས་བཀའ་ཤག་གི་འཛིན་སྐྱོང་གི་ལས་ཀ་ཚོ་མང་ཆེ་ཅིག་བྱས་དང་། ད་རྒྱ་ནག་མཉམ་དུ་འབྲེལ་བ་བྱས་ནས་གཙོ་བོ་རྒྱལ་བ་རིན་པོ་ཆེས་མཛད་འགན་བཞེས་གནང་གི་ཡོད་རེད། དེ་མ་གཏོགས་ཅིག་གིས་ཨ་ནི་ཕྱེད་བགྲེས་ཡོལ་ཡིན་ད་ཟེར་ནས་བཀའ་གནང་ནས། ཨ་ནི་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་ལོ་10་རིང་ལ་མཛད་འགན་བཞེས། དེ་ནས་2011་སྐབས་དེ་དུས་ད་ང་ཚོགས་གཙོ་རེད། དེ་ཡིན་དུས་དེའི་སྐབས་དེ་ད་2009་10་ནས་ཕྱིན་ནས་རྒྱལ་བ་རིན་པོ་ཆེ་གྲ་སྒྲིག་གནང་གི་འདུག་བ། སྔས་མ་ཡིན་ན་ཕྱི་རྒྱལ་དུ་བ་ཆིབས་བསྒྱུར་གནང་དུས་ཙམ་པ་བཀའ་བློན་ཁྲི་པ་དེ་འདྲའི་ཐེངས་གཅིག་གཉིས་ཕེབས་མྱོང་ཡོད་ན་མ་གཏོགས་ཅིག་གིས་གྲོས་ཚོགས་ཚོགས་གཙོ་ཚོ་སྐུ་མདུན་ལྷན་བཅར་ཞུ་ཡས་ཀྱི་ལུགས་སྲོལ་དེ་ཡོད་མ་རེད། ཡིན་ནའི་2010་ལོ་དེ་རྒྱལ་བ་རིན་པོ་ཆེ་ཡོ་རོབ་ཆིབས་བསྒྱུར་གནང་བའི་སྐབས་དང་ཨ་མི་རི་ཀ་ཆིབས་བསྒྱུར་གནང་བའི་སྐབས་དེ་སློབ་དཔོན་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་ཆ་ནས་ལྷན་བཅར་ཞུ་དགོས་ཡ་དང་། ང་ཚོགས་གཙོ་ཡིན་པའི་ཆ་ནས་བཀའ་འབྲེལ་གྱི་བཅར་དགོས་ཡ་དེ་འདྲས་འདུག་ཕྱིན་གནང་བ་རེད། དེ་དུས་ད་ད་ལྟ་རྒྱལ་སྤྱིའི་ལོ་ རྒྱ་ཕྱི་བལྟས་ལོག་ནས་བསམ་བློ་བཏང་ཡོང་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གྲ་སྒྲིག་གནང་གི་འདུག་བ། ཨ་ནི་མི་གཞན་པ་གི་ངོས་ལེན་མ་ཡོང་སྔོན་ལ་སོ་སོའི་སྤྱི་ཚོགས་ནང་ལོགས་ལ་ཡང་མི་མང་གི་འོས་འདེམས་བྱེད་ཐུབ་པ་དེ་ངོས་ལེན་ཡོང་ཡ་ལ་འབད་བརྩོན་གནང་གི་ཡོད་པ་དེ་ད་ང་ཚོ་གསལ་པོ་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་མར་གསུམ་བཅུ་དུས་དྲན་གྱི་གསུང་བཤད་ནང་ལ་བཀའ་ཕེབས་འདུག་བྱས་ནས། ཨ་ནི་ད་ང་ཚོ་གྲོས་ཚོགས་ནང་ལ་འགྱུར་བ་བཏང་བྱས། ད་བཀའ་བློན་ཁྲི་པ་དེ་མི་མང་གི་ཐད་ཀར་འོས་འདེམས་བྱེད་ཡ་ཙམ་དུ་མ་ཡིན་པའི་གི་ཨ་ནི་ཆབ་སྲིད་དང་འཛིན་སྐྱོང་གི་འགན་ཡོངས་རྫོགས་འཁྱེར་དགོས་ཡ་དེ་ད་གནས་སྟངས་འདུག་བྱས་ནས་འགྱུར་བ་ཕྱིན། ད་ངའི་སྔོན་ལ་ཨ་ནི་བློ་བཟང་སེང་གེ་ལགས་ད་ལོ་10་ཐོག་མར་འགོ་བཙུགས་དུས་བཀའ་བློན་ཁྲི་པ་རེད། དེ་ནས་ལོ་གཅིག་གཉིས་ནང་ང་ཚོ་སྲིད་སྐྱོང་བྱས་ནས་ཐ་སྙད་དེ་འགྱུར་བ་བཏང་བྱས། ད་ད་ལྟ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་པ་དེ་གའི་ཚང་མ་ལོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་འདུག་ཨ། དེ་ཡིན་དུས་ད་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གིས་ལོ་65་ལྷག་ཅིག་སྐུ་ལས་བསྐྱོན་བཞག་ནས་ཡར་ཙོག་ཙོག་བཟོས་བཞག་པ་དེ་ད་ང་ཚོས་དེ་ཡར་རྒྱས་བཏང་མ་ཐུབ་པ་ཡིན་ནའི་དེ་མུ་མཐུད་ནས་གནས་ཐུབ་ཡས་ཅིག་ང་ཚོ་འབད་བརྩོན་བྱ་དགོས་པ་དང་། ད་དེ་ཚོ་ལ་བར་ཆད་འདྲ་པོ་ཞིག་འཕྲད་ཡོང་གི་འདུག་བ། དེ་ཡིན་དུས་འདི་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། བོད་མིའི་སྒྲིག་འཛུགས་འདི་གནས་མ་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་བོད་མིའི་སྤྱི་ཚོགས་ཀྱི་འཐོར་འགྲོ་གི་རེད། དེ་ནི་སོ་སོ་རང་མགོ་གང་ཐོན་བཟོ་འདྲ་ཅིག་མ་གཏོགས་ཅིག་གི་སྤྱི་ལ་ལྟ་མཁན་གྱི་སྒྲིག་འཛུགས་ཅིག་ཡོང་གི་མ་རེད། ཨ་ནི་ང་ཚོ་འཐབ་རྩོད་ཀྱི་གནས་སྟངས་དེ་ཡང་ག་ལེ་ག་ལེ་ཡལ་འགྲོ་གི་རེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་འདི་རྒྱལ་བ་རིན་པོ་ཆེ་གིས་སྔོན་མ་ནས་དགོངས་པ་བཞེས་ནས་རེད་བ། 1960་ནས་ཕྱིན་ནས་ཕུགས་རྒྱང་རིང་པོ་གཞན་པ་སྐབས་དེ་དུས་ཙམ་པ་ང་ཚོ་མགྱོགས་པོ་ཞེ་པོ་ཅིག་བོད་ཕར་ལོག་གི་རེད་བསམ་རེད་མ་གཏོགས་ཅིག་གིས་བཙན་བྱོལ་ནང་ལོགས་ལ་ཡུན་རིང་པོ་འདི་ག་ཅིག་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་པོ་ཅིག་ང་ཚོ་སུ་གཅིག་དྲན་ཡོད་མ་རེད་པ། དཔེར་ན་ངའི་པཱ་ལགས་ཚོ་རུ་བྱས་ནས་80་གྱ་གྲངས་དེ་བར་ལ་ང་ཚོ་ཅིག་ཤིང་སྡོང་བཏབ་དགོས་ཀྱི་འདུག་ཟེར་དུས་ཙམ་པར་ད་ག་རེ་བྱེད་དགོས་རེད། ཨ་ནི་ལོ་ཁ་ཤས་འགོར་གྱི་རེད། ཨ་ནི་དེ་གཞུག་བར་ང་ཚོ་བོད་ལ་ཕར་ལོག་དགོས་རེད་བ་ཟེར་ནས་དེ་འདྲས་གསུང་གི་རེད། དེ་འདྲས་ཡིན་དུས་རེ་བ་འདྲ་བོ་དེ་དཔེར་ན་རྒྱལ་བ་སྐུ་ཕྲེང་13་པའི་སྐབས་ལ་ཡིན་ནའི་རྒྱལ་བ་སྐུ་ཕྲེང་13་པ་1910་ལ་ཡང་རྒྱ་གར་ལ་བཙན་བྱོལ་ཕེབས་དགོས་བྱུང་ཡོད་རེད། ལོ་གཉིས་རྒྱ་གར་ལ་བཞུགས་དགོས་བྱུང་བ་རེད། ལོ་གཉིས་རྗེས་ལ་ཡང་ཨ་ནི་རྒྱ་ནག་ཁོ་རང་ཚོའི་འཐོར་འགྲོ་དུས་ཨ་ནི། བོད་ནས་རྒྱ་མི་ཚང་མ་མར་ཕུད་བྱས། ཕུད་ཡ་ཚོས་ང་ཚོ་ཕར་ཁམས་དང་ཨ་མདོ་ངོས་ནས་ཕར་བཏང་ཡོད་མ་རེད། རྒྱ་གར་ནས་བརྒྱུད་ནས་བཏང་བ་རེད། རྒྱ་གར་བརྒྱུད་ནས་བཏང་ད་དེང་སང་ཀ་ལིམ་དེ་བ། ཀ་ལི་ཀ་ཏ་དེ་བ་ལ་ཡ་ཨ་མདོ་དེ་རྒྱ་མི་ཏོག་ཙམ་འདུག་བ། དེ་ཚོ་ཆ་ག་དེ་ཁག་ཅིག་ཚང་མ་ད་མ་རེད། ཁག་ཅིག་སྔོན་མ་བོད་ལ་2012་ལ་མར་ཕུད་བྱས་ཡོད་དེ་ག་དེ་རེད། ཁོང་ཚོ་དེ་ག་དེ་ཕར་རྒྱ་ནག་ལ་མར་ལོག་བྱས། ཨ་ནི་ཀ་ལིམ་པོང་དང་རྡོ་རྗེ་གླིང་དེ་བ་དེ་62་དམག་རྒྱབ་པའི་སྐབས་ལ་ཁོང་ཚོ་མང་ཆེ་ཞིག་མར་བཏང་བྱས། ད་དེང་སང་ཀ་ལི་ཀ་ཏ་ལ་མ་གཏོགས་ཅིག་གི་ཀ་ལིམ་པོང་རྡོ་རྗེ་གླིང་གཡས་གཡོན་ལ་ཡ་རྒྱ་མི་ཞེ་དྲག་ཡོད་མ་རེད། ད་གང་ལྟར་འདུག་བྱས་ནས་གང་ལྟར་ང་ཚོའི་དམངས་གཙོའི་གི་ལམ་ལུགས་དེ་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་ནས་མར་མཇུག་ལ་མར་སྐུལ་འདེད་གནང་ནས། ར་འཛམ་བུ་གླིང་གཞན་པ་དང་མ་འདྲ་བ། ད་དེ་ཚོའི་གི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་འབྲུག་རྒྱལ་པོ་ཡིན་ནའི་ང་ཚོའི་བོད་པ་དེ་ཚོ་དཔེ་ལྟ་ཡ་འདུག་ག་འབྲུག་རང་བཙན་ཡོད་མཁན་ལུང་པ་རེད། དེ་ཚོ་དེ་སྔ་ཡིན་ནའི་ང་ཚོའི་འགྲོ་སྟངས་ལ་ཡ་དཔེ་བལྟས་བྱས། ཨ་ནི་ད་ལྟ་དམངས་གཙོའི་ལམ་སྲོལ་ནང་ལ་ཡ་ད་འདུག་ཕྱིན་ནས་འགྲོ་བསྡད་ཀྱི་ཡོད་རེད། ང་ཚོའི་གི་གནས་ཚུལ་དེ་འདྲའི་དབང་གིས་རྒྱལ་བ་རིན་པོ་ཆེ་ཐུགས་སུན་པོ་མང་པོ་བཟོས་ཡོད་རེད། རེད་བ། ཡིན་ནའི་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་དགུང་ལོ་མཐོ་པོ་མ་རེད། དེ་དུས་ག་རེ་ཡིན་པ་ཡིན་ནའི་གནང་ཐུབ་པའི་ཅིག་གནས་སྟངས་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་བསྡད་ཡོད་རེད། 90་ཕེབས་བསྡད་ཡོད་དུས་ཙམ་པ་ཨ་ནི་ད་ང་འདྲ་བོ་ཅིག་མི་མང་དཀྱུས་མ་ཅིག་གིས་སྲིད་སྐྱོང་འགན་འཁྱེར་ནས་ང་ཚོ་ཕར་ཚུར་ད་འཛིན་སྐྱོང་དང་ཆབ་སྲིད་ཀྱི་ལས་ཀ་དེ་ཚོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་སྐབས་དང་དུས་སོ་སོར་རྒྱལ་བ་རིན་པོ་ཆེ་སྙན་སེང་ཞུ་དགོས་དེ་ག་དེ་ཡར་སྙན་སེང་ཞུས་བྱས། ཨ་ནི་ལས་ཀ་ག་རེ་བྱས་པ་ཡིན་ནའི་རྒྱལ་བ་རིན་པོ་ཆེའི་བཀའ་སློབ་དེ་ཚོ་ཡང་སེ་ཡང་སེ་ཉན་བྱས། ཨ་ནི་ཆབ་སྲིད་སྒང་དགོངས་པ་དེ་འདྲ་རེད་ཤག་སྤྱི་ཚོགས་བདེ་དོན་སྒང་དགོངས་པ་དེ་འདྲ་རེད་ཤག་འཛིན་སྐྱོང་སྒང་དགོངས་པ་དེ་འདྲ་རེད་ཤག་བྱས་ནས་ཨ་ནི་གསལ་པོ་འདྲ་བོ་ཅིག་རྟོགས་ནས་ཨ་ནི་ང་ཚོ་མར་དགོངས་པ་རྒྱབ་སྟངས་འདྲ་བོ་དེ་འདུག་བྱས་ནས་ད་རྒྱབ་ནས་འགྲོ་གི་ཡོད་པའི་སྐད་ཆ་རེད། བྱས་ཙང་ད་བར་ལམ་ང་ཚོ་བར་ལམ་རེད། ད་ལོ་4་ཕྱིན་པ་རེད་པ། ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བཏང་བ་ནས་བྱས་རྗེས། ཨ་ནི་གནད་དོན་འདི་ལོ་4་ཅིག་ང་ཚོའི་ནང་ལ་ལྷག་པ་རེད། དངོས་གནས་བྱས་ན་འདི་ཚོ་དགོས་མེད་རེད། མཚམས་མཚམས་ང་ཚོ་བསམ་བློ་བཏང་ཡ་འདི་ཚོ་ཕུ་ཐོག་དྲགས་ནས་བསམ་བློ་ཆུང་དྲགས་ནས་ཨ་ནི་མིག་རྒྱང་རིང་པོ་མེད་པ་བྱས། ཨ་ནི་མདུན་ལ་མཐོང་བ་དག་ལ་ན་ཚ་བཟོ་འདྲ་ཅིག་ཟིན་བྱས་དཀའ་ངལ་འདྲ་པོ་འཕྲད་བསྡད་དེ་འདུག་བྱས་འཕྲད་པ་རེད། ད་ཡིན་ནའི་ད་ལོ་ཕྱི་ཟླ་དགུ་པའི་གི་གྲོས་ཚོགས་དེ་ནང་ལ་ཨ་ནི། ད་རྒྱུ་དང་རྐྱེན་མང་པོ་ཅིག་འཛོམས་ནས་འདི་གཅིག་གིས་བྱས་རེད་ཟེར་བ་ཡོད་མ་རེད། བཀའ་ཤག་གཅིག་པོ་བྱས་བཞག་པ་གང་ཡང་མ་རེད། མི་མང་ལས་འགུལ་གཅིག་པོ་བྱས་བཞག་པ་མ་རེད། གནད་དོན་མང་པོ་ཅིག་རྒྱུ་དང་རྐྱེན་འཛོམས་ཡོང་དུས་ཙམ་པ་ལ་ཁོ་འགྲོ་གི་འདུག་པ། དང་པོ་འདུག་པ་འགྲོ་གི་མ་རེད་བསམ་པ་རེད་དེ། ཡིན་ནའི་ཕྱིན་པ་རེད། ད་འདི་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡང་ད་ལོ་4འི་དཀའ་ངལ་འཕྲད་བསྡད་པ་འདི་ད་ང་ཚོ་རྒྱབ་ལ་བསྐྱུར་བའི་བཟོ་ཞིག་ད་ང་ཚོ་རྒྱབ་ལོགས་ལ་ཕར་བཞག་པ་རེད། དེ་བཞག་ཡོང་དུས་ད་མ་འོངས་པ་ང་ཚོ་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ནའི་ བོད་སྤྱི་པའི་རྩ་དོན་ལ་ཡང་ཕན་པ་ཅིག་ག་རེ་བྱས་འདུག་རེད་བ། དེ་ཚོ་དགོངས་པ་གཙོ་བོ་བཞེས་ནས་འདི་བྱེད་དགོས་མ་གཏོགས་ཅིག་གིས་གཞན་པ་ང་རང་ཚོའི་ལས་ཀ་བྱེད་སྟངས་དེ་སོ་སོ་ལ་མ་ཕན་པ་བྱས། ཨ་ནི་རྒྱ་ནག་ལ་ཡང་ཕན་ཐོགས་ཡག་གི་གནས་སྟངས་ཆགས་མ་སྲིད་པ་མ་རེད་བ། དེ་ཡིན་དུས་དེ་ཚོ་ཚང་མ་དེ་ལྟར་སྤྱི་འཐུས་རྣམ་པ་ཚོ་ཏན་ཏན་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་དེ་མི་སྒེར་གྱི་འཁོན་འཛིན་དེ་འདྲ་གང་ཡང་མ་རེད། ང་ཚོ་དེ་ལས་ཀྱི་སྣེ་མོ་ལ་གནས་ཏེ་མང་གཙོའི་ལམ་སྲོལ་གྱི་མང་གཙོ་ཟེར་གྱི་ལྟ་གྲུབ་དེ་ཡང་དག་པ་ཅིག་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གིས་མ་ཤེས་པ་ཡིན་ན་ཨ་ནི་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཨ་ནི་འདོད་པ་གང་མ་གང་དང་འདྲ་མི་འདྲ་མང་པོ་ཞིག་ཡོང་གི་འདུག་ཨ། བྱས་ཙང་དམངས་གཙོའི་སྒྲོམ་གཞིའི་ནང་ལོགས་ལ་དམངས་གཙོའི་ཀ་བ་གསུམ་ཟེར་ཏེ་ཁ་སང་སྔོན་མ་ང་དེ་ཡོང་དུས་ངས་འགྲེལ་བཤད་ཞིག་བརྒྱབ་པ་ཡིན། སྤྱི་འཐུས་རྣམ་པ་ཚོས་སོ་སོ་ལ་བཅའ་ཁྲིམས་ནང་ལོགས་ལ་བསྐུར་བཞག་པའི་ལས་འགན་དེ་གའི་དེ་ཧྲ་ཏག་ཏག་ཅིག་བསྒྲུབས་པ་ཡིན་ན། ཁྲིམས་བཟོ་དགོས་ཡ་དེ་གའི་དེ་ཧྲ་ཏག་ཏག་ཅིག་བཟོ་བ་ཡིན་ན་དེ་ག་རང་གི་འཐུས་དེ་ག་དེ་ག་རང་གི་འགྲིག་དེ་ག་དེའི་སྒང་ལ་ཡང་ད་ང་ཚོ་བཙན་བྱོལ་བ་ཡིན་པའི་ཆ་ནས་སྤྱི་འཐུས་རྣམ་པ་ཚོས་ཆབ་སྲིད་འགན་བཞེས་ནས་ད་རྒྱ་གར་གྲོས་ཚོགས་འཐུས་མི་ཚོར་འབྲེལ་བ་བྱས་རེད། རྒྱལ་སྤྱིའི་ནང་ལོགས་ནས་འདུག་སེ་ཕར་ཚུར་ཕེབས་ཀྱི་ཡོད་རེད། འདི་ཕེབས་ཡ་དེ་གི་ཕན་ཐོགས་ག་ཚོད་ཡོད་མེད་དང་དེ་ཚོ་གི་སྤྱི་ཚོགས་ནང་བསམ་ཚུལ་ཡོད་རེད། ཡོད་རེད་དེ་ཡིན་ནའི་ཕེབས་པ་ཙམ་གཅིག་གིས་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཚོ་ནང་ལོགས་ལ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཞིག་འདུག་བ་ཟེར་ཆོག་སྤྱི་འཐུས་ལྷན་ཚོགས་ཟེར་ཞིག་འདུག་པར་ལི་མེན་ཟེར་ཞིག་འདུག་ཟེར་དེ་མཁྱེན་རྟོགས་ཡོང་བ་ལ་ཕན་གྱི་ཡོད། ད་གནད་དོན་ཚང་མ་ལོག་ང་ཚོ་100%་ཨ་ནི་ལེགས་པའི་ཆ་དང་100%་ཞན་པའི་ཆ་རེད་ཟེར་ང་ཚོ་ཞུ་ཐུབ་མ་རེད་པ། ཡིན་ནའི་ང་རང་ཚོ་གི་ལྷག་བསམ་རྣམ་དག་ཐོག་ནས་ལས་ཀ་བྱས་པ་ཡིན་ན་ནུས་པ་ཐོན་ཡོད་ཐག་ཆོད་རེད། འདུག་ཟེར། བྱས་ཙང་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ད་ད་ལྟ་སྐབས་འདི་ན་སྤྱི་འཐུས་སྐབས་17པ་འདི་ལ་གྲོས་ཚོགས་ཚོགས་དུས་གསུམ་ལྷག་བསྡད་ཡོད་རེད། 2025གི་ཕྱི་ཟླ་3པ། ཕྱི་ཟླ་9པ། 2026གི་ཕྱི་ཟླ་3པ། འོ་འདུག་བྱས་ནས་ཡོད་དུས་ཙམ་པ་ད་ཚོགས་དུས་གསུམ་འདིའི་རིང་ག་ལ་ད་ཁྲིམས་དང་སྒྲིག་གཞི་འགྱུར་བ་གཏང་དགོས་ཡ་དེ་འདྲའི་ཁག་ཅིག་ཡོད་རེད། འདི་གས་འདི་སྤྱི་འཐུས་ཀྱིས་གནང་ཐུབ་པ་ཡིན་ན་ང་ཚོ་ལོ་གསུམ་དང་ཕྱེད་ཀ་རིང་ལ་གཅིག་བྱུང་སོང་བྱུང་མ་སོང་ཟེར་ཡ་སྐད་ཆ་ཚོའི་རང་བཞིན་གྱིས་ཡལ་འགྲོ་གི་རེད། ཨ་ནི་མི་མང་གི་ཡིད་ཆེས་ཅིག་རྙེད་ཡོང་གི་རེད། དེ་ཡིན་དུས་ཙམ་པ་ཁོ་སྤྱི་འཐུས་ལྷན་ཚོགས་ཡིན་ནའི་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཆ་ཤས་ཅིག་རེད་མ་གཏོགས་ཅིག་ཁོ་ཟུར་དུ་གས་མ་རེད་བ། དེ་ཡིན་དུས་སྤྱི་འཐུས་ལྷན་ཚོགས་ངོས་ནས་དེ་འདྲ་ཞིག་གནང་ཐུབ་པ་ཡིན་ན། ཨ་ནི་ང་ཚོ་འཛིན་སྐྱོང་ངོས་ནས་ད་ལྟ་ང་ཚོ་བསྡད་ཤུལ་རིང་ལ་ངས་ཁས་ལེན་ནས་ལབ་ཐུབ་ཀྱི་རེད། མ་འོངས་པ་ངའི་རྗེས་ལ་སུ་སླེབས་ཀྱི་ཡོད་མེད་དེ་ང་ཚོ་ཤེས་ཀྱི་མ་རེད་བ། དེ་སྐབས་དེ་དུས་ད་ཁྱེད་རང་ཚོའི་འགོ་ཁྲིད་སུ་རེ་ཞིག་བདམས་པ་ཡིན་ནའི་དེའི་འགན་འཁྱེར་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་བསྡད་ཤུལ་རིང་ལ་ཨ་ནི་མང་གཙོའི་འགྲོ་ལུགས་ཚད་ལྡན་པ་ཞིག་སྒང་འགྲོ་ཡག་གི། ཁ་ཅིག་དེ་བ་ཁྲིམས་ཞིབ་པ་རྣམ་པ་ཚོ་མེད་པའི་སྐབས་ལ་ཁ་ཤས་ཀྱིས་ད་ཅིག་སྲིད་སྐྱོང་དབང་ཆེན་པོ་མ་རེད་པས་མདོག་མདོག་ཅིག་འཛིན་སྐྱོང་ཅིག་བྱས་ཡོད་མ་རེད་པས་མདོག་མདོག་འགྲོ་གསུང་མཁན་མང་པོ་འདུག་ཡིན་ནའི་ཡ་བྱས་མེད། དེ་ཡ་བྱེད་དགོས་དོན་མི་འདུག་ག་ཟེར་ན་ད་ལྟ་སྐབས་ཐོག་ལ་ཡ་ཅིག་བཀའ་ཤག་གི་ཇུས་གཏོགས་འདྲ་བོ་བྱས་བྱས་ཅིག་དཀའ་ངལ་སེལ་ཐུབ་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ནའི་འདི་མ་འོངས་པ་ཏག་ཏག་བསྡད་ཀྱི་མ་རེད། བྱས་ཙང་ང་ཚོ་དཀའ་ངལ་ག་འདྲ་ཅིག་ལ་གདོང་ལེན་ག་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ད་ལྟའི་དཀའ་ངལ་དེ་སེལ་ཡ་ཙམ་དུ་མ་ཡིན་པའི་གི་འདི་སེལ་བའི་སྐབས་ལ་མ་འོངས་པ་དཀའ་ངལ་གསར་པ་མ་འཕྲད་ཡ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་གི་ད་ལྟ་དཀའ་ངལ་སེལ་ཡ་གི་ཐབས་ཤེས་ཅིག་བཏོན། འདིའི་ཐབས་ཤེས་འདི་མ་འོངས་པ་དཀའ་ངལ་གསར་པ་ཆགས་ཡ་ལ་ཆགས་པ་ཡིན་ན་ད་ལྟ་བསྡད་ཀྱི་ཡོད་མ་རེད། རེད་བ། དེ་ཡིན་དུས་ཙམ་པ་འདུག་བྱས་ནས་བཀའ་ཤག་གི་ངོས་ནས་ད་ལྟ་བར་དུ། 2021གི་སྤྱི་ཟླ་5པའི་ཏ་རིག་27ནས་བྱས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་འཛིན་སྐྱོང་གི་ས་མཚམས་དེ་ཟིན་ནས་རེད་བ་ལས་ཀ་བྱས་པ་ཡིན། ཨ་ནི་ང་རང་མ་གིའི་སྤྱི་འཐུས་ནང་ལོ་20བསྡད་ཚར་རེད། དེའི་ནང་ནས་ལོ་བདུན་དང་ཕྱེད་ཀ་ཟིན་མཁན་ཚོགས་གཙོ་བྱས་པ་རེད། དེ་ཡིན་དུས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲོམ་གཞི་དང་དེ་ཚོ་ག་འདྲས་ཡིན་མིན་ཆ་ཚང་ཞིག་ངས་ཤེས་ཀྱི་ཡོད་རེད། མ་གི་ནང་བསྡད་ཚར་བ་རེད་བ། དེ་ཡིན་དུས་ང་ཚོའི་བཀའ་ཤག་ཐག་གཅོད་ཅིག་ག་རེ་བྱས་པ་རེད་ཟེར་ན། བཀའ་ཤག་གི་ལས་དོན་གང་བྱས་པ་ཡིན་ནའི། ཁ་ས། བཀའ་ཤག་གི་འཛིན་སྐྱོང་གི་ལས་དོན་འདི་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྒྲིག་གཞི་གཞིར་བཟུང་བྱས་ནས་འགྲོ་ཡ་མ་གཏོགས་ཅིག་གི་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཆབ་སྲིད་ལ་རྩ་བ་ཉིད་ནས་ཇུས་གཏོགས་བྱེད་ཀྱི་མེད་ད་དེ་གསལ་པོ་ཞེ་པོ་བཟོས་པ་ཡིན། ཐོག་མ་ཉིད་ནས། དེ་ལབ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཨ་ནི་བཀའ་ཤག་ཆབ་སྲིད་ནང་ལ་མང་པོ་ཞིག་འཛུལ་བསྡད་ན། ཨ་ནི་དེའི་རྙོག་དྲ་དེ་ནང་ལོགས་ལ་ཚུད་བྱས་ཨ་ནི་རྒྱུན་ལྡན་གྱི་ལས་ཀ་བྱེད་ཡ་དེ་ལས་ཀ་བྱེད་མ་ཐུབ་ཡ་གི་གནས་སྟངས་ཅིག་ཡོད་རེད། དེ་ཡིན་པས་སོང་ཙང་སྤྱི་འཐུས་ཀྱི་ཆབ་སྲིད་ཇུས་གཏོགས་རྩ་བ་ཉིད་ནས་མ་བྱས་པ་བྱས་རྗེས་གྲོས་ཚོགས་ལ་བཤད་ཡོད། མང་ཚོགས་ནང་ལོགས་ལ་ཞུས་པ་ཡིན། འདུག་བྱས་ནས་གལ་སྲིད་བཀའ་བློན་གཅིག་གིས་ཇུས་གཏོགས་བྱེད་ཀྱི་འདུག་ལབ་པ་ཡིན་ན་འདི་བཀའ་བློན་སྒེར་དེ་གིས་འགན་འཁྱེར་དགོས་ཀྱི་རེད་མ་གཏོགས་གཅིག་གིས་བཀའ་ཤག་འགན་འཁྱེར་ཐུབ་ཀྱི་མ་རེད་ད་ཟེར་ནས། འདི་གསལ་པོ་བཟོས་ནས་ད་ད་ལྟ་དུས་ཚོད་གང་ཡོད་པ་འདི་95%ང་ཚོ་ལས་ཀ་རང་སྒང་ལ་ཡང་བཏང་གི་ཡིན་བྱས་ནས། ད་ཁྱེད་རང་ཚོས་ང་ཚོའི་ཕར་ཚུར་རྒྱུགས་བསྡད་པ་དང་དེ་ཚོ་མཇལ་གྱི་ཡོད་རེད། གཟིགས་ཀྱི་ཡོད་རེད། རེད་བ། ལས་ཀ་ཁག་ཅིག་མཐོང་ཡ་ཡོད་མ་རེད། ལས་ཀ་ཁག་ཅིག་ལས་ཁུངས་ནང་བྱས་བསྡད་ཡོད་རེད། དེ་ཡིན་དུས་ད་ལྟའི་གནས་བབ་ལ་ད་ ད་ལོ་གཅིག་ནང་ལོགས་ནས་ཟླ་བ་དྲུག་ཅིག་སྐོར་སྐྱོད་འགྲོ་དགོས་ཡ་དང་ཟླ་བ་དྲུག་ཅིག་གྲོས་ཚོགས་གཉིས་གཙོས་པའི་གི་ད་སྔོན་རྩིས་བཟོ་ཡ་དང་འདུག་བྱས་ནས་རྡ་རམ་ས་ལ་ལ་ཡ་དུས་ཚོད་བཏང་དགོས་ཡ་གི་གནས་སྟངས་འདུག་ཅིག་འདུག་བྱས་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཨ་ནི་ཁྲིམས་ལུགས་དབང་འཛིན་ཡིན་པ་ཡིན་ནའི་ཁྲིམས་ཞིབ་པ་རྣམ་པ་ཚོ་ད་ཁྲིམས་ལུགས་དབང་འཛིན་ཟེར་ཡ་དེ་ཨ་ནི་ད་ལྟ་ང་ཚོའི་Supreme Justice Commission ཞུ་ཡ་དེ་རེད། དེ་ལས་དོན་བྱེད་ཡ་དེ་ཚོ་བཅའ་ཁྲིམས་ནང་ལ་བསྐུར་བའི་ལས་དོན་ཚོ་ཏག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 ་ཅིག་བསྒྲུབས་པ་ཡིན་ན་ང་ཚོ་ཚང་མ་ལོག་ཚགས་ཚུད་པོ་ཡག་པོ་ཡོང་གི་རེད། ཨ་ནི་འོས་བསྡུ་རྩིས་ཞིབ་ལས་བྱེད་འདེམས་བསྐོ་ལྷན་ཁང་དེ་ཚོ་ཚང་མ་ལོག་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་ག་རེ་ཟེར་དགོས་རེད། དགའ་ཉེ་དེ་ཚོ་ལ་ཡ་ཅིག་ཡག་ག་བྱེད་ཡ་དང་ཨ་ནི་ངོ་མ་ཤེས་མཁན་ཚོ་ལ་བདག་པོ་མ་རྒྱག་ཡ་བཟོ་འདྲ་དེ་འདྲ་བྱས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་པ། ལས་ཀ་ག་རེ་བྱས་པ་ཡིན་ནའི་དྲང་པོ་དྲང་བཞག་བྱ་དགོས་རེད་མ་གཏོགས་དྲང་པོ་དྲང་བཞག་མ་བྱས་པ་ཡིན་ན་ཨ་ནི་མིའི་ཡིད་ཆེས་རྙེད་ཀྱི་མ་རེད། ཨ་ནི་སོ་སོ་ཡིན་པ་ཡིན་ནའི་དྲང་པོ་མ་བྱས་ན་ཨ་ནི་སེམས་ནང་ལོགས་ལ་དཀའ་ངལ་ཅིག་ཡོད་རེད་པ། ངས་དྲང་པོ་བྱས་མེད། གཅིག་གིས་གཅིག་བྱས་སོང་གཉིས་གཉིས་གཅིག་བསམ་དེ་དཀའ་ངལ་དེ་ཡོད་དུས་ཨ་ནི་འབད་དགོས་ཡ་དང་སོ་སོ་ཡིན་ནའི་གདེང་སྤོབས་མ་སླེབས་ཡ་བློ་ཞུམ་དགོས་ཡ་གི་གནས་སྟངས་ནང་ཆགས་འགྲོ་གི་རེད། བྱས་ཙང་ད་ལྟའི་བཀའ་ཤག་དེ་གིས་ལས་ཀ་ག་རེ་བྱས་པ་ཡིན་ནའི་ཕྱི་གསལ་ནང་གསལ་ཐོག་ནས་བྱེད་ཀྱི་ཡིན་ཟེར་ནས་ཞུ་བསྡད་ཀྱི་ཡོད་ལ། ཨ་ནི་ཕྱི་གསལ་ནང་གསལ་ཞུ་བསྡད་ཀྱི་ཡོད། ད་སྐད་ཆ་གཅིག་གཉིས་ཅིག་ད་ལྟ་མེད་བཤད་པ་ཡིན་ན་ཡང་ཁོ་ཕན་ཐོགས་ཡ་ལས་གནོད་མང་སྐྱེལ་གྱི་ཡོད་པའི་སོང་ཙང་དེ་ཞུ་གི་ཡོད་མ་རེད་མ་གཏོགས་ཅིག་གིས་གཞན་པ་དེ་ཚོའི་སྒང་ལ་འགྲོ་བྱས་ད་ག་ད་ང་ཚོ་ད་ལྟའི་གི་དུས་ཚོད་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་འཛམ་བུ་གླིང་འདིའི་ནང་ལོགས་ལ་མེད་པའི་གི་ང་ཚོ་གཅིག་པུ་ཆགས་ཡོད་བོད་པ་དེ་ག་དེ་ར་མང་གཙོ་མང་གཙོའི་ཆ་ལག་ཡོངས་སུ་རྫོགས་པ་ཚང་བསྡད་མཁན་གྱི་བཙན་བྱོལ་གཞུང་འདི་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡོད་མ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་བརྟེན་ནས་བྱུང་བཞག་རེད། བྱས་ཙང་ངས་ནམ་རྒྱུན་ནས་ལབ་དུས་ང་ཚོ་ཡིན་ནའི་རྐུབ་བཀྱག་འདི་སྒང་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་བསྡད་ཡོད་རེད། བཀའ་ཤག་ཡིན་ནའི་རེད། འཛིན་སྐྱོང་ཡིན་ནའི་རེད། སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལོགས་ལ་སླེབས་ཡ་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་སླེབས་བསྡད་ཡོད་རེད་མ་གཏོགས་ཅིག་གིས་གཞན་པ་གང་ཡང་མ་རེད་བ། ད་ཡིན་ནའི་ཆབ་སྲིད་པ་ཡིན་ཞུ་དུས་ཙམ་པ་མཚམས་རེ་མཚམས་རེ་སོ་སོ་རྒྱལ་བ་རིན་པོ་ཆེ་ལས་མཁས་ཡ་ཡོད་མདོག་མདོག་བྱེད་མཁན་དེ་འདྲ་ཡོང་གི་འདུག་བ། དེ་ཚོ་དྲན་ག་དེ་སྙིང་རྗེ་ལབ་ཡ་རེད་མ་གཏོགས་གཞན་པ་བྱེད་མཁན་ཡོད་མ་རེད། ར་སོ་སོ་དངོས་གནས་ཡག་པོ་རྟོགས་ཀྱི་ཡོད་ན་ཨ་ནི་མི་གཞན་པ་ལ་ཕར་ཅིག་བཤད་ཀྱི་ཡིན་ཅིག་རེད། སོ་སོ་ཞེ་དྲག་མ་ཤེས་པ་བྱས་སོ་སོའི་ལས་འགན་ཁོ་ཡི་ཚད་འཛིན་ས་དེ་ཏག་ཏག་ཅིག་འཛིན་མ་ཐུབ། ཨ་ནི་གྲོས་ཚོགས་ནང་ལོགས་ལ་ཀ་མེ་ནི་རེད། ད་ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཟེར་མང་པོ་ཞིག་ཡོང་བསྡད་ཀྱི་འདུག་བ། དེ་ཚོ་དྲན་ག་དེ་ཚོགས་གཙོས་སྟངས་འཛིན་བྱས་པའི་སྐབས་ལ་ཡག་ཁ་ལན་སློག་དེ་བྱས་ན་ཡག་པོ་མ་རེད་པ། དེ་ཚོ་དྲན་ག་དེ་མི་གཞན་པ་ལ་དཔེ་སྟོན་དགོས་དང་པོ་སོ་སོའི་ཡོ་སྤྱོད་པ་ཡག་པོ་ཞིག་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་སྤྱི་འཐུས་རྣམ་པ་ཚོ་ཡིན་པ་ཡིན་ནའི་ད་འགན་འཁྱེར་ཡག་གི་ང་ནི་རེ་བ་ཞུ་བསྡད་ཀྱི་ཡོད། ངས་ག་དུས་ནས་བཟང་ཕྱོགས་ངོས་ལ་ལྟ་བསྡད་ཀྱི་ཡོད་མ་གཏོགས་ངན་ཕྱོགས་ལ་ལྟ་གི་མེད། ཨ་ནི་མ་འོངས་པ་བོད་མིའི་སྒྲིག་འཛུགས་ལ་ཡང་དཀའ་ངལ་མ་འཕྲད་ཡག་གི་ཆེད་དུ་ད་ང་ཚོ་སྒྲིག་འཛུགས་སྒོ་རྒྱག་རེད་ཟེར་ཡག་བཟོ་འདྲ་དང་དེ་འདྲའི་སྐད་ཆ་དེ་འདྲ་མ་ཡོང་ཡག་གི་ཆེད་དུ་ཨ་ནི་སྒྲིག་གཞིའི་ནང་ལོགས་ལ་གསལ་ཁ་གཏོད་དགོས་ཡག་ཁ་ཤས་ཤིག་འདུག་དེ་ད་རིང་ང་ཚོ་ཕྱི་ཟླ་3པ་ནང་ལ་ཡང་འཁྱེར་འགྲོ་བྱས་ཕལ་ཆེར་སྤྱི་འཐུས་རྣམ་པ་ཚོས་མོས་མཐུན་གནང་གི་རེད་བསམ་གྱི་འདུག་ག་རེ་ཟེར་ན། ང་ཚོ་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། འདི་གའི་ཚང་མ་ལོག་འོས་བསྡུ་བྱས་ནས་ཡར་སླེབས་ཀྱི་ཡོད་རེད། ང་ཚོ་ཡི་གེ་རྐུབ་བཀྱག་སྒང་ལ་སྐྱེལ་ཡས་དེ་བོད་གཞུང་གཏོར་ཡག་གི་ཆེད་དུ་ང་ཚོ་སྐྱེལ་མ་རེད་བ། ང་ཚོ་འདི་གའི་འདི་བོད་མིའི་སྒྲིག་འཛུགས་འདི་ཚོགས་གཙོ་ཡག་པོ་ཞིག་བཟོ་ཡ། རྒྱལ་བ་རིན་པོ་ཆེ་གི་དབུ་འོག་དཔུང་འདེགས་ཚད་དང་ལྡན་པ་ཅིག་ཡོང་ཡག་གི་ཆེད་དུ་བསྐོ་བཞག་བྱས་ཡོད་དུས་ཙམ་པ་ལ་ཨ་ནི་མ་འོངས་པ་དཀའ་ངལ་ཆེན་པོ་འདི་རེད། ད་ཁྲིམས་དང་སྒྲིག་གཞི་བཟོ་བའི་སྐབས་ལ་སྡུག་ས་ནས་ལྟ་ནས་བཟོ་དགོས་རེད་མ་གཏོགས་ཅིག་ཡག་ས་ནས་ལྟ་ནས་བཟོ་ཡ་གང་ཡང་ཡོད་མ་རེད། དཀའ་ངལ་འཕྲད་ཡོང་དུས་ཙམ་པ་ཨ་ནི་གདོང་ལེན་བྱེད་དགོས་ཡ་དེ་ཚོ་ཁྲིམས་སྒྲིག་གཞི་ལམ་ཁ་སྟོན་དགོས་པ་རེད། ཨ་ནི་སྤྱི་བཏང་གི་ཁྲིམས་སྒྲིག་གཞི་ཚོ་བཟོ་མཁན་ཚོ་ཡིན་པ་ཡིན་ནའི་བསམ་བློ་ཡག་པོ་ཞེ་པོ་ཅིག་དགོས་རེད་མ་གཏོགས་ཅིག་གིས་ཁྲིམས་སྒྲིག་གཞི་ཤེས་ལ་མ་ཤེས་ལ་གང་བྱུང་མང་བྱུང་གང་ཟག་ལ་བལྟས་ནས་བཟོ་བཞག་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་རེད། རེད་བ། དཔེར་ན་མི་གཉིས་རྩོད་པ་ཐུག་ནའི་རེད། འཁྲུག་པ་ཤོར་ནའི་རེད། ཁྲིམས་ཁང་ཕྱིན་པ་ཡིན་ན། ཁྲིམས་ཁང་ཕྱིན་སོང་ན་ཁྱོད་ནང་ཆོས་ཀྱི་ཨ་ནི་འགལ་དང་མི་འགལ་དེ་འདྲའི་འགལ་འདུག་ད་འདི་ལབ་མ་རེད་བ། ཁྲིམས་ཁང་ཕྱིན་སོང་ན་ཁྲིམས་འདི་དང་འགལ་འདུག་འགལ་མི་འདུག་སྐད་ཆ་བཤད་ཡོང་རེད་བ། བྱས་ཙང་ཁྲིམས་ཁོ་རང་གི་སྒྲོམ་གཞི་ཡག་པོ་མེད་ན་ཨ་ནི་ཐག་གཅོད་ཁོ་ཡི་དྲང་པོ་ཡོང་ཡ་ཡོད་མ་རེད། ཐག་གཅོད་དེ་ཁྲིམས་ལ་གཞི་བཞག་ནས་བཞག་དགོས་རེད་མ་གཏོགས་ཅིག་གིས་ཁྲིམས་ཕར་བཞག་བྱས་ཁྲིམས་དཔོན་ཚོ་ཐག་གཅོད་བྱེད་ཤེས་ཀྱི་མ་རེད་བ། བྱས་ཙང་ཁྲིམས་བཟོ་ཟེར་ཡ་དེ་ལས་འགན་དེ་དཔེ་མི་སྲིད་གལ་ཆེན་པོ་རེད། རེད་བ། འོ་འདུག་བྱས་ནས་ང་ཚོ་རྡ་རམ་ས་ལ་གི་འགྲོ་སྟངས་དེ་ཚོ་ཚད་ལ་ལྡན་པ་བྱས། ཁྱེད་རང་ཚོ་མང་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ཅིག་སྔས་མ་དང་འདྲ་གི་མི་འདུག་མི་མང་དེང་སང་དོ་སྣང་ཞེ་པོ་ཆེར་ཕྱིན་ཡོད་རེད། ཡིན་ནའི་སྤྱི་འཐུས་ཚོ་བདམས་ཡ་ཡིན་ནའི་རེད། སྲིད་སྐྱོང་བདམས་ཡ་ཡིན་ནའི་རེད། སྔོན་ཚུད་ནས་སོ་སོ་སོ་གི་བསམ་བློ་བཏང་། སྤྱི་ཚོགས་ལ་བལྟས། མི་སུ་སོ་སོའི་གི་རེ་བ་ཡོད་པ་ནང་བཞིན་བྱས་ནས་ལས་ཀ་བྱེད་ས་རེད་མ་རེད་ཟེར་འདི་སོ་སོ་སོའི་གི་ཐག་གཅོད་ཡ་རེད་མ་གཏོགས་ཚོགས་པ་དང་སྒྲིག་འཛུགས་ཚོ་གི་ཐག་གཅོད་ཡ་མ་རེད་ད། སུ་གཅིག་ལ་དབང་ཚད་ཡོད་མ་རེད། འོས་འཕེན་ཟེར་ཡ་འདི་མི་རེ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 ་གི་དབང་ཆ་རེད། རེད་བ། འདི་མ་གཏོགས་གཅིག་གིས་ཚོགས་པ་གཅིག་གིས་ང་ཚོ་ཚང་མ་ལོག་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་དང་གཉིས་ལ་རྒྱབ་སྐྱོར་བྱེད་དེ་ཆོག་གི་མ་རེད། དེ་མིའི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད། མང་གཙོའི་རང་དབང་ལ་དོ་ཕོག་བཏང་གི་ཡོད་རེད། བདམས་ཚར་བའི་རྗེས་ལ་མ་བདམས་སྔོན་ལ་སོ་སོ་སོའི་གི་རྒྱབ་སྐྱོར་བྱེད་ས་དེ་ལ་མི་ག་རེ་གསུངས་ནའི་འགྲིག་གི་རེད། རྒྱབ་སྐྱོར་བྱེད། གཞན་པ་སྡུག་ཅག་ཞེ་དྲག་ལབ་དགོས་ཡ་གང་ཡང་མི་འདུག་བ། ད་མི་འདི་དངོས་གནས་ཅིག་སྲིད་སྐྱོང་འོས་མི་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། དེ་གས་དེ་འོས་ཆོས་མ་ཚང་བ་དེ་འདྲ་ཡོད་པ་ཡིན་ན། ད་དེ་ཚོ་གྲངས་ཀ་དེ་མར་འབུར་ཐོན་བྱས་ནས་སྟོན་དགོས་རེད་མ་གཏོགས་ཅིག་གིས་འོས་ཆོས་མ་ཚང་ནས་ད་དུང་ཚང་ཡོད་མདོག་མདོག་བྱས་བྱས་སུ་གཅིག་ཤོག་ལ་མ་བྱས་བྱས་བསྡད་བསྡད་པ་ཡིན་ན། གྲོས་ཚོགས་དང་སྲིད་སྐྱོང་རྐུབ་བཀྱག་ལས་མི་ཁྱད་མཚར་བ་དེ་འདྲ་སླེབས་ཡག་གི་ཉེན་ཁ་ཡོད་རེད། དེ་ཚོ་ང་ཚོ་དོགས་ཟོན་བྱེད་དགོས་རེད། འོས་བསྡུའི་སྐབས་ལ་རྒྱུ་འགྲོ་སོང་བཏང་ཡ་དེ་ཚོ་མང་པོ་ཡོང་སྲིད་ཀྱི་རེད། རེད་བ། གཞུང་དབང་ཉེན་ཁ་ཆེ་ཤོས་དེ་རྒྱ་མིས་བརྒྱུད་ནས་ང་ཚོའི་འོས་བསྡུ་ནང་ལོགས་ལ་ཡང་ཐེ་ཇུས་བྱེད་ཡ་དེ་ཚོ་ཡོང་སྲིད་ཀྱི་རེད། དེ་ཚོ་ཡོང་སྲིད་ཀྱི་རེད། སྤྱི་ཚོགས་ནང་ལོགས་ལ་དཀྲོག་གཏམ་རྒྱག་ཡ་དེ་ཚོ་གས་མང་དུ་མང་དུ་འགྲོ་གི་རེད། རེད་བ། ད་དེ་ང་ཚོས་ད་ལྟ་ནས་ཤེས་པ་བྱེད་དགོས་རེད། སེམས་ནས་གྲ་སྒྲིག་དགོས་པ་རེད། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་དངོས་ཡོད་གནས་ཚུལ་ག་རེ་མེད། ཁྱེད་རང་ཚོ་ཡིན་པ་ཡིན་ནའི་ངས་ད་ས་གནས་གཞན་པ་ཚོ་ལ་ལབ་ཡིན། སྔས་མ་ང་བསྡད་ཡོང་དུས་ལབ་ཡིན་བསམ་བྱུང་། དེ་བྱེད་དུས་ཅིག་གནས་ཚུལ་འདྲ་བོ་ཅིག་ད་དེང་སང་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཞེ་པོ་ཅིག་བཏང་གི་འདུག་བ། བཤད་མཁན་མང་དུ་མང་དུ་འགྲོ་གི་འདུག་བ། ཚང་མ་ལོག་མཁས་པ་ཡིན་མདོག་མདོག་བྱེད་ཀྱི་འདུག་བ། དཔེ་ཐག་ཆོད་པོ་ཞེ་པོ་དེ་འདྲ་བཤད་ཡོང་གི་འདུག་བ་ཞིག་དེ་ཡིན་དུས་ཙམ་པ་ལ་ཡང་གནས་ཚུལ་གཅིག་ལག་པ་ལ་རག་ན། གནས་ཚུལ་དེ་བོད་སྤྱི་པ་ལ་ཕན་ཐོགས་ཅིག་རེད་འདུག་བློས་འགེལ་ཡ་ཅིག་རེད་འདུག་དེ་དང་པོ་བསམ་བློ་བཏང་། ཕན་ཐོགས་ཡ་ཅིག་ཡིན་པ་ཡིན་ན་ཨ་ནི་ཕར་དྲངས། རེད་བ། བློས་འགེལ་ཡ་ཅིག་ཡིན་པ་ཡིན་ན་དེ་སོ་སོ་སོ་ས་ཆ་ནས་བཞག་ན་འགྲིག་གི་འདུག་ཕར་ཡིན་གཅིག་མིན་གཅིག་ག་ཅིག་བཀྲམ་བསྡད་པ། གལ་སྲིད་དེ་དཀྲུག་ཤིང་རྒྱག་མཁན་དེ་རྒྱ་མིའི་གཞུང་ཡིན་པ་ཡིན་ན། ཨ་ནི་རྒྱ་མིའི་གཞུང་གི་ལག་ཆ་དེ་ང་ཚོ་ཆགས་འགྲོ་གི་རེད་བ། ང་ཚོ་བཀྲམ་གྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་སོ་སོ་སོ་རྒྱ་ནག་གཞུང་གི་ལག་ཆ་ལ་བེད་སྤྱོད་འགྲོ་གི་འདུག་མི་འདུག་སོ་སོ་བོད་མི་ཞིག་ཡིན་པའི་ཆ་ནས་འགན་ཅིག་འཁྱེར་ཐུབ་ཀྱི་འདུག་མི་འདུག་དེ་ཚོ་དང་པོ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གནས་ཚུལ་ཏོག་ཙམ་ཁྲ་ཁ་ཁྲ་ཁ་རེ་བྱུང་སོང་ན་ལམ་སང་བཏང་བཞག་གི་འདུག་བ། དེ་ནས་སོ་སོ་གྲོགས་པོ་50 100 200 300 བཏང་བཞག་དུས་གནས་ཚུལ་འདི་ད་ག་སེ་ཁྱབ་འགྲོ་གི་ཡོད་རེད། རྒྱ་ནག་གཞུང་ལ་དགོས་ཡ་དེ་རེད། ང་ཚོའི་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་ཡ་དང་མ་མཐུན་པ་བཟོ་ཡ་དང་། འོ་དེ་འདྲ་བྱས་ནས་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་ཡང་ཨ་ལས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་བྱས་ནས་ང་ཚོ་ཤེས་ཡོད་དུས་ཙམ་པ་མང་གཙོའི་ལམ་སྲོལ་ཁོ་རང་གཅིག་པུ་ལ་ཡང་བསམ་བློ་བཏང་བ་ཡིན་ན། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེས་ག་རེ་ག་རེ་ག་རེ་མཛད་པ་བསྐྱངས་ཡོད་རེད། ད་ངས་དེ་ཚོ་རོབ་རོབ་བསྡུས་འདྲ་བོ་ཞིག་རྣམ་པ་ཚོར་ཅིག་ཞུས་བྱས་དྲན་གསོའི་ཚུལ་དུ་ཞུས་ནས་གནད་འགག་འདྲ་བོ་དེ་ད་ལྟའི་དུས་ཚོད་འདི་ལ་ད་ལྟ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་འགྲོ་གི་ཡོད་རེད། རོ། སྔོན་མ་ནང་བཞིན་ཕར་ཚུར་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་ཚོ་དེ་བས་ཀྱང་འགན་ཤུགས་ཆེ་ཞིག་འཁྱེར་བྱས་ཨ་ནི་ཅིག་སྐུ་མདུན་གྱི་ད་དགོངས་པ་དང་མཐུན་པའི་གི་དབུ་དཔུང་འདེགས་ཞུ་ཐུབ་པ་ཡིན་ན་ད་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་གི་ད་ཅིག་ག་ཚོད་རེད། མཆོད་སྤྲིན་ཟེར་ནས་ད་ག་རང་རེད། དེ་ལས་ལྷག་ཞིག་ཡོད་མ་རེད། ཨ་ནི་ཁས་ལེན་མང་པོ་ཅིག་བྱེད། བརྟན་བཞུགས་མང་པོ་ཞེ་པོ་ཅིག་ཕུལ། ཨ་ནི་སྐུ་མདུན་གྱི་བཀའ་དེ་ཚོ་རྟོགས་ནས་མ་རྟོགས་མདོག་མདོག་བྱེད། སོ་སོ་འདོད་པ་ཡོད་པ་དེ་ཚོ་ཡིན་ན་སྐུ་མདུན་བཀའ་བྱེད། སོ་སོའི་འདོད་པ་མེད་ན་སྐུ་མདུན་བཀའ་མ་རེད་ད། ཨ་ནི་རྩ་བའི་བླ་མ་ཚོ་ལ་ད་ག་རང་རེད། སོ་སོའི་རྩ་བའི་བླ་མ་ཚོ་ཡིན་ནའི་མི་རྩ་བའི་བླ་མ་གི་གསུང་ཚོ་དངོས་གནས་བྱས་ན་མི་ལག་ལེན་བསྟར་དགོས་པ། དེ་ཡིན་དུས་ཙམ་པ་ལག་ལེན་ལ་མ་བསྟར་བ་བྱས། བླ་མའི་མདུན་ནས་ཅིག་ཞེ་པོ་ཅིག་གུས་ཞབས་ཡོད་མདོག་མདོག་འདྲ་བོ་བྱས་བྱས་ཅིག་ལྕེ་ལེ་བརྐྱངས། གཟན་བཟོ་ཡག་མ་བྱས་ཅེ་ཅེ་མ་བྱས། ང་ཚོ་སྐྱ་བོ་ཚོ་ཡིན་ནའི་ཅིག་ཞེ་པོ་བྱེད་ག་བྱས། བླ་མའི་རྒྱབ་ལ་ཡང་འདྲ་མི་འདྲ་དེ་འདྲ་བཤད་བྱས། དེ་ཕྱིན་ཆོས་ཅེས་ཡོད་མ་རེད་པ། ཡང་མིན་དད་པ་མེད་ན་དད་པ་མེད་པ་རང་བཞག་བཞག་ནས་རེད། འོ་འདུག་བྱས་ནས་ད་ག་འདྲ་འདི་གཅིག་གནད་འགག་གཅིག་རེད། དེ་ནས་ང་ཚོ་ལས་འགན་གཙོ་བོ་དེ་ནི་བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། བཅའ་ཁྲིམས་ནང་འགལ་ཟླ་སེལ་ཡ་བྱས། ད་འདིའི་སྒང་ལ་ཡིན་པ་ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ག་འདྲ་དགུང་ལོ་16་གི་ལོ་ནས་བྱས་ནས་ཨ་ནི་རྒྱལ་སྲིད་ཆོས་སྲིད་ཀྱི་མཛད་འགན་བཞེས་དགོས་བྱུང་བ་རེད། 1940་ཐམ་པའི་སྤྱི་ཟླ་11་གི་ཚེས་ཕལ་ཆེར་17་ཡིན་པ་ཡོད། དེ་འདྲ་ཅིག་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་རྒྱལ་སྲིད་ཆོས་སྲིད་མཛད་འགན་བཞེས་ནས་ད་ལོ་རྗེས་མ་ལོ་75་འཁོར་དགོས་ཡ་རེད། ལོ་རྗེས་མའི་ཕྱི་ཟླ་11་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་1950་ཐམ་པའི་ཕྱི་ཟླ་11་ཚེས་17་ལ་ཡ་མཛད་འགན་བཞེས་པའི་གི་ལོ་75་དེ་ད་ང་ཚོ་ཡིན་ན་གོལ་ཌེན་ཇུ་བི་ལི་ཟེར་ཆགས་འགྲོ། ལོ་རྗེས་མ་ང་ཚོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་སྲུང་བརྩི་ཞུ་ཡ་ཡིན་པའི་སོང་ཙང་དེའི་ལས་རིམ་འདི་ནང་ལོགས་ལ་ཚུད་འགྲོ་གི་རེད། ད་དཔེར་ན་ད་ལོ་ཟེར་བ་ད་ལོ་རྗེས་མའི་ཕྱི་ཟླ་2་པའི་ཚེས་22་ལ་1940་ཐམ་པའི་ལོ་ལ་ཡ་རྒྱལ་བ་རིན་པོ་ཆེ་གསེར་ཁྲི་མངའ་གསོལ་ཞུ་ཡ་དེ་གི་ལོ་85་འཁོར་དགོས། ད་འདི་ང་ཚོ་ད་ལོ་ལོ་རྗེས་མའི་གི་ལོ་འཁོར་ལ་སྲུང་བརྩི་ཞུ་མ་བ་བྱས། 2026་ཕྱི་ཟླ་2་པའི་ཚེས་22་དེ་ལ་གསེར་ཁྲི་མངའ་གསོལ་གྱི་ལོ་86་འཁོར་བའི་གི་ཨ་ནི་མཛད་སྒོ་ཅིག་གྱ་སྟོན་གོ་སྟོན་དང་སྟབས་བསྟུན་བྱེད་འདུག་མ་བང་སྒྲིག་ཡག་གི་འཆར་གཞི་འདྲ་བོ་ཡོད། དེ་ཡིན་དུས་ད་ག་ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་མཛད་འགན་བཞེས་ཡ་དེ་དུས་ཚོད་དུ་གཟིགས་ན། 1950་ཐམ་པའི་གི་ཕྱི་ཟླ་11་གི་ཚེས་17་ཆགས་འདུག་ཨ། དེ་བྱེད་དུས་ཙམ་པ་ལ་ཕྱི་ཟླ་1950་ཐམ་པའི་གི་ཕྱི་ཟླ་10་པའི་གི་ནང་ལོགས་ལ་ལོ་ འགོ་སྟོད་ལ་ཆབ་མདོ་དབང་དུ་བསྡུས་ཚར་རྒྱ་མི་གིས། ར་རྒྱལ་བ་རིན་པོ་ཆེ་ལྷ་སར་བཞུགས་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་དུས་ཐེངས་གཅིག་ཡང་སྙན་སེང་ཞུས། ཞལ་བཞེས་མ་གནང་། ཡང་བསྐྱར་སྙན་སེང་ཞུས་བྱས། ཨ་ནི་དགུང་ལོ་ཕྲ་མོ་ད་ང་རང་ཚང་མ་ལ་བསམ་བཏང་དང་། ང་ཚོ་ལོ་16་ཡིན་པའི་སྐབས་ལ་ག་རེ་བྱས་ཀྱང་པགས་ལ་ཁྲ་མ་ཚ་བསྡད་བསྡད་ཡོད། ཡིན་ནའི་རྒྱལ་བ་རིན་པོ་ཆེ་དགུང་ལོ་16་རིང་ག་ནས་ད་16་ཕེབས་པའི་སྐབས་ལ་རྒྱལ་བ་སྐུ་ཕྲེང་ན་རིམ་ནང་ལོགས་ནས་ཨ་ནི་དགུང་ལོ་ཆུང་ཤོས་ཅིག་ཆགས་ཀྱི་ཡོད་རེད། ཆབ་སྲིད་ཀྱི་མཛད་འགན་བཞེས་དགོས་ཡ་ག་རེ་ཟེར་ན་ཁོ་ཛ་དྲག་གི་གནས་སྟངས་ཆགས་པ་ད་རྒྱ་མིས་བཙན་འཛུལ་བྱས་ཡོང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་མར་གྲོ་མོ་ལ་ཆིབས་བསྒྱུར་གནང་འགྲོ་ཡོད་རེད། མཉན་ཡོད་ལ་ཡ་ཆིབས་བསྒྱུར་གནང་འགྲོ་ཡོད། ཨ་ནི་དེའི་བར་དེ་ཨ་ནི་རྒྱལ་སྲིད་ཆོས་སྲིད་བཞེས་གནང་བྱས། ཨ་ནི་དེ་ནས་ཕྱིན་ད་མཛད་འགན་བཞེས་ཡ་འགོ་བཙུགས། 51 52་ལོ་ལ་འགྱུར་བ་བཏང་ཡ་དགོངས་པ་ཞེ་པོ་བཞེས་པ་རེད་པ། ལེགས་བཅོས་ལས་ཁུངས་བཙུགས་གནང་ཡ་དང་དེ་ཚོ་ཆ་ག་དེ་བཙུགས་གནང་བ་རེད་དེ། ཡིན་ནའི་ད་51་ལ་ཨ་ནི་དོན་ཚན་17་ཟེར་ཡ་དེ་ས་ཡིག་བརྒྱབ་ཚར་བའི་རྗེས་ལ་རྒྱ་མི་སླེབས་ཚར་བ་རེད། ཨ་ནི་ང་ཚོའི་འདོད་པ་ནང་བཞིན་བྱས་ནས་སྐུ་མདུན་དགོངས་པ་ནང་བཞིན་བྱས་ནས་ལས་དོན་སྒྲུབ་ཐུབ་ཡོད་མ་རེད། ཟེར་ཡ་དེ་གཞན་པ་གིས་ངོས་ལེན་བྱེད་མ་ཐུབ་ཡ་གི་གནད་འགག་གཅིག་དེ་ཨ་ནི་རྒྱལ་བ་རིན་པོ་ཆེ་མ་སུ་རི་ཆིབས་བསྒྱུར་གནང་བ་དང་པཎྜི་ཏ་ནེ་རུ་གིས་དེ་དུས་ཙམ་པ་དེ་ངོས་ལེན་བྱེད་ཐུབ་མ་རེད་ཞེས་ལབ་པ་ལ་བརྟེན་ནས་བྱུང་ཡོད་རེད་དེ། ཡིན་ནའི་རྒྱལ་བ་རིན་པོ་ཆེ་ང་དང་ངའི་བཀའ་ཤག་ག་པར་ཡོད་པ་ཡིན་ནའི་བོད་མི་ཚོས་ཀྱིས་བོད་གཞུང་དེ་ལ་ཡོད་པ་ཅིག་ངོས་འཛིན་གནང་བྱེད་ཀྱི་རེད་ཞེས་ནས་བཀའ་གནང་བ་དེ་ནས་བཟུང་བྱས་ཨ་ནི་ཅིག་གི་ཆབ་སྲིད་ཀྱི་འགྲོ་སྟངས་དང་གང་ཅིའི་གི་ཐོག་ལ་ཡ་ལས་དོན་མང་པོ་ཞིག་བསྒྲུབས་ཡོད། ད་59་ནས་73་བར་ལ་ད་73་བར་ཅིག་དེ་ག་ཞིག་ལབ་ནས་འགྲིག་མེད་འགྲོ། འདུག་བྱས་ནས་ང་ཚོ་རང་བཙན་རང་བོད་ལ་ཡང་རང་བཙན་སླར་གསོའི་གི་ལས་འགུལ་རང་སྤེལ་རེད་མ་གཏོགས་ཅིག་གི་གཞན་པ་གང་ཡང་སྤེལ་ཡོད་མ་རེད། ད་དེ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་གསུང་གི་འདུག 1973་ལོ་ལ་ཨ་ནི་འདིའི་སྐོར་དེ་དགོངས་པ་བཞེས་འགོ་བཙུགས་པ་ཡིན། སྐབས་དེ་དུས་ཀྱི་ཚོགས་གཙོ་དང་ཁོང་ཚོ་མཉམ་དུ་བཀའ་མོལ་བྱུང་སོང་ཞེས་ནས་བཀའ་གནང་ཡ་དེ་རེད། ད་1973་ཟེར་དུས་ཙམ་པ་ཡང་དུས་ཚོད་འདི་བསམ་བློ་ཁག་པོ་རེད་བ། 1973་ཟེར་1966་ནས་76་བར་དུ་ཅིག་གི་རྒྱ་ནག་ཁྱོན་ཡོངས་དང་ཨ་ནི་བོད་ནང་ལོགས་ལ་ཡང་རིག་གནས་གསར་བརྗེ་གི་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཕྱིན་བྱས་རྙིང་པ་ཡོངས་རྫོགས་གཏོར་ཡ་དང་ཨ་ནི་དགོན་སྡེ་ཁག་ལ་ཡང་གཏོར་བཅོམ་བྱས་ཡ་རེད། ཨ་ནི་དགེ་འདུན་སྐྱ་ཕབ་ཡ་ལ་མཚོན་པའི་གི་ད་དཔེ་དངོས་གནས་བསམ་ཡུལ་ལས་འདས་པའི་གི་དམར་པོའི་གཞུང་གིས་གཏོར་བཤིག་བཏང་ཡོད་རེད། དགོན་པ་6000་ལྷག་གཏོར་བཤིག་བཏང་ཡ་སྐད་བཤད་ཀྱི་ཡོད་རེད། མི་ས་ཡ་གཅིག་དང་འབུམ་གཉིས་ཤིག་ཨ་ནི་ཐད་ཀར་ཡིན་ནའི་རེད། འདི་བརྒྱུད་ནས་ཡིན་ནའི་རེད། འདུག་བྱས་བྱས་གང་ལྟར་རྒྱ་ནག་གིས་བཙན་བཟུང་བྱས་པའི་རྒྱུ་མཚན་ལ་བརྟེན་ནས་རྐྱེན་འདས་སུ་ཕྱིན་པའི་གི་གནས་ཚུལ་ད་ང་ཚོ་མང་པོ་ཅིག་གིས་ཤེས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་73་ཟེར་དུས་ཙམ་པ་རིག་གནས་གསར་བརྗེ་འགྲོ་བསྡད་པའི་སྐབས་དེ་རེད། ད་བོད་ནང་སྡུག་པོ་ཞེ་པོ་ཅིག་མྱངས་བསྡད་པའི་སྐབས་དེ་ལ་ད་བོད་མི་རིགས་ཁོ་རང་གནས་ཡོང་གནས་མི་ཡོང་ཆགས་ཡོང་འཇིག་ཡོང་ཟེར་ཡ་དེ་འདྲའི་གི་དུས་ཚོད་ཅིག་སྒང་ལ། ཨ་ནི་སྐུ་མདུན་གྱི་དགོངས་པ་བཞེས་གནང་བྱས་ད་གང་ལྟར་གལ་ཆེ་བ་དེ་ཨ་ནི་བོད་མི་རིགས་སྲུང་སྐྱོབ་བྱེད་ཡ་དང་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་དགོས་ཡ་དེ་གལ་ཆེ་བ་བརྩིས་གནང་བྱས། ཨ་ནི་དངོས་ཡོད་གནས་ཚུལ་དེ་ཆ་བཞག་གི་ཡིན་པ་ཡིན་ནའི་འཛམ་བུ་གླིང་འདིའི་ནང་ལོགས་ལ་རྒྱལ་ཁབ་གཅིག་གིས་བོད་དེ་རང་བཙན་ཡིན་པ་ངོས་འཛིན་བྱེད་ཀྱི་མེད་པ་དང་དེ་འདྲའི་གི་གནས་སྟངས་མང་པོ་ཞིག་ཡོད་རེད། ཨ་ནི་དམག་གི་ཐོག་ནས་ང་ཚོ་རྒྱ་མི་ལ་དམག་བརྒྱབ་པ་ཡིན་ན་ནི་རྒྱབ་རིན་ཁོ་རང་ཡོད་མ་རེད། རྒྱ་མི་དུང་ཕྱུར་14་རེད། ང་ཚོ་ས་ཡ་བདུན་དང་འབུམ་གསུམ་བཞི་རེད། ད་ད་ལྟའི་བོད་ནང་ལོགས་ལ་གྲངས་ཀ་བརྩིས་པ་ཡིན་ན། ད་ཁོ་དམག་འཐབ་པའི་ཡོང་ཡ་མི་འདུག་ཨ་ནི་དམག་འཐབ་པ་ཡིན་ནའི་ཡང་ང་ཚོ་ནང་ཆོས་ཀྱི་ལྟ་གྲུབ་དང་འགལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གི་འཚེ་བ་མེད་པའི་གི་ཐབས་ལམ་ཉག་གཅིག་ལ་བརྟེན་ནས་ཨ་ནི་ད་ལྟ་དབུ་མའི་ལམ་གྱི་དགོངས་པ་དེ་ཐོག་མ་འདི་ནས་ཕྱིན་ནས་དགོངས་པ་འཁོར་ཡ་དང་དེའི་ལོ་ལྔ་གི་རྗེས་ལ་ཨ་ནི་ཀོང་རྒྱལ་དོན་གྲུབ་དང་ཏེང་ཞའོ་ཕིང་གཉིས་ཀྱི་མཇལ་འཕྲད་བཀའ་མོལ་འདི་རེད། ད་རང་བཙན་མ་ཡིན་པའི་གཞན་པ་ག་རེ་བཤད་ན་འགྲིག་གི་རེད་ཟེར་ཡ་དང་ད་78་ཀྱི་ལོ་མཇུག་ཡང་མིན་ན་79་ལོ་འགོ་ཟླ་བ་ཅིག་ལ་ཡ་འདུག་བཞིན་བྱུང་བ་རེད། དེ་ནས་ནི་ང་ཚོ་བོད་ནང་རྟོག་ཞིབ་ཚོགས་ཆུང་ཐེངས་བཞི་ཞིག་བཏང་བ་རེད། དེའི་བར་དེ་82་ནས་84་ལོ་ལ་ཡ་ནི་སྐུ་ཚབ་ཁག་ཅིག་བཏང་བྱས་འབྲེལ་མོལ་དང་ཞི་མོལ་འདི་འདྲ་ཡོང་ཡ་གི་གོ་སྐབས་འདྲ་འདུག་མི་འདུག་དེ་ཚོ་ལྟ་ག་བཏང་བ་རེད། 82 84་ལོ། དེ་ནས་ད་87་རྒྱལ་བ་རིན་པོ་ཆེ་ཕལ་ཆེར་ཡོ་རོབ་ལ་ཐེངས་མ་དང་པོ་ཆིབས་བསྒྱུར་གནང་ཡ་དེ་1973་རེད། དེ་ནས་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡ་དེ་1979་རེད། ཐེངས་དང་པོ་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་ཡ་དེ་འདུག་བྱས་བྱས་79་ནས་བྱས་བྱས་ཨ་ནི་ལོ་བསྟར་ཆགས་སུ་རུ་རྒྱལ་བ་རིན་པོ་ཆེ་ཨ་མི་རི་ཀ་ལ་ཆིབས་བསྒྱུར་གནང་། སྐབས་རེ་སྐབས་རེ་ལོ་གཅིག་ནང་ཐེངས་གཉིས་གསུམ་དེ་འདྲའི་ཆིབས་བསྒྱུར་གནང་ཐུབ་ཀྱི་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གིར་ཕེབས་བྱས་སྔས་མ་73་ལ་ཡོ་རོབ་ཆིབས་བསྒྱུར་གནང་པའི་སྐབས་དེ་ལ་བོད་ཀྱི་སྐོར་ལ་གང་ཡང་གསུངས་མེད་གསུངས་རོགས། དང་པོ་ཐོག་མ་དེ་བཀའ་སློབ་གནང་པའི་སྐབས་ལ་ནང་ཆོས་ཀྱི་བྱམས་སྙིང་རྗེ་དང་དེ་འདྲའི་སྐོར་ལ་རང་བཀའ་སློབ་གནང་ཞུ་བ་ཡིན་གསུངས་ཀྱི་འདུག་དེ་ནས་ནང་ཆོས་དོ་སྣང་སླེབས་ཀྱི་སླེབས་ཀྱི་སླེབས་ཀྱི་ཨ་ནི་མི་གཞན་པ་ཚོ་ཆབ་སྲིད་དང་ཚོ་གང་ལ་ཡང་རྒྱབ་སྐྱོར་བྱེད་མཁན་ཆགས་ཡོང་བ་རེད། འདུག་བྱས་ནས་ག་ད་ཨ་ནི་ཨ་མི་རི་ཀ་ལ་ཡང་སེ་ཡང་སེ་ཆིབས་བསྒྱུར་གནང་དུས་87་ལོ་ལ་ཡ་ ད་ཞི་བའི་དོན་ཚན་ལྔ་བཏོན་གནང་བ་རེད། ག་རེ་ཟེར་ཨ་མི་རི་ཀའི་གྲོས་ཚོགས་དེ་དབང་ཆེན་པོ་ཡིན་པ་དེ་སྐུ་མདུན་གྱིས་གཟིགས་གནང་ནས་84 84་དེ་བ་ནས་བཀའ་གནང་བཞག་དེ་བ་ཅིག་ལས་ཁུངས་ཅིག་བཙུགས་དགོས་ཀྱི་མི་འདུག་བས་ཟེར་ནས་འདུག་བྱས་ནས་བཀའ་གནང་ནས་གང་ལྟར་87་འདི་བཀའ་གནང་ཨ་ནི་ཕ་གིའི་དོན་གཅོད་འགྱུར་བ་ཕྱིན་པ་རེད། དོན་གཅོད་འགྱུར་བ་ཕྱིན་རྗེས་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་དམིགས་བསལ་སྐུ་ཚབ་ལ་བསྐོས། རིན་ཆེན་དར་མདོ་ཡར་སླེབས་འདུག་བྱས་རྗེས་བྱས་ནས་བསྟན་འཛིན་རྣམ་རྒྱལ་ལགས་ཡང་སྐུ་མདུན་བཀོད་མངགས་གཞིར་བཟུང་བྱས་ནས་ཨ་ནི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཟེར་ཡ་དེ་ཨ་མི་རི་ཀར་བཙུགས་པ་རེད། International Campaign for Tibet ཟེར་ཡ་དེ་བཀའ་འབྲེལ་ཐོག་ནས་བཙུགས་བཞག་ཡོད་རེད། འོ་འདུག་བྱས་ནས་ཨ་ནི་ད་ག་ད་87་ནས་ཡང་དོན་ཚན་ལྔ། 88་ལ་སི་ཊ་རཱས་བྷོག་གྲོས་འཆར། སི་ཊ་རཱས་བྷོག་གྲོས་འཆར་ཟེར་ཡ་དེ་དོན་ཚན་ལྔ་ནང་ནས་ལྔ་པ་དེ་རེད། བོད་རྒྱ་འབྲེལ་མོལ་སྐོར་དེ། འདིའི་སྐོར་དེ་ལ་ཨ་ནི་རྒྱས་བཤད་གནང་བཞག་པ་དེ་ཚོ་འདུག་བྱས་ནས་ད་89་90་དུ་བ་ལ་ཡང་རེ་བ་འགྲོ་འོ་བྱུང་ནས་89་ལ་རྒྱལ་བ་རིན་པོ་ཆེ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་གནང་བ་རེད་བ། འབུལ་བཞེས་གནང་འབུལ་བཞེས་མཛད་གནང་བ་རེད། དེ་ཡིན་དུས་མཚན་སྙན་གྲགས་ཞེ་དྲག་ཆེ་རུ་ཕྱིན། འདུག་བྱས་ནས་རྒྱལ་སྤྱིའི་ནང་ལོགས་ལ་ཡང་ད་རྒྱལ་བ་རིན་པོ་ཆེ་ཐུགས་མ་མཁྱེན་པ་མེད་པའི་བཟོ་འདྲ་ཅིག་འདུག་ཆགས་ནས་ཨ་ནི་སྐུ་མདུན་གྱི་ཐུགས་རེ་དེ་ལ་ཡང་ད་ཅིག་ཞི་བའི་དོན་ཚན་ལྔ་དང་ཨ་ནི་སི་ཊ་རཱས་བྷོག་གྲོས་འཆར་དེ་ལ་བརྟེན་ནས་རྒྱ་ནག་གི་ཡ་ལན་ཅིག་བྱུང་མི་ཡོང་ཡའི་དགོངས་པ་རེད་དེ། ཡིན་ནའི་ད་ཡ་ལན་ཚད་ལྡན་ཅིག་མ་བྱུང་བའི་སོང་ཙང་1992་ལ་ཡེལ་ཡུ་ནི་ཝར་སི་ཊི་ལ་ཡང་བཀའ་སློབ་ཅིག་གནང་པའི་སྐབས་ལ་ད་རྒྱ་ནག་གི་ཡ་ལན་ཚད་ལྡན་མ་བྱུང་བའི་སོང་ཙང་ཨ་ནི་ད་རིང་ནས་བཟུང་པ་ངས་ཞི་བའི་དོན་ཚན་ལྔ་དང་སི་ཊ་རཱས་བྷོག་གྲོས་འཆར་ནང་བཏོན་བཞག་པའི་གི་ཆ་རྐྱེན་ཚོ་ང་བརྩི་སྲུང་བྱེད་དགོས་མེད་ཟེར་ད་ངའི་མདུན་ལྕོག་གཙང་མ་ཡིན་ད་ཞེས་བཀའ་གནང་བ་དེ་འདྲ་བྱུང་ཡོད་རེད། དེ་ནས་ཨ་ནི་རིམ་པས་རིམ་པས་བཀའ་སློབ་གནང་གིན་གནང་གིན་94་གི་གསུམ་བཅུའི་དུས་དྲན་གྱི་གསུང་བཤད་ནང་ལ་ཨ་ནི་ད་མ་འོངས་པའི་བོད་པའི་གི་འཐབ་རྩོད་ཀྱི་ཁ་ཕྱོགས་དེ་ག་འདྲ་ཞིག་སྒང་འགྲོ་དགོས་ཀྱི་ཡོད་མེད་དེ་ད་མི་མང་ལ་སྐད་ཆ་དྲི་གི་ཡིན་ཞེས་ནས་བཀའ་གནང་ནས་ཨ་ནི་ང་ཡང་1996་ལོར་སྤྱི་འཐུས་ང་སླེབས་པ་རེད། ཨ་ང་ཚོའི་སྤྱི་འཐུས་གསར་པ་གསར་རྐྱང་རེད། དེ་དུས་ཞེ་དྲག་ཞེ་དྲག་ཤེས་ཀྱི་ཡོད་མ་རེད། ད་གསར་པ་འདྲ་བོ་ཞིག་རྒྱབ་འགྲོ་བསྡད་ཀྱི་ཡོད་རེད། ཡིན་ནའི་སྐབས་དེ་དུས་ཙམ་པ་ད་སྤྱི་ཚོགས་ནང་རང་བཙན་དང་དབུ་མ་དང་རང་ཐག་རང་གཅོད་དང་བདེན་པའི་ཨུ་ཚུགས་ཟེར་གདམ་ག་བཞི་ཞིག་བཏོན་བྱས་ང་ཚོ་ཀ་རྡོར་སྒང་གསུམ་ཕྱིན་པ་ཡིན། སྤྱི་འཐུས་གཅིག་ཁྱེད་རང་ཚོ་དེའི་ས་གནས་ནས་རེད། སྐུ་ངོ་ཚེ་རིང་ནོར་འཛོམས་ལགས་དང་ཉིང་ཁུ་ལགས་ང་ཚོ་གསུམ་ད་བཤད་ག་ཕྱིན་པ་རེད། རང་བཙན་དང་དབུ་མ་དང་རང་ཐག་རང་གཅོད་དང་བདེན་པའི་ཨུ་ཚུགས་བཤད་ག་ཕྱིན་པ་རེད། ཡིན་ནའི་ད་མང་ཚོགས་མང་མོས་འོས་བསྡུ་བྱེད་མ་དགོས་ཐོག་ནས་ཨ་ནི་མང་ཚོགས་ཀྱི་བསམ་ཤོག་ཅིག་བསྡུས་པའི་ནང་ནས་ད་65%་ཞིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་ནང་ལོགས་གནས་སྟངས་རེད། རྒྱ་ནག་གི་གནས་སྟངས་རེད། རྒྱལ་སྤྱིའི་གི་ཆབ་སྲིད་གནས་སྟངས་ལ་གཞི་བཞག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ག་རེ་ཐུགས་ཐག་གཅོད་ནས་ང་ཚང་མ་ཤར་བསྐྱོད་བྱེད་ཀྱི་ཡིན་ཞེས་ནས་མི་མང་མང་ཅིག་གིས་བསམ་ཚུལ་བཏོན་པའི་སོང་ཙང་ང་ཚོ་མང་མོས་འོས་བསྡུའི་ལས་འགུལ་དེ་ལས་རིམ་དེར་འགྲོ་དགོས་ཐུག་ཡོད་མ་རེད། ད་རེ་ཕ་རེན་ཌམ་དེ་བྱེད་དགོས་ཐུག་ཡོད་མ་རེད། ཨ་ནི་བསམ་ཤོག་ནང་དགོངས་ཚུལ་ག་རེ་མང་ང་ཡོད་དེ་གྲོས་ཚོགས་ནང་ལ་ཡར་བསྣམས་བྱས་ཨ་ནི་གྲོས་ཚོགས་ཀྱི་ཚིག་དེ་རང་རེད། བོད་ནང་ལོགས་གནས་སྟངས། རྒྱ་ནག་གི་གནས་སྟངས། རྒྱལ་སྤྱིའི་ཆབ་སྲིད་ཀྱི་འགྱུར་འགྲོས་ལ་གཞིགས་པའི་རྒྱལ་བ་རིན་པོ་ཆེ་ག་རེ་ཐུགས་ཐག་གཅོད་ཀྱི་ཡིན་ནའི་ད་ག་རང་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚིག་དེ་ག་རང་རེད། ཨ་ནི་དེའི་རྗེས་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དབུ་མའི་ལམ་ལ་ཡ་ཨ་ནི་མུ་མཐུད་ནས་རྒྱུན་འཁྱོངས་ཀྱི་ཡིན་ཞེས་ནས་བཀའ་གནང་བའི་སོང་ཙང་ད་ད་ལྟ་བར་དུ་ང་ཚོ་དབུ་མའི་ལམ་འདུག་བཞིན་འགྲོ་བསྡད་ཡོད་རེད། དེ་ཚོ་ལ་དགོས་པ་རྒྱུ་མཚན་མང་པོ་ཅིག་གི་ཐོག་ནས། ཞེས་པའི་སྐབས་དེ་བ་ལས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཀའ་གནང་ཡ་དེ་བོད་ཆོལ་ཁ་གསུམ་གྱི་མི་མང་ལ་ཡ་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དགོངས་པ་བཞེས་པ་ཡིན་གསུང་ཡ་དེ་རེད། སྔས་མ་ནས་ངས་ལབ་བསྡད་ཀྱི་ཡོད། ཁྱེད་ཚོ་འདིའི་དོན་དག་དེ་གལ་ཆེན་པོ་ག་ག་བརྩི་གི་ཡོད་མེད་མི་ཤེས་ཏེ། གང་ལྟར་ང་རང་ཚོའི་བྱུང་རབས་ནང་བལྟས་པ་ཡིན་ན། བཙན་པོའི་རྒྱལ་རབས་ཀྱི་ནང་ལོགས་ནས་དུས་རབས་བདུན་པ་ནས་དགུ་བར་དུ་ད་ཆོས་རྒྱལ་སྲོང་བཙན་ནས་ཁྲི་རལ་བར་དུ་ང་ཚོ་དངོས་གནས་མངའ་ཐང་རྒྱས་པོ་ཞེ་པོ་ཅིག་བྱུང་བ་དེ་འདྲ་ཡོད་རེད། དེ་ད་ངས་ལོ་རྒྱུས་སྒང་ལ་ཡང་འགྲོ་འགྲོ་ཅིག་ད་ག་ད་འདུག་བྱས་ནས་དེ་ལ་ཡང་ག་ད་97་ནས་ཡང་འདི་ཐག་ཆོད། ད་ད་ང་ཚོ་མུ་མཐུད་ནས་འགྲོ་བསྡད་ཡ་འདི་སྒང་ནས་ཨ་ནི་2002་ནས་2010་བར་ལ་ད་བོད་རྒྱ་འབྲེལ་མོལ་ཅིག་འདུག་བཞིན་བྱུང་བ་རེད། དོན་དག་རྩ་བ་ཉིད་ནས་འགྲུབ་ཡོད་མ་རེད་ཟེར་ཞུ་ཤེས་ཀྱི་མ་རེད། དོན་དག་མང་པོ་འགྲུབ་ཡོད་རེད། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་དེ་ག་རང་གི་འོག་ནས་ད་ལྟ་འདི་བ་ང་ཚོ་དགོན་སྡེ་ཁག་ནང་ལོགས་ལ་བོད་ནས་གསར་དུ་ཕེབས་མཁན་ཚོ་མང་པོ་ཅིག་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བོད་ནས་ཚུར་ཡོང་ཐུབ་པ་བྱུང་བ་རེད་བ། དེ་མ་གཏོགས་ཅིག་གི་1080་གི་སྔོན་ལ་ཡང་མི་བོད་ནས་ཚུར་བྲོས་འབྱོར་ཡོང་མཁན་དཔེ་མི་སྲིད་ཉུང་ཉུང་རེད། མི་ཕར་བཏང་ཐུབ་ཀྱི་ཡོད་མ་རེད། ཚུར་ཡོང་ཐུབ་ཀྱི་ཡོད་མ་རེད། ར་ད་89་ནས་ཆུ་ཚོད་མང་མང་མང་བྱས་ཨ་ནི་99་ནས་མང་ཕྱིན་ད་2008་བར་དུ་བོད་པ་མང་པོ་ཞེ་པོ་ཅིག་བོད་ནས་ཚུར་ཡོང་ཐུབ་ཡ་དེ་དབུ་མའི་ལམ་གྱི་བཀའ་དྲིན་བརྟེན་ནས་བྱུང་བ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་བཙན་རང་སྒང་ཨུ་ཚུགས་རྒྱག་དགོས་ཀྱི་ཡོད་ན་ང་ཚོ་ལོ་རྒྱུས་ཀྱི་གནས་བབ་ཐོག་ནས་བལྟས་པ་ཡིན་ན་ཨ་ནི་ད་ལྟ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་ཏེ་སྔོན་མ་སྡེ་པ་གཞུང་གི་གཞུང་འདི་ལ་ཐོབ་ཐང་ཆེ་ཡོད་རེད། རེད་བ། ཁམས་ཨ་མདོ་ལ་དཀའ་ངལ་ཆེ་ཡོད་རེད། ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བལྟས་ན། དེ་བྱས་ཙང་ངས་བྱུང་རབས་ལྟ་བྱུང་རབས་ལྟ་ཟེར་ནས་བཤད་དགོས་ཡ་རྒྱུ་མཚན་གཅིག་དེ་འདུག་སེ་རེད། བྱུང་རབས་མ་ཤེས་པའི་སོང་ཙང་ཨ་ནི་སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཞེ་པོ་ཅིག་འཁྲུག་ཐེབས། མི་གཅིག་གཅིག་གི་བསམ་བློའི་རྒྱབ་ལྗོངས་དེ་ཚོ་གནས་ཚུལ་ཚོ་མགོ་མ་ཚོས་པ་བྱས། ཨ་ནི་འཁོན་འཛིན་འདྲ་བྱས། ཨ་ནི་ཞེ་སྡང་འདྲ་བྱས། ཨ་ནི་ཚིག་རྩུབ་རིགས་རྩུབ་རིགས་རྩུབ་ཚད་དེ་ཚོ་བེད་སྤྱོད་བཏང་བྱས། ཨ་ནི་སྤྱི་ཚོགས་མ་མཐུན་པ་ཆགས་ཡ་དང་། ང་ཚོ་ཡར་རྒྱས་ཀྱི་ཕྱོགས་སུ་མ་འགྲོ་བ་བྱས་བྱས་མར་ཉམས་དམས་ཀྱི་ཕྱོགས་ལ་འགྲོ་ཡ་དེ་ཚོ་དེ་འདྲ་བྱས་ཡོང་གི་ཡོད་རེད། རེད་བ། དེ་ཡིན་དུས་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཏོག་ཏོག་བཤད་བྱས་ང་ཚོའི་དྲན་པའི་ནང་ལ་ཡང་འདི་ལྷག་བསྡད་ཡོད་རེད་བ། ད་ད་ལྟའི་མི་རབས་དེ། ད་ལྟའི་གི་ད་ང་ཚོའི་མི་རབས་དེ་ཚོ་དྲན་ན་དེ། ཨ་ནི་སོ་སོའི་སྤུ་གུ་ལ་ཡ་བྱུང་རབས་འགྲེལ་བཤད་རྒྱབ་ཐུབ་མཁན་ག་ཚོད་ཡོད། མ་འོངས་པ་འཐབ་རྩོད་དེ་ལོ་30 40 50 འགྲོ་དགོས་བྱུང་བ་ཡིན་ན། མི་རབས་གསར་པ་གྲ་སྒྲིག་བྱེད་དགོས་པ་རེད། བྱས་ཙང་དེང་སང་ཕྱི་རྒྱལ་དེ་བ་འགྲོ་བའི་སྐབས་ལ་གཞོན་སྐྱེས་ཚོ་ལྷག་པར་དུ་ཟུར་དུ་ཐུག་བྱས་ཁོ་ཚོར་སྐད་བཤད་བྱས་ནས་བྱུང་རབས་ལྟ་དགོས་ཡ་དང་དེ་ཚོ་བཤད་ཀྱི་ཡོད། ཁོ་ཚོ་ཏོག་ཏོག་ལྟ་གི་འདུག་དེང་སང་དེ་ང་ཚོས་བཤད་བཤད་ཉན་གྱི་ཏོག་དོ་སྣང་འདྲ་པོ་ཅིག་སླེབས་ཡོང་གི་འདུག་ཨ་ནི་དེ་ནས་གལ་ཆེ་ཤོས་དེ་ད་ང་རང་ཚོ་སྤྱི་ཚོགས་ནང་རང་བཙན་དང་དབུ་མ་ཟེར་ཅིག་བཤད་བསྡད་ཀྱི་ཡོད་རེད། ཨ་ནི་འདི་གང་ཆོལ་ཁ་གི་མདོག་དང་ཨ་ནི་ཆོས་ལུགས་ཆོས་བརྒྱུད་དང་ཅི་ཅི་ཅི་མང་པོ་ཅིག་མང་པོ་བཤད་བསྡད་ཀྱི་འདུག་ད་དེ་ཚོ་ཅུང་དགོས་ཡ་མེད་ཀྱི་རེད། ཆོས་གལ་མི་འདུག་ད་བསམ་བློ་མང་པོ་བཏང་མེད་དེ་ཚོ་གང་བསམ་བློ་མང་པོ་བཏང་མེད། ད་མ་འོངས་པ་རང་བཙན་འདོད་མཁན་ཡིན་པ་ཡིན་ནའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་ཀྱི་རེད་མ་གཏོགས་ཅིག་ང་ཚོ་བོད་པའི་སྤྱི་ཁོག་ནང་ལོགས་ལ་ང་ཚོ་བོད་རང་བཙན་དེ་ང་ཚང་མ་ལ་ངོས་ལེན་ཡོད་པ་རེད། ད་བོད་པའི་སྤྱི་ཚོགས་མ་ཡིན་པ་ལ་ཡང་ཡིད་ཆེས་རྙེད་པ་བཟོ། དེ་བྱེད་དུས་མ་འོངས་པ་རང་བཙན་འདོད་མཁན་ཡིན་པ་ཡིན་ནའི་སྔས་མ་ཡིན་ནའི་རྒྱལ་བ་རིན་པོ་ཆེ་བཀའ་གནང་གི་ཡོད་རེད། གཞོན་ནུ་ཚོགས་ཆེན་མ་ཚོགས་ན་མ་གཏོགས་ཅིག་སྐུ་མདུན་མཇལ་ཁ་ཞུ་གི་རེད། མཇལ་ཁ་ཞུ་བའི་སྐབས་དེ་རྒྱལ་བ་རིན་པོ་ཆེ་བཀའ་གནང་གི་རེད། ཁྱེད་རང་ཚོ་མ་འོངས་པ་རང་བཙན་འདོད་ཀྱི་ཡོད་པའི་སོང་ཙང་ཨ་ནི་འདས་པའི་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་སྒྲུབ་དགོས་ཀྱི་རེད་ད་ཞེས་གསུངས་ཡ། ད་ཡིན་ནའི་གཞོན་ནུ་ཁོ་ལས་འགུལ་སྤེལ་མཁན་གྱི་འགན་འཁྱེར་མཁན་མང་ཆེ་བ་ཞིག་རེད། ཞིབ་འཇུག་བྱེད་མཁན་ཞིག་ལ་བསྡད་ཀྱི་ཡོད་མ་རེད། དེ་བཏོན་ཡོད་མ་རེད། ད་ཡིན་ནའི་མི་གཞན་པས་བཏོན་བཞིན་ཡོད་མང་པོ་ཡོད་རེད་པ། དེ་འོ་འདུག་བྱེད་ཐུབ་པ་འདྲ་བོ་བྱེད་ན་ཨ་ནི་ཁ་ཕྱོགས་གཅིག་པ་རེད་འདུག་ད་ང་ཚོ་དབུ་མ་ཡིན་པ་ཡིན་ནའི་གཞུང་འབྲེལ་གྱི་དབུ་མའི་སྲིད་བྱུས་རེད། དེ་ཡིན་ཙང་དབུ་མ་ཡིན་པ་ཡིན་ནའི་དབུ་མ་ལ་རིན་ཐང་རག་ཡ་དང་དབུ་མ་ལ་ཆེ་མཐོང་དང་དབུ་མ་ལ་ལྗིད་ཁོག་ཡོང་ཡ་གི་ཆེད་དུ་ང་ཚོའི་ལོ་རྒྱུས་ཀྱི་གནས་བབ་དེ་ཤེས་ཀྱི་ཡོད་རེད་པ། བྱས་ཙང་ལམ་ཁ་གང་ལ་གང་འཚམ་བར་དུ་ང་ཚོ་གཅིག་པ་རེད་འདུག་ནང་ཁུལ་རྩོད་པ་རྒྱབ་འཁོན་གཅིག་བྱེད་དགོས་ཡ་མི་འདུག་བ། བཙན་བྱོལ་ནང་མི་འབུམ་གཅིག་དང་ཁྲི་གསུམ་བཞི་མ་གཏོགས་མེད་ཡོད་དེ། ཨ་ནི་འཆམ་པོ་མེད་པ་བྱས་བྱས་ཨ་ནི་གཅིག་ནུས་པ་ཏོག་ཙམ་ཡོད་པ་ཁོ་ཉམས་དམས་བཏང་བ་ཡིན་ན་དེ་རྒྱ་ནག་ལ་དགོས་ཡ་དེ་མ་གཏོགས་གཅིག་གི་གཞན་པ་སུ་གཅིག་དགོས་ཀྱི་ཡོད་མ་རེད་དེ། རེད་བ། དེ་འདྲའི་བསམ་བཏང་ཐུབ་ན་ད་ང་ཚོས་དེ་ཅིག་ཁ་ནས་བཤད་པ་ཙམ་དུ་མ་ཡིན་པ་བྱས་བྱས་ཨ་མི་རི་ཀ་གཞུང་མཉམ་ད་ལོ་གཉིས་ལྷག་ཞིག་ལས་ཀ་བྱས་བྱས་ད་ལྟ་Resolve Tibet Act ཟེར་ཡ་དེ་ཐོན་ཐུབ་པ་རེད། དེ་ཡིན་དུས་འདི་ལས་ད་འདི་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། ལུང་པ་གཅིག་ནང་ལོགས་ལ་ཁྲིམས་གཅིག་ད་མ་ནི་སྤྱི་བཏང་གི་བོད་སྒང་ལ་ཁྲིམས་ཡོད་མཁན་ཨ་མི་རི་ཀ་མ་གཏོགས་ཡོད་མ་རེད། རྒྱལ་ཁབ་གཞན་པ་གཅིག་ཡང་ཡོད་མ་རེད། རེད་བ། ཨ་ལས་གྲོས་ཆོད་ཅིག་བཞག་དགོས་ནའི་དཀའ་ལས་ཁག་ཁག་ཞིག་ཡོད་མེད། ད་ཁྲིམས་གཏན་འབེབས་བྱེད་དགོས་ལོ་གཉིས་འགོར་གྱི་འདུག་བ། བྱས་ཙང་ང་མང་ཚོགས་འཛོམས་དུས་ད་ང་ཚོ་འདི་ག་སི་སླེབས་བསྡད་ཡོད། ད་འདི་ག་སི་སླེབས་བསྡད་ཡོད། བརྒྱ་ཆ་50་སླེབས་བསྡད་ཡོད། 75་སླེབས་བསྡད་ཡོད། 90་སླེབས་བསྡད་ཡོད། 100་སླེབས་དུས་ཙང་པ་ར་པ་ར་ལ་ཡ་འགྲེལ་བཤད་རྒྱབ་དགོས་ཡ་དེ་ག་རེ་ཟེར་ན། ཁྱེད་རང་ཚོ་ལ་སློབ་སྦྱོང་བྱེད་ལ་རོགས་བྱེད་ན་བསམ། རེད་བ། ཨ་མི་རི་ཀ་ལ་ཁྲིམས་ཅིག་གཏན་འབེབས་བྱེད་དགོས་ན་ལོ་གཉིས་འགོར་གྱི་འདུག་ད་ཟེར་ཡ་ཞིག་ཡོད་རེད་བ། ཨ་ནི་བརྒྱུད་རིམ་འདི་ནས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 ་འགྲོ་དགོས་ཀྱི་འདུག་ཟེར་ཡ་དེ་འདུག་བྱས་རྗེས་ད་གང་ལྟར་ང་ཚོས་ཞེ་པོ་ཅིག་འཇོན་མཁན་བཞག་ཡ་ཡོད་མ་རེད་དེ། ཡིན་ནའི་ང་ཚོས་གོམ་པ་གཅིག་མདུན་སྤོས་རྒྱབ་ཐུབ་རེད། ད་ང་ཚོའི་འཐབ་རྩོད་ལ་རེད་བ། ལག་ཆ་གཅིག་ཐེབས་པ་རག་པ་རེད། ད་དེ་ནས་ད་སང་ཉིན་དགོང་དག་དེ་ནས་ཡང་ཐོན། ཡང་རྡ་རམ་ས་ལ་ལ་ཉི་མ་ལྔ་ཙམ་ལས་ཀ་བྱས། ཡང་ཕར་ཨ་རི་འགྲོ་དགོས་ཡོད་འདུག་བྱས་བྱས། ད་ཁ་སང་ཡུ་རོབ་ཐེངས་མ་གཉིས་ཕྱིན་པ་རེད། ཕྱི་ཟླ་10་པ་11་དེ་ནས་ད་མང་པོ་ཞེ་པོ་ཅིག་འགྲོ་དགོས་ཀྱི་འདུག་འགྲོ་བྱས་ཁ་ཤས་ང་ལ་གཤོག་པ་ཡོད་རེད་བསམ་དགོས་ས་རེད། ང་ལ་ད་གཤོག་པ་ག་རེ་ཡོད། ད་གནམ་གྲུ་ནང་ལ་འགྲོ་ཡ་རེད་མ་གཏོགས། རེད་བ། འོ་འདུག་ཟེར་དུས་ང་ཚོའི་ངོས་ནས་ད་དེ་འདྲའི་རེ་ཞིག་དཀའ་ལས་རྒྱབ་ཐུབ་ཀྱི་ཡོད་ཕྱིན། ད་འདི་མི་མང་ལ་འགན་འཁྱེར་ཡ་ཟེར་ནའི་རེད། ལན་འདེབས་བྱེད་ཡ་ཟེར་ནའི་རེད། རྩིས་རྒྱག་ཡ་ཟེར་ནའི་རེད། དེ་ཚོའི་ཁོངས་སུ་ད་འདི་གཏོགས་ཀྱི་ཡོད་རེད། ད་དེ་ནས་ད་རྒྱ་ནག་གི་གནས་ཚུལ་འདི། རྒྱ་ནག་ནང་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། མང་པོ་ཅིག་གིས་རྒྱ་ནག་སྟོབས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད། ད་ང་ཚོ་རེ་བ་ཡོད་རེད་ཡོད་མ་རེད་ཟེར་ནས་འཛམ་བུ་གླིང་ནང་ལོགས་ལ་ང་ཚོ་བོད་པ་ལ་རྒྱབ་སྐྱོར་བྱེད་མཁན་ཚོས་མང་པོ་ཅིག་ཐང་ཆད་ཀྱི་འདུག་སྙིང་རྗེ། ད་ལོ་མང་པོ་ཞེ་པོ་ཅིག་བོད་པ་ལ་རྒྱབ་སྐྱོར་བྱས་གྲུབ་འབྲས་ཐོན་ཡ་མི་འདུག་བསམ་བྱས། ང་ཚོ་རེ་བ་བྱེད་ཆོག་གི་རེད་ད་ཟེར་ལབ་ཀྱི་ཡོད། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་ལོ་65་རིང་ལ་ཡ་ང་ཚོ་རེ་བ་མ་བརླག་པ་བྱས་བྱས་སྐུ་མདུན་གྱིས་དེ་གནང་ཡ་ཁོ་རང་གཟི་བརྗིད་ཆེན་པོ་ཞིག་རེད་བ། དེ་ཡིན་དུས་ད་ང་ཚོའི་དུས་ཚོད་འདི་ཡིན་པ་ཡིན་ན་ང་ཚོ་རེ་བ་རྩ་བ་ཉིད་ནས་བརླག་གི་མེད། བོད་དོན་རྒྱབ་སྐྱོར་པ་ཚོ་ལ་ལབ་ཀྱི་ཡོད། ད་ཁོ་ཚོ་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བྱས་ཙང་པ་ར་གཅིག་ལ་ང་ཚོ་དེ་རེད་རྡ་རམ་ས་ལ་ནས་སྙོབ་ཐུབ་ཀྱི་མེད་དུས། འོ་འདུག་བྱས་ནས་ད་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དེ་རེ་བ་ཡོད་ཡས་དེ། རྒྱ་ནག་ནང་ལོགས་དངོས་ཡོད་གནས་ཚུལ་བསམ་བཏང་ནས་ཆབ་སྲིད་ཀྱི་ཐོག་ལ་འདྲ་བོ་ཆ་བཞག་གི་ཡིན་ན། དང་པོ་རང་ རྩོམ་ཅིག་ཀློག་པ་ཡིན། དེའི་ནང་ལོགས་ལ་ཡང་རྒྱ་ནག་གི་ཌི་ཕེན་སི་མི་ནི་སི་ཊར་གསར་པ་དེ་ཏོང་ཅུན་ཟེར་མཁན་ཅིག་ཁོ་རྒྱལ་ཁབ་འདི་རེད། ད་རྒྱལ་ཁབ་སྲུང་སྐྱོབ་ཀྱི་བློན་ཆེན་རེད་བ། ད་སྤོ་ལགས་ཞིབ་འཇུག་བྱས་ན་བླུགས་ཤག་པ། ཁོའི་གོང་མ་དེ་ལི་ཤང་ཕུའུ་ཟེར་ཡ་དེ་ཕུད་པ་རེད། མཐོང་ཡ་ཡོད་མ་རེད། རེད་བ། དེའི་སྔོན་གྱི་ཡང་ཁྲེན་ཡུ་ཟེར་དེ་དེ་འདྲ་ཅིག་ཡོད་རེད། རོ་ཀེཊ་ཕོར་སེས་ལ་ཚང་མ་ལོག་ཞི་ཅིན་ཕིང་ཁོ་རང་བསྐོས་ཡོད་རེད། ད་དེ་གས་དེ་མ་ཕུད་དགོས་ཐུག་ཡ་དང་ཞིབ་འཇུག་བྱེད་དགོས་ཡ་དེ་ལྐོག་ཟ་རུལ་སུངས་མིང་སྒང་ལ་ཡ་མང་པོ་ཅིག་དེ་གནས་ཚུལ་དེ་ཁ་སང་རང་ཐོན་ཤག་ཡིན་ནའི་བྱུང་ཡ་དེ་ཟླ་བ་གཅིག་གཉིས་ཤིག་སྔོན་ལ་བྱུང་བསྡད་ཡོད་ས་རེད། ཁ་སང་རྒྱ་ནག་གི་གནས་ཚུལ་མང་པོ་ཅིག་འགོ་ཁྲིད་དང་འབྲེལ་བ་ཡོད་པ་དང་ནང་ལོགས་ཀྱི་རྙོག་དྲ་འདི་ཚོ་ལམ་སང་གོ་ཐུབ་ཡ་དཔེ་མི་སྲིད་ཁག་པོ་ཡོད་རེད། རྒྱ་ནག་གི་སྲིད་ཇུས་ཚོ་ལམ་སང་ཧ་གོ་གི་རེད། ག་རེ་ཟེར་ན་འགོ་ཁྲིད་མཐོ་ཤོས་དེ་གིས་གཅིག་ལབ་སོང་ན་གཞན་པ་ཚང་མ་ལོག་རྒྱང་བསྒྲགས་ནང་བཞིན་རྦད་དེ་དྲིལ་བསྒྲགས་ཞེ་པོ་བྱེད་ཀྱི་རེད། ཨ་ནི་ལྷན་ཁང་སོ་སོ་སོ་དང་བློན་ཆེན་ལས་ཁུངས་སོ་སོ་རྩོད་པ་ཞེ་དྲག་ཡོད་རེད། ཞི་ཅིན་ཕིང་བཀའ་བཅོལ་ཡ་ལ། འོ་འདུག་བྱས་ནས་ཡོད་རེད། དེ་ཡིན་དུས་རྒྱ་ནག་ད་དེ་ག་སྟོབས་ཆེན་པོ་མ་ད་ཟེར་ལབ་ཀྱི་ཡོད། སྟོབས་སྤྱིར་བཏང་སྟོབས་ཆེན་པོ་རེད་དེ། ཡིན་ནའི་དེའི་ནང་ལོགས་ལ་དཀའ་རྙོག་མང་པོ་ཡོད་རེད། ཆབ་སྲིད་ཀྱི་གནས་སྟངས་ཐོག་ལ་ཡིན་ནའི་ང་ཚོ་གཏིང་ཧ་གོ་གི་ཡོད་མ་རེད་དེ། ཡིན་ནའི་ཁ་ཡེབ་ཡེབ་གནས་ཚུལ་ཐོན་ཡོང་དུས་ཚང་མ་ད་ལྟ་མ་འགྲིག་པ་མང་པོ་ཅིག་ཡོད་བསྡད་པ་དེ་གསལ་པོ་རེད་ཤག་ཕྱི་སྲིད་བློན་ཆེན་ཆིན་ཀང་ཟེར་ཡ་དེ་ཕུད་པ་རེད། ཁོ་མཐོང་ཡ་ཡོད་མ་རེད། ད་ཁོའི་ཚབ་དེ་ལ་ཝང་དབྱི་ཟེར་ཡ་དེ་སྤོ་ལགས་ཅིག་སྔས་མ་ནས་ཕྱི་སྲིད་བློན་ཆེན་ཟུར་པ་ཅིག་ཡོད་རེད། ཁོ་བསྐོས་བཞག་ཡོད། ད་ཁོའི་ཚབ་ད་ལྟ་གཞན་པ་ཞིག་བསྐོ་ཐུབ་ཀྱི་མི་འདུག་བ། དེ་ག་རང་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་ཟེར་ལབ་ཀྱི་ཡོད་རེད། རེད་བ། འོ་འདུག་བྱས་ནས་ངས་ལབ་ཀྱི་ཡོད། ཕ་གི་ལ་ཆབ་སྲིད་ཅུས་ཀྱི་མི་བདུན། ཞི་ཅིན་ཕིང་བརྩིས་པའི་མི་བདུན་ནི་མི་དྲུག་དེ་ཁ་ལག་མཉམ་དུ་ཟ་གི་ཡོད་མ་རེད། རེད་བ། བློན་ཆེན་གཞོན་པའི་གོ་གནས་སྒང་ལ་མི་1000་ཙམ་ཡོད་རེད། དེ་ཚོ་ཚང་མ་ལོ་མི་གསུམ་ལྷག་འཛོམས་ཆོག་གི་ཡོད་མ་རེད། ཞི་ཅིན་ཕིང་བཀའ་འཁྲོལ་མེད་ན། དེ་ཚོ་ཚང་མ་ག་ཕྱིན་བྱེད་ཀྱི་ཡོད་རེད་ཟེར་ན། ཁོ་རང་ཚོ་མི་མང་གི་གཞུང་སྟོབས་ལོག་རྒྱག་མ་ཡོང་། ནང་ཁུལ་ནས་གཞུང་སྟོབས་ལོག་རྒྱག་མ་ཡོང་བསམ་བྱས། ཨིན་ཇི་ནང་སྐད་ཨིན་ཇི་སྐད་ནང་བཤད་པའི་internal coup ཟེར་ཡ་དེ་རེད་ད། དེ་ནང་བཞིན་དམག་ནང་ལོགས་ལ་དམག་སྤྱི་ཚོ་ཚང་མ་ལོ་གཅིག་ནང་ལོགས་ལོ་གཅིག་གོ་ལ་མ་གོ་ལ་ཕར་ཚུར་གནས་སྤོས་བཏང་བཞག་ཡོད། དམག་མི་དཀྱུས་མ་མཉམ་དུ་འབྲེལ་བ་ཡག་པོ་བཟོ་ཡ་རག་གི་ཡོད་མ་རེད། དམག་མི་མཐོ་ཤོས་དང་གཉིས་པ་དེ་བར་ལ་ཡིད་ཆེས་ཡོད་མ་རེད། དམར་ཤོག་ཚོགས་པའི་དམག་མི་དང་སྟངས་འཛིན་བྱེད་ཡ་སྒྲིག་འཛུགས་ཡོད་རེད། ཁག་པོ་ཞེ་དྲག་རེད། དེ་གིས་ཞི་ཅིན་ཕིང་ཁོ་རང་ལ་ག་རེ་ཕན་ཐོགས་ཡོད་རེད་ཟེར་ན། དམག་མི་གི་གཞུང་གཏོར་ལོག་མ་རྒྱག་ཡ་ལ་ཕན་ཐོགས་ཡོད་རེད་མ་གཏོགས་ཅིག་གིས་ད་ལྟ་ཅིག་ཐེ་ཝན་ལ་དམག་རྒྱབ་བྱས་ནས་རྒྱ་ནག་འཇོན་ཡ་རེད་མི་འདུག་འོ་དེ་འདྲའི་གནས་སྟངས་ཤིག་རེད་ཤག་ད་གྲ་སྒྲིག་ད་བྱེད་ཀྱི་ཡོད་རེད། 2027བར་དུ་གྲ་སྒྲིག་བྱེད་ཀྱི་ཡོད་ཟེར་གྱི་ཡོད་རེད། 2027ལ་ཐེ་ཝན་གནད་དོན་ཐག་གཅོད་ཀྱི་ཡིན་ཟེར་གྱི་ཡོད་རེད་བ། ཁོ་ཚོས་འགའ་ཤས་ཀྱིས་ཚོད་དཔག་བྱེད་ཀྱི་ཡོད་རེད། ད་ཡིན་ནའི་འདི་ཚོ་ད་ལྟ་གི་ལྟ་གི་བྱེད་ཡ་རེད་ཤག་དཔལ་འབྱོར་གྱི་ཐོག་ནས་རྒྱ་ནག་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། ར་ཁང་པ་མང་པོ་ཞེ་པོ་ཞིག་བརྒྱབ་བྱས། རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་20ནས་30བར་ལ་ད་སྤྱི་སྙོམས་འདྲ་བོ་བྱས་པ་ཡིན་ན་བརྒྱ་ཆ་25བྱས་པ་ཡིན་ན། རྒྱ་གར་རྒྱ་ནག་དེ་ད་འཛམ་བུ་གླིང་གི་སྟོབས་ཆེན་རྒྱལ་ཁབ་གཉིས་པ་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ནས། དེ་ཆགས་བསྡད་ཡོད་དུས་ནི་ཕོན་ཆེན་པོ་ཞེ་པོ་ཞིག་སླེབས་པ་རེད། ད་རྒྱལ་ཁབ་ཀྱི་ཐོན་སྐྱེད་ཀྱི་བརྒྱ་ཆ་25། 25% of GDP, Gross Domestic Product སྐད་བཤད་ཀྱི་ཡོད་རེད། ད་ལས་མེད་མང་པོ་ཞེ་པོ་ཞིག་སྐད་བཤད་ཀྱི་ཡོད་རེད། གཞུང་འབྲེལ་གྱི་བརྒྱ་ཆ་21དང་གྲངས་ཆུང་3ལབ་དུས་ཕལ་ཆེར་ས་ཡ་12དང་ཕྱེད་ཀ་འདྲ་བོ་ཞིག་གཞུང་འབྲེལ་མ་ཡིན་པའི་གི་བརྒྱ་ཆ་46དང་གྲངས་ཆུང་7ལབ་དུས། རྒྱ་མིའི་གཞོན་སྐྱེས་ལོ་16ནས་24བར་ལ་ཡོད་བསྡད་མཁན་ཕྲུ་གུ་ས་ཡ་30ལྷག་ཙམ་ལས་ཀ་མེད་ལྷག་བསྡད་པའི་བཟོ་འདྲ་ཞིག་གནས་སྟངས་འདུག་ཕྱིན་ཡོད་རེད། རེད་བ། ད་ཕྱི་ནས་མ་རྩ་བླུག་མཁན་དེ་ཞེ་པོ་ཞིག་ཉུང་རུ་འགྲོ་གི་འདུག་རྒྱ་ནག་ནང་། སྔས་མ་ཚོང་ཡག་པའི་སྐབས་དེ་ཡང་ཕྱིའི་ལུང་པ་ནང་མ་རྩ་བླུག་ཡས་དེ་བི་ལིན་300དེ་ལས་བརྒལ་འགྲོ་གི་འདུག་ང་ཚོ་ལོ་གཅིག་ནང་ལ། ད་ད་ལོ་བི་ལིན་30ལ་མར་སླེབས་ཏེ། དེ་སླེབས་དུས་ཙམ་པ་བརྒྱ་ཆ་10། བརྒྱ་ཆ་10མ་གཏོགས་ཡོད་མ་རེད། སྔས་མ་མ་རྩ་བླུག་ཡས་བརྒྱ་ཆ་90ཉུང་རུ་ཕྱིན་ཚར་བ། དེ་ཚོ་ཚང་མ་ལ་ཁོ་རང་ཚོ་གི་བྱེད་མཁན་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱ་ནག་ནས་དགོས་ཀྱི་ཡོད་ན་མི་དགོས་ཀྱི་རེད་མ་གཏོགས་ཅིག་གི་ཁང་པ་གཅིག་པོ་གི་གཞིས་ཆགས་བཟོ་ཐུབ་ཀྱི་མ་རེད་ད་ཟེར། ད་ངས་ཡང་སེ་ཡང་སེ་ཞུས་བསྡད་པ་ཡིན། དེ་ཡིན་དུས་ཙམ་པ་ལ་ཡང་མ་འོངས་པ་རུ་མི་འདི་སླེབས་ཐུབ་པ་ཡིན་ན་མ་འོངས་པ་གཞིས་ཆགས་དེ་གནས་ཐུབ་ཡ་དེ་ཁེ་ཕན་ཡོད་རེད། ཨ་ལས་དང་པོ་དེ་དགའ་ལྡན་དང་འབྲས་སྤུངས་གཉིས་དགོན་སྡེ་ཆེན་པོ་གཉིས་ཡོད་པ་དེ་ག་རང་གི་གཞིས་ཆགས་དེ་ལ་འཚོ་གནས་ཐུབ་ཡ་དང་རྒྱུན་གནས་ཐུབ་ཡ་ལ་ཧང་སང་ཡང་ཕན་གྱི་ཡོད། ག་རེ་ཟེར་ན། རུབ་སྡོད་གཞིས་ཆགས་ཚོ་གནས་མ་གནས་ཟེར་མཁན་ཚོ་མང་པོ་ཅིག་སྒྲིག་འཛུགས་ལ་རག་ལས་ཀྱི་ཡོད་རེད། སྒྲིག་འཛུགས་ག་ཚོད་མང་ང་ཡོད་ནའི་དེ་ག་ཞིག་གིས་མི་ལ་ལས་ཀ་སྤྲད་ཐུབ་ཀྱི་ཡོད་རེད། མི་གནས་ཐུབ་ཀྱི་ཡོད་རེད། ཨ་ནི་གཞིས་ཆགས་སྲ་བརྟན་ཆགས་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོའི་དམིགས་ཡུལ་འདྲ་བོ་དེ་གཞིས་ཆགས་དེ་ག་ཚོད་ཐུབ་ཐུབ་ཅིག་སྲ་བརྟན་བྱེད། ད་ལྟ་སྡོད་ཁང་མེད་མཁན་ཚོ་གི་བདེ་སྡུག་ལྟ་ཡ་གཅིག་པོ་མ་རེད། འདི་འཕྲལ་སེལ་དཀའ་ངལ་རེད། སྡོད་ཁང་མེད་མཁན་ཚོ་གི་བདེ་སྡུག་ལྟ་བ་དང་མཉམ་དུ་གཞིས་ཆགས་ནང་ལོགས་ལ་མི་ཏོག་ཙམ་མང་ཙམ་སླེབས་ཐུབ་ན་གཞུག་མ་ང་ཚོ་འཐབ་རྩོད་དེ་ལོ་30 40 50དེ་འདྲ་འགྲོ་དགོས་བྱུང་བ་ཡིན་ནའི་གཞིས་ཆགས་དེ་གནས་ཐུབ་པ་ཡིན་ན་ང་ཚོ་འཐབ་རྩོད་གནས་ཐུབ་ཀྱི་རེད། སྒྲིག་འཛུགས་དང་གཞིས་ཆགས་ཚོ་གནས་ཐུབ་ན་ཨ་ནི་གཞིས་ཆགས་ཚོ་ག་ལེ་ག་ལེ་འཐོར་ཕྱིན། ད་ང་ཕྱི་རྒྱལ་ཚང་མར་འགྲོ་གི་ཡོད་རེད་པ། བོད་རིགས་ཚོགས་པ་མེད་ན་མ་གཏོགས་འགྲོ་གི་ཡོད་རེད། ད་ས་ཆ་ཁག་ཅིག་North Carolina ཟེར་ཡ་བཟོ་འདྲ་དང་ད་Austin ཟེར་ཡ་བཟོ་འདྲ་དང་དེ་ད་བོད་པ་མི་ཚང་10 15དེ་འདྲའི་ས་གནས་ཁ་ཤས་ཅིག་སླེབས་ཡོད་མ་རེད་མ་གཏོགས་ཅིག་གིས་ད་བོད་པ་ཡོད་ཚད་ཚང་མར་ཕྱིན་པ་རེད། ཨ་ནི་ལོ་ཆེ་ཆུང་ག་ག་ཡིན་མིན་ཧ་གོ་གི་འདུག་མི་མང་ཚོགས་འདུ་ལ་ཚོགས་ཡོང་དུས་ཙམ་པ་ནས་ཨ་ནི་གཞིས་ཆགས་ལ་འགྲོ་དུས་ཙམ་པ་ལ་ད་རྒན་རྒོན་མང་ཆེ་བགྲེས་སོང་མང་ཆེ་ཞིག་དེར་ལྷག་བསྡད་ཡ་དང་། ཨ་ནི་སྤུ་གུ་ཉུང་ཉུང་འགྲོ་ཡ་དང་དེ་ཚོ་ད་ལྟ་ཁྱེད་རང་ཚོ་གཞིས་ཆགས་ཆེན་པོ་རེད། ལམ་སང་དཀའ་ངལ་འཕྲད་ཀྱི་མ་རེད་དེ། ཡིན་པ་ཡིན་ནའི་རིམ་པས་རིམ་པས་དཀའ་ངལ་འཕྲད་སྲིད་པ་རེད་པ། ཁ་ཅིག་རང་དབང་ལ་ལས་ཏོག་ཙམ་ལབ་དགོས་བྱུང་། ལ་ཆེན་ལ་ཆུང་ནས་མི་སྤོ་དགོས་ཀྱི་ཡོད་ན་རང་དབང་ལ་ང་ཚོ་ས་ཆ་དགོས་ཀྱི་ཡོད་རེད། སྤྲད་རོགས་བྱེད་རོགས་མ་རེད། ཞིང་པ་ཚོས་རེད་པ། ཨ་ནི་གཞུང་མང་ཁོ་རང་ཚོ་སྟོང་པ་ཆགས་སོང་ན་ཡང་སྐད་རྒྱག་གི་སྡུག་སྐད་རྒྱག་གི་རེད། ཨ་དེ་དུས་སྐད་རྒྱག་མ་ཡོང་ཨ་ལས་ད། ད་ལྟ་ནས་ས་ཆ་མ་སྤྲད་ན། རེད་པ། སྤྲད་ལབ་ནས་ང་ཚོའི་རིན་མེད་ལེན་མཁན་རིན་མེད་མི་ཕུལ་མཁན་ཡོད་ན་ཕུལ་དགོས་རེད། ཡག་ཤོས་རེད། དེ་མ་གཏོགས་ཅིག་གིས་མཚོན་དོན་ཅིག་ཕུལ་གི་ཡོད་རེད་པ། ཡ་ཡ། ཨ་འདི་འདྲ་འདྲ་པོ་ཅིག་ཡིན་ད། འཛིན་སྐྱོང་དང་དེ་ཚོ་སྒང་ལ་ངས་ཞེ་དྲག་བཤད་མ་དགོས་པ་བྱས། ཟླ་བ་དྲུག་ལས་ཀ་བྱེད་ཀྱི་ཡོད་རེད། ལོ་གཅིག་ནང་ལ་ལས་ཀ་མང་ཐག་ཆོད་བྱས་བཞག་ཡོད་རེད་པ། དེ་ཚོ་ཁྱེད་རང་ཚོ་མཐོང་ཡ་ཡོད་མ་རེད། ཨ་ནི་ང་ཚོ་སྒྲིག་འཛུགས་ཀྱི་འགྲོ་སྟངས་ཚོ་བཟོ་བཅོས་མང་པོ་ཞིག་རྒྱག་གི་ཡོད་རེད། དེ་ཚོ་ཕྲན་ཁ་དེ་ཕུགས་ལ་ཕན་ཡ་དེ་རེད། ང་ཚོའི་རེ་བ་འདྲ་པོ་དེ་ང་ཚོའི་རྗེས་ལ་སྲིད་སྐྱོང་དང་བཀའ་ཤག་སུ་འདྲ་ཞིག་ཕེབས་པ་ཡིན་ནའི་འཛིན་སྐྱོང་དེ་འཛིན་སྐྱོང་རང་ཧྲ་ཏག་ཏག་འགྲོ་ཐུབ་ཡ་ཅིག་ང་དེ་ལོ་གཉིས་བྱས་ལ་སློབ་སྦྱོང་བྱེད་རེ་བྱེད་ཚད་རེད། ད་ངས་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བསླབ་བསྡད་དགོས་པར་དཔལ་འབྱོར་ལས་ཁུངས་ལ་སྔོན་རྩིས་བཟོ་ཡ་དང་དེ་ཚོ་སློབ་ཅེས་སྔོན་རྩིས་བཟོ་ཚོ་སྔོན་མ་ནས་བཟོ་གི་ཡོད་རེད་པ། ད་ཡིན་ནའི་ཕུགས་རྒྱང་རིང་པོ་འགྲོ་སྟངས་དེ་ཚང་མ་ལ་བཟོ་དགོས་པ་རེད། དེ་ཡིན་དུས་ཚང་མ་དེ་ཚང་མ་ཅིག་བསླབ་བྱས་ད་ད་ལྟ་ང་ཚོ་འགྲོ་སྟངས་ཡག་པོ་ཞིག་སྒང་འགྲོ་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་འདི་དུས་ཡུན་འདི་སྐབས་འདི་གི་དུས་ཡུན་ཚར་བའི་དུས་ཡུན་འདི་བ་ལ་ཡ་ཨ་ནི་ལས་གཞི་འདི་གའི་ལོ་གཅིག་རྗེས་ལ་གཞུག་སྒྲིལ་འགྲོ་གི་རེད། དེའི་བར་ལ་ཡ་ཡག་པོ་ཆགས་ཡག་གི་རེ་བ་འདྲ་ཅིག་འདུག་བཞིན་བྱས་བསྡད་ཡོད་བཞིན་ད། ཐེངས་གཉིས་པ་དེ་བཅར་ཡོད་དོ་ཟེར་ན་ནི། དུ་བ་རེ་ཇི་སི་ཊར་འདྲ་བོ་བྱས་ན་ས་ཡིག་རྒྱག་ཡ་རེད་ད། དེར་བཅར་ཡོད་དོ་ཟེར་ཡ་བྱས་ཡ། སྔོན་མ་ཁོས་ཁས་ལེན་འདི་བྱས་སོང་འདི་འདྲ་ཅིག་བྱས་ཐུབ་མ་སོང་ཟེར་དེ་མེད་པ་བྱས། དེ་ང་ཚོ་ཁས་ལེན་བྱས་པ་ནང་བཞིན་བྱས་ནས་བཅར། ཨ་ནི་ལས་ཀ་བྱས་ཚུལ་ངས་འོས་བསྡུ་གི་སྔོན་ལ་ག་རེ་ལབ་འདུག་ཡིག་ཐོག་ལ་ཡོད། ད་འོས་བསྡུ་ཚར་ནས་ང་ཚོ་དངོས་སུ་ལས་ཀ་བྱེད་པའི་སྐབས་ལ་ཡང་བཀའ་ཤག་སྐབས་16་པ་འདི་གིས་མ་འོངས་བོད་ཀྱི་འགན་སྲུང་ཟེར་ཡ་ཡིག་ཆ་ཅིག་བཏོན་ཡོད་རེད། ཁྱེད་རང་ཚོ་དོ་སྣང་བྱུང་ཡོད་ན་མེད་ན་ནི་གང་ཤེས། ར་ད་འདི་ག་རེ་འདྲ་བོ་ཅིག་ལ་ཟ་ཡ་འདྲ་བོ་དེ་འདྲ་མེད་འགྲོ་བསམ་ཡ་ཉེན་ཁ་ཡོད། ད་མ་འོངས་བོད་ཀྱི་འགན་སྲུང་ཟེར་ཨིན་ཇིའི་ནང་ལ་Securing Tibet's Future ལ་ཤོག་གུ་མང་པོ་ཞེ་པོ་དེ་འདྲ་ཡོད་མ་རེད། ཡིན་ནའི་འདི་ཅིག་ཀློག་པ་ཡིན་ན་ད་ལྟའི་བཀའ་ཤག་འདི་གི་མ་འོངས་པ་ཆབ་སྲིད་ཁ་ཕྱོགས་ག་རེ་རེད་དོ། འཛིན་སྐྱོང་ཁ་ཕྱོགས་ག་རེ་རེད་དོ། སྤྱི་ཚོགས་བདེ་དོན་ཁ་ཕྱོགས་ག་རེ་རེད་དོ། འཛམ་བུ་གླིང་ལ་མི་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་གི་འདུག་དེ་ཚོ་རོབ་ཙམ་ཅིག་ཧ་གོ་གི་རེད། རེད་བ། ཨ་ནི་བོད་ཀྱི་གལ་གནད་སྐོར་དེ། བོད་འདི་བོད་གཅིག་པུ་ལ་གལ་གནད་ཆེན་པོ་མ་རེད་ད། འཛམ་བུ་གླིང་ལ་གལ་གནད་ཆགས་ཀྱི་ཡོད་རེད། ས་ཆའི་ཆགས་བབ་ཀྱི་གནས་སྟངས་ཀྱི་ཐོག་ནས་ཡིན་ནའི་རེད། ཁོར་ཡུག་སྒང་ནས་ཡིན་ནའི་རེད། ནང་ཆོས་ཀྱི་ཐོག་ནས་ཡིན་པ་ཡིན་ནའི་རེད། ཚང་མ་ལ་ཁེ་ཕན་ཡོད་བསྡད་པའི་གི་རིག་གཞུང་སྤྱི་དང་སྤྱི་ཚོགས་སྤྱི་དང་དཔལ་ཡོན་སྤྱི་རེད་མ་གཏོགས་ཅིག་གིས་ང་ཚོ་བོད་པ་གཅིག་པོ་ལ་ཕན་ཐོགས་ཡོད་པ་དེ་འདྲ་མ་རེད། དེ་ཡིན་དུས་ཙམ་པ་བོད་པའི་སྐད་ཡིག་འདྲ་བོ་ཕྱིན་པ་ཡིན་ནའི་ད་སྐད་ཡིག་འཛམ་བུ་གླིང་སྐད་ཡིག་རྙིང་ཤོས་15་ནང་ལ་བོད་པའི་སྐད་ཡིག་གཅིག་ཆགས་ཀྱི་ཡོད་ཟེར་ངས་ཁ་སང་དེ་བ་ལས་འགྲེལ་བཤད་བརྒྱབ་བསྡད་ཡོད། དེ་ཚོ་གནས་ཚུལ་ཆུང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 ་རེད་དེ་མི་ལ་ཕར་འགྲེལ་བཤད་རྒྱག་ཡ་ལ་ཡང་ཟུག་པོ་ཡོད་རེད། ཕན་ཐོགས་པོ་ཡོད་རེད། འོ་འདི་འདྲ་བྱས་ཨ་ནི་ཐུགས་རྗེ་ཆེ། ཨ་ནི་དེའི་རྗེས་ལ་དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ནའི་དྲི་བ་བཏང་གནང་རོགས་གནང་། བཏང་ཡ་ཅིག་ཡོད་རེད། ད་ལོ་རྟག་པར་ཨོ་སི་ཀྲོ་ལི་ཡ་གཞུང་གིས་ག་ཚོད་ལེན་པ་ཡིན་ནའི་དེ་ང་ཚོ་ཆབ་སྲིད་བཙོན་ཟུར་ཚོ་ཅིག་བཏང་གི་ཡོད་རེད། ཨ་ནི་འདས་པའི་ལོ་གཉིས་ནང་ལོགས་ལ་ང་ཚོ་དེ་གཏན་འདྲ་བོ་ཅིག་མ་ཁེལ་བ་བྱས། ཕལ་ཆེར་མེད་པ་ཆགས་འགྲོ་ཡ་གི་ཉེན་ཁ་ཚུར་ཅིག་མཐོང་བ་རེད། ཨ་ནི་ད་ལོ་གྲོས་ཚོགས་སྔོན་ལ་ཡང་འདི་བསྐྱར་གསོ་བྱེད་ཀྱི་ཡིན་ཟེར་ལབ། ད་ཁ་སང་བརྒྱ་བརྒྱ་ཁྲིད་ཡ་བྱེད་དུས་ད་མི་ཚང་20་ནས་25་ཁ་སང་ཨོ་སི་ཀྲོ་ལི་ཡ་འགྲོ་ཡ་དེ་ནང་མི་གང་ཚང་མཉམ་དུ་ཁྲིད་ཀྱི་ཡོད་རེད་མ་གཏོགས་གཅིག་གཅིག་གཅིག་པོ་བཏང་གི་ཡོད་མ་རེད། དེ་བྱེད་དུས་ད་འདི་གས་དེ་ཨོ་སི་ཀྲོ་ལི་ཡ་འགྲོ་ཡའི་ནང་ཐོ་བརྒྱབ་བཞག་པ་དང་ཐོན་པ་དེ་འདྲ་ཡོད་ན་ནི་གཞིས་ཆགས་ཐོབ་ཐང་དེ་ལེན་ན་འགྲིག་གི་མ་རེད་བ། མི་གཅིག་གི་ཐོབ་ཐང་གཉིས་ཆགས་འགྲོ་གི་ཡོད་རེད། ད་ཁ་སང་ང་ཚོ་དེ་བརྟན་པོ་མེད་པའི་སོང་ཙང་ང་ཚོ་གསལ་བསྒྲགས་བྱེད་མ་ཕོད་རེད། ད་ད་ལྟ་ཨོ་སི་ཀྲོ་ལི་ཡ་འགྲོ་ཡ་དེ་གཏན་འཁེལ་བའི་སོང་ཙང་ཁ་སང་སྔོན་མ་ནང་བཞིན་མུ་མཐུད་ནས་འགྲོ་ཡ་གཏན་འཁེལ་བསྡད་ཡོད་དུས་ཨ་ནི། ཨོ་སི་ཀྲོ་ལི་ཡ་འགྲོ་ཡའི་ནང་ལ་བདེ་སྲུང་ལ་ཐོ་བརྒྱབ་བཞག་ཡོད་ན་ཆབ་སྲིད་བཙོན་པ་འབྲེལ་ཆགས་འབྲེལ་ཡོད་སུ་ཡིན་པ་ཡིན་ནའི་དེ་ཐོ་ནས་མར་འཐེན་དགོས་ཆགས་ཀྱི་རེད། ཁ་སང་འདི་ང་ཚོ་དེ་ལས་ཐོབ་ཐང་ཅིག་སྤྲད་ཨོ་སི་ཀྲོ་ལི་ཡ་ལ་ནང་མི་ཚང་མ་བཏང་འདི་ཡོང་གི་མ་རེད། བྱས་ཙང་ཐོབ་ཐང་གཅིག་མ་གཏོགས་ཡོང་གི་མེད་དུས་ཙམ་པ་ཨ་ནི་དེའི་ནང་སྲིད་ནས་ད་ལྟ་ང་ཚོ་བཀའ་ཤག་ལ་ཡ་སྙན་སེང་ཞུས། ཨ་ནི་བཀའ་ཤག་ནས་འདུག་ཐག་གཅོད་གནང་སོང་ང་ཚོ་གསལ་བསྒྲགས་བྱས་ཅིག་འདི་གཅིག་ད་རིང་གནས་ཚུལ་གསར་པ་བཟོ་རེ་རེད། ད་ངས་འདི་གཞན་པ་ད་ལྟ་གཞན་པ་བཤད་ཡོད་མ་རེད། གཅིག་དེ་རེད། གཉིས་ནས་ལོ་རྗེས་མ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་ཀྱི་ཡོད་རེད། ཨ་ནི་གོ་སྟོན་གྱི་ལོ་འདི་ལོ་གང་ཚང་འཁོར་མོ་ང་ཚོ་བྱམས་བརྩེའི་ལོ་ཟེར་བྱས་ནས་Year of Compassion ལབ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་ནས་ད་ལྟ་ང་ཚོ་དེ་སྐད་བཤད་བསྡད་པའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་དམག་འཁྲུག་60་55་ཞིག་འགྲོ་བསྡད་ཡོད་རེད། ང་ཚོ་གོ་ཡ་དེ་ཨི་ཟི་རལ་དང་གྷ་ཟ་དང་ཡུ་ཀེ་རེན་དང་ར་ཤི་ཡ་མ་གཏོགས་གོ་གི་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ག་ཚོད་རེད་ད། ཆོས་ལ་བརྟེན་ནས་ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བྱམས་སྙིང་རྗེ་དང་དེ་ཚོ་བཀའ་གནང་ཡ་འཚེ་བ་མེད་པ་ཚོ་བཀའ་གནང་ཡ་ཚོ་ད་དངོས་གནས་དྲང་གནས་ འཛམ་བུ་གླིང་ནང་ལ་དགོས་མཁོ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཨ་ནི་ལོ་རྗེས་མ་དེ་ང་ཚོ་འདི་གསུངས་བྱས་འདིའི་སྐོར་དེ་ལས་ཕལ་ཆེར་ཚོགས་ཆུང་བཙུགས་བཞག་ཡོད། ཨ་ནི་དེ་གི་འགྲོ་སོང་བཏང་ཡ་དང་དེ་ཚོའི་ཐོག་ལ་སོ་སོ་སོའི་གི་བློས་བཅད་བྱས་ནི་རེད། ག་ཚོད་ཕུལ་གི་ཡིན་ནའི་སོ་སོའི་འདོད་པ་རེད། འོ་འདུག་བྱས་ནས་འདི་ཞལ་འདེབས་ཀྱི་གསལ་བསྒྲགས་དེ་ཚོ་མར་ཨ་ནི་མགྱོགས་པོ་སླེབས་ཡོང་གི་རེད་ཞེས་འོ་འདི་ཅིག་ཞུས་ན་བསམ་བྱུང་། ཡ་ད་དྲི་བ་བཏང་ཡ་ཡོད་པས། དེ་རེད། གད་སྙིགས་གཡུག་ས་དེ། འོ་དེ་ལམ་ཁ་དེ་ཡག་པོ་བཟོས་གནང་རོགས་བྱེད། སྐུ་མཁྱེན་ཐུགས་རྗེ་ཆེ། ཨ་ནི་དཀའ་ངལ་དཔེ་འཕྲད་ཀྱི་འདུག་ང་ཚོ་གཞིས་ཀ་འགྲོ་མཁན་དེ་ཚོ་ལ་རེད་བ། ཆར་ཆུ། ཁོ་ཟླ་བ་12་ཏག་ཏག་འགྲོ་བསྡད་ཡོད་རེད་བ། ཆར་ཆུ་སྐབས་ལ་དཔེ་དཀའ་ངལ་འཕྲད་ཀྱི་འདུག་ཐུགས་རྗེ་གནང་། ཤེས། ཡ་ཤེས་པ་སོང་། རེད་དེ་རེད། འོ་ད་གི་ད་འདི་ག་རེ་ཟེར་ན་ང་བོད་ནས་ཡིན་ཐོག་ནས་རྩ་གསུམ་གི་ལོ་དེ་ཡོང་། འོ་དུ་མ་ན་འདི་གེམ་10་པ་འདི་ན་ཁོ་ས་ཆ་ཡག་མོ་འགྲོ་པར་ཡང་དེ་འགྲོ་གི་ར། ཏོག་ཏོག་ཞལ་ཁ་ཞུ་ན་དེ་ང་གོ་མི་འདུག་མ་གོ་ན་ནི་ང་ལན་རྒྱབ་ཤེས་མ་རེད་ཡ། འོ་སོང་ད། དེ་ན་གེམ་10་པ་འདི་ནམ་ཟིག་ག་འགོ་འཛུགས་དགོས་པ་རེད། ཏོག་ཙི་ཚོགས་འདུ་ཟླ་བ་བཞི་བ་ནང་དེ་ཚོགས་འདུ་མིན་ན་ད་ཟླ་བ་གཉིས་ཀྱི་ད་ལམ་ཁ་འཛུགས་པ་ལམ་ཁ་འཛུགས་རུང་སོ་སོ་ཤོག་པ་ཡོད་པ་དེ་ནི་གྲ་སྒྲིག་དགོས་ནི་ལབ་དགོས་པ། དེ་ན་ད་ལྟ་ད་རུང་རེད་དེ་ལབ་དགོས། ད་ལྟ་ནམ་ཟིག་བཟོ་ནི་ཚོ་ངི་ན་སེ་ར་ཡོང་གི་ད་ཟླ་བ་གཅིག་ཟིག་ད་ར་ད་མི་ནི་སྐད་ནི་མང་རེད་ཟེར་དགོས་ད་ལམ་ཟིག་གཏོང་ན་ད་རང་གི་གྲ་སྒྲིག་ཡོད་ས་མི་ད་ན་ད་རུང་བ་གི་ལམ་ཁ་ར་ཁྱེད་ར་བཟོ་ད་ཟེར་ཞེས་ཡོད། ཁྱེད་རང་གསུང་ཡས་རྡོག་རྡོག་དེ་ག་རེ་དོན་དག་རྡོག་རྡོག་དེ་ག་ཚོད་ཁྱེད་མགོ་ཚོས་སོང་ངས། ཁྱོད་མགོ་ཚོས་སོང་ངས། ད་ནི་ཉན་བྱེད་ང་ལ་ལབ་ན་འགྲིག་གི་འདུག་ཁྱོད། ཁོ་རང་ཚོ་2023་ལ་བོད་ནས་སླེབས་ཡིན། ཨ་ནི་ཁོ་རང་ཚོ་གཅིག་པ་མང་པོ་ཅིག་ལ་ད་ལྟ་ཀེམ་17་གསར་བ་དེ་ལ་ས་ཆ་རག་བསྡད་ཡོད་རེད། ན་ད་ལྟ་དེ་དེ་ལ་སྒུག་བསྡད་ཡོད་རེད། ཨ་ནི་ལམ་ཁ་དེ་ཚོ་ད་ལྟ་མི་འདུག་ད་དེ་2024་དང་25་བར་ལ་བཟོ་ཡ་ཡིན་དུས་ཙམ་པ་འོན་ཏེ་ག་ཚོད་མགྱོགས་པོ་ཚར་གྱི་རེད་ཟེར། ད་ཁོ་ཚོ་མང་པོ་ཅིག་དེ་ལ་སྒུག་བསྡད་ཡོད་གསུངས་འདུག་ད་གཞིས་སྤོའི་ལས་གཞི་དང་འབྲེལ་བ་རེད་པས། གཞིས་སྤོའི་ལས་གཞི་རེད། ཀེམ་11་གསར་བ་དེ། ཡ་ཡ། ཀེམ་བཏགས་ཚར་ཡིན་པ་ད་ལྟ་ནས། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ངའི་མིང་སྐལ་ལྡན་ཕུན་ཚོགས་ཞུ་གི་ཡོད། ཨ་ནི་ཀེམ་དྲུག་པ་ཁ་ནས་ཕུན་ཚོགས་འགྲོ་ཡིན། ཨ་ནི་ད་དམིགས་བསལ་གྱི་དྲི་བ་གང་ཡང་མེད། ཨ་ནི་དཔལ་ལྡན་སྲིད་སྐྱོང་བཀའ་ཤག་གི་ད་ལྟ་སྐབས་16་དེ་སྐབས་ལ་ང་ཚོ་ད་མི་མང་སྐུ་ངལ་མང་པོ་བྱུང་བ་རེད། ག་རེ་ཟེར་ན་ད་སྤྱི་འཐུས་ཁ་ཤས་ཀྱི་ཁམས་དུས་ཐོག་ནས་ཡིན་ན་རེད། ཨ་ནི་ང་ཚོ་ད་ཡ་ག་རེ་བོད་མིའི་སྒྲིག་འཛུགས་ཀྱི་ལམ་འགྲོ་མེད་པ་ཡིན་ན་རེད། འདི་འདྲའི་ཐོག་ལ་མི་མང་མང་པོ་ཅིག་ལ་བརྡབ་གསིག་མང་པོ་ཐེབས་ཡོད་རེད། ཡིན་ནའི་ང་ཚོ་ད་དཔལ་ལྡན་བཀའ་བློན་གནས་ཆུང་ཆོས་སྐྱོང་དེ་འདྲའི་གི་ད་ང་ཚོ་དེ་ད་ཐང་ཁག་གི་ཞབས་འདྲེན་ཡག་པོ་བྱས། དེ་འདྲའི་ཐོག་ནས་ཨ་ནི་ད་ད་ལོ་གི་ཁ་ཐིག་ཕྱི་ཟླ་དགུ་པའི་ནང་ལ་ཨ་ནི་དེ་ཚོགས་ཆེན་ཚུགས་པའི་སྐབས་ལ་ཏན་ཏན་ཨ་ནི་ཁྲིམས་ཞིབ་པ་བསྐོས་ཐུབ་པ་བྱུང་བ་རེད། ཨ་ནི་ད་ཀྱག་ཀྱག་བྱེད་མཁན་འདྲ་བོ་སྐྱེ་མཚམས་དེ་ལ་ད་སྐུ་ངོ་ལ་དཀའ་ངལ་མང་པོ་ཅིག་བྱས། ད་སྐྱེ་མཚམས་དེ་ལ་ཨ་ནི་བཀའ་བློན་བསྐོ་ཡག་གི་འདི་བྱེད་དུས་སྐུ་ངོ་གིས་ད་ལོ་གཅིག་མ་གཏོགས་ཡོད་མ་རེད། དགོས་མ་རེད་གསུངས་སོང་རེད་བ། ཨ་ནི་ད་ང་རང་འདྲ་བོ་ཆ་བཞག་ན་སྐུ་ངོ་ལ་དེའི་ཐོག་ནས་སྐུ་ལས་མང་པོ་རྒྱག་རེད། ག་རེ་ཟེར་ན་འཛིན་སྐྱོང་བཀའ་ཤག་གི་ལྷན་ཁང་བཞི་སྐུ་ངོ་གིས་དཀའ་ལས་བརྒྱབ་གནང་ཡོད་རེད། དེ་ཚོ་ཐོག་ལ་ད་ང་ཚོའི་གི་མི་མང་ཐོག་ནས་དཔེ་མི་སྲིད་སྐུ་ངོ་ལ་བསྔགས་བརྗོད་དང་ཨ་ནི་མ་འོངས་པའི་སྐུ་ངོ་དཔེ་ག་རེ་ད་ཅིག་མི་ཚེ་གཅིག་འགྲོ་ཡིན་ན་མ་འོངས་པའི་ང་ཚོ་ཡིན་ནའི་དཔེ་ད་མཁས་དབང་ཨབ་དུལ་ཀ་ལམ་འདྲ་བོ་དང་ཨ་ནི་མ་ཧཱ་ཏྨ་གྷན་དྷི་གི་དེ་འདྲའི་གི་མཁས་དབང་གི་དེ་འདྲའི་སྐྱེ་བ་ལེན་གི་སྨོན་ལམ་ཡོད། ཐུགས་རྗེ་གནང་། ཨ་ནི་ད་ད་ལྟ་དེ་ད་སྐུ་ངོ་རྣམ་པ་དེ་ཚུར་གནང་ཡོད་རེད། ད་ང་དེ་ག་རེ་ཞུ་གི་ཡིན་ཟེར་ན། ད་ང་ཚོ་མང་པོ་དེ་ལ་ད་བདེ་སྡུག་དེ་ག་རེ་འདུག་གློག་ཐོག་དཀའ་ངལ་ཆེན་པོ་ཞེ་པོ་འདུག་ག་རེ་འདུག་གློག་གི་གློག་རིན་ཆེན་པོ་ཞེ་པོ་བྱས། གློག་ཀེམ་དང་པོ་གློག་འདུག་ན་ཨ་ནི་ཀེམ་པ་དགུ་ལ་གློག་ཡོད་མ་རེད། གདན་ས་གཉིས་ལ་གློག་ཡོད་མ་རེད། ད་ཐང་ཁ་ལ་ད་མི་འབོར་ཆེན་པོ་རེད་བ། དེ་རིང་ཐོག་ནས་ད་ཐང་ལ་ཨ་ནི་ཁོ་རང་ཚོ་སློབ་སྦྱོང་བྱེད་ཡག་ཐོག་ལ་དཀའ་ངལ་མང་པོ་ཅིག་ཐེབས་འདུག་རྒྱ་ནག་རེ་རེ་བཏང་གི་འདུག་བ། ཨེ་འདྲའི་ཐོག་ནས་གློག་གི་དཀའ་ངལ་ཆེན་པོ་ཞེ་པོ་རེད་ཤག་གཉིས་པ་དེ་ལ་ད་ང་ཚོ་སོ་ནམ་པ་རེད་བ། ལོ་ཆུང་ཆུང་མང་པོ་ཅིག་ཕྱི་རྒྱལ་ལ་འགྲོ་གི་རེད། དེ་དང་ད་ལྟའི་ཐོག་ལ་ང་ཚོ་དེ་ ས་བདག་རང་བཙན་ག་རེ་དེ་དབྱིན་ཇིའི་ཐོག་ནས་འདི་ད་ངས་ཡག་པོ་འདུག་འདི་གོ་ཐུབ་འདུག་ས་བདག་རང་བཙན་འདི་ངེས་པར་དུ་དགོས་འདུག་ག་རེ་ཟེར་ན་ད་དེང་སང་ང་ཚོ་མང་པོ་གཞིས་ཆགས་ལ་སུ་པ་རི་དང་ཨ་ནི་དེ་གུ་ཤིང་མང་པོ་ཞིག་བཏབ་དགོས་པ་རེད། ཨ་ནི་སུ་པ་རི་དེ་བཏབ་པ་ཡིན་ན་ལོ་4་5་ཨ་ནི་ཨེ་ཀར་3་དེ་ཡོད་པ་ཡིན་ན་500,000་600,000་མར་རྩ་ལ་བླུགས་པ་རེད། ལོ་4་5་རྗེས་ལ་ཨ་ནི་ད་18,000་18,000་དེ་རེད། ཨ་ནི་སོ་སོ་དེ་རག་གི་ཡོད་རེད་བ། དེའི་ཚུལ་ནས་ཁོ་ལ་ད་ལྟ་ཨ་ནི་སི་ཀ་དེ་ས་བདག་རང་བཙན་དེ་ཡོད་པ་ཡིན་ན། ཕ་གིའི་ཁྲོམ་ལ་བཏང་ཡིན་ན་གོང་ཡག་པོ་རག་གི་ཡོད་ས་རེད། གཉིས་ལ་ཨ་ནི་གློག་ཆུ་སྦུག་པ་ཡིན་ན་ཆུ་གོང་ཆུང་ཆུང་ལེན་གི་ཡོད་ས་རེད། དེ་འདྲའི་དོན་ལ་ཁེ་ཕན་མང་པོ་ཞིག་ཡོད་ས་རེད། གུ་ཤིང་ཡིན་ན་ད་ག་རང་ཡིན་ས་རེད། ཨ་ནི་ཕོ་གསར་དེ་ཚོ་དེ་འདྲའི་གི་དེ་མགོ་འཁོར་ཡ་དེ་རག་ཡིན་ན་ཕྱི་རྒྱལ་ལ་རྗེས་མ་ནས་མ་འོངས་པའི་ཕོ་གསར་ཤུགས་ཆེ་ཕྱི་རྒྱལ་འགྲོ་གི་མ་རེད། དེ་ཞིང་ཁའི་སོ་ནམ་པ་ལས་ཀ་བྱས་ནས་དེ་འདྲའི་འཛིང་རེད་གསུང་གི་འདུག་ཐུགས་རྗེ་གནང་། སྔོན་ལ་མགོན་པོ་འདོད་རྒུ་གླིང་ལ་གཟིགས་སྐོར་ལ་ཕེབས་པ་དེ་བཀའ་དྲིན་ཆེ་ཞུ་བ་ཡིན། ངའི་མིང་ལ་བློ་བཟང་ཚེ་རིང་ཡིན། ཀེམ་དྲུག་པ་ཡིན། ཁང་ཀླད་51་ཡིན། ད་ང་ཁོང་ལ་དྲི་བ་དེ་འདྲ་བཏང་ཡས་གང་ག་མེད། ང་བཀའ་འདྲི་ཞུ་ཡས་གཉིས་ཡོད། གང་ལྟར་ད་ག་དེ་ཕྱི་རྒྱལ་ལ་ད་ལྟ་སེང་གེ་ཟེར་མཁན་དེ་གིས་རྒྱལ་བ་རིན་པོ་ཆེ་བཀྲོངས་ཀྱི་ཡིན། བཙན་བྱོལ་གཞུང་རྩ་མེད་བཏང་གི་ཡིན་ཟེར་མཁན་ཅིག་སྐད་ཆ་གོ་བསྡད་འདུག་དེ་ནས་བྱས་ནས་ཉི་མ་ཧབ་ཏ་གཅིག་ཏུ་རིང་ག་ཁྱོན་ནས་གཉིད་ཁུག་མ་སོང་། འདི་ལ་འདི་གཞུང་ག་ལ་གཞུང་གི་ཐོག་ནས་ག་རེ་འཆར་གཞི་ག་རེ་གནང་དགོས་ཡོད་ན་དེ་ཅིག་མགྱོགས་ཀྱི་ཐབས་ལམ་གནང་རོགས་བྱེད་ཟེར་མི་དེ་ཚོ། ད་འདི་འདྲ་འདི་ཡག་པོ་ཞིག་མ་བཟོ་ན་དེ་གཞུག་མ་འདི་འདྲ་ལམ་ནས་དྲང་མི་མང་རུ་མང་རུ་འགྲོ་གི་རེད་བསམ་དྲན་གྱི་འདུག་དང་པོ་འདི་གཅིག་རང་ཡིན། ད་གཉིས་པ་དེ། སྐུ་ངོ་ལགས་ཀྱི་མཚན་གོ་བ་གཅིག་གིས་བལ་ཡུལ་མི་མང་ཞེ་པོ་ཞེད་བསྡད་ཀྱི་འདུག་ཨ་ནི་ད་སྐུ་ངོ་མཚན་འདྲ་བོ་སྤེན་པ་ཚེ་རིང་ཟེར་མཁན་གཉིས་ལ་ཕྱི་རྒྱལ་ནས་ཡོང་མཁན་མི་གཉིས་ལ་དཀའ་ངལ་ཞེ་པོ་སྤྲད་སོང་། དེ་སྐུ་ངོ་བལ་ཡུལ་བ་གི་སྐུ་ངོ་ལ་ཞེད་དགོས་ཡ་རྒྱུ་མཚན་ག་རེ་ཡིན་ན་ཟེར་འདི་འགྲེལ་བཤད་རྒྱབ་རོགས་གནང་ཞུ་ཡིན་ལ་ཐུགས་རྗེ་ཆེ། ཨ་ནི་སྐུ་ངོ་མ་འོངས་པའི་ཕྱག་ལས་ག་རེ་གནང་ན་བཀྲ་ཤིས་པ་དོན་འགྲུབ་པ་ཡོང་བ་ཤོག་ཟེར་སྨོན་ལམ་རྒྱག་ཡིན་ལ་ཐུགས་རྗེ་གནང་། ངའི་མིང་བསོད་ནམས་ཆོས་འཛོམས་ཡིན། གོང་དུ་འདུ་བ་ཁང་ནས་གསུངས་པ་ཡིན། སྔོན་ལ་ཡང་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་བོད་མི་ས་ཡ་དྲུག་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་ཏེ། མིང་གི་སྲས་སྐུ་སྤེན་པ་ཚེ་རིང་མཆོག་འདི་ག་གཞིས་ཆགས་སུ་སླར་ཡང་འཚམས་གཟིགས་ལ་ཆིབས་བསྒྱུར་གནང་བར་ངས་བཅོས་མིན་ཉིད་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དང་པོ་དེ། དེ་ནས་མིང་གི་སྲིད་སྐྱོང་མཆོག་གིས་ལོ་4འི་རིང་སྐུ་ངལ་ཁྱད་དུ་འཕགས་པ་བསྐྱོན་གནང་རྗེས་ངས་དེ་ཚོ་ལ་སྐུ་ངལ་གཞན་དང་མི་འདྲ་བ་བསྐྱོན་རྗེས་དེ་ལ་ཡང་ཐུགས་རྗེ་ལན་བརྒྱ་ཞུ་བ་ཡིན། ད་དེ་ནས་གལ་ཆེ་ཤོས་དེ་ད་ང་ཚོ་མི་འབོར་འཕེལ་རྒྱས་དགོས་ཀྱི་འདུག་མི་འབོར་རྒྱལ་ཁབ་ཡར་རྒྱས་འགྲོ་བ་ལ་མི་འབོར་འཕེལ་རྒྱས་དགོས་ཀྱི་འདུག་ད་མི་འབོར་འཕེལ་རྒྱས་དེ་རྒྱུན་ནས་མི་འདུག་ལོ་རེ་ནས་ཉུང་ལ་ཉུང་ལ། ད་ང་རང་ཚོ་ཆོལ་ཁ་ནང་ལ་ཆོས་ཞུགས་ཁང་པ་གྲྭ་པ་འཛུལ་མཁན་མི་འདུག་ལ། སློབ་གྲྭའི་ནང་ལ་དེ་འདྲའི་བ་ཅིག་སློབ་གྲྭ་འཛུལ་མཁན་ཉུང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 ་ཆགས་ཀྱི་འདུག་དེ་འདྲའི་ཡིན་དུས་ཙམ་པ་དེའི་ཐོག་ལ་མ་འོངས་པའི་མི་འབོར་འཕེལ་རྒྱས་ཡོང་ཡས་ཀྱི་ཆེད་དུ་ཨ་ནི་སྲིད་སྐྱོང་མཆོག་གི་དགོངས་གཞི་ག་རེ་ཡོད་དམ་ཟེར་འདི་ཞུ་ཡ་ཡིན། དྲི་བ་འདི་འདི་ཡིན། ཐུགས་རྗེ་གནང་། ཧེ་ལོ། ཐོག་མ་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དེ་མི་མང་ཚོགས་ཁང་འདི་ནང་ལ་ཐེངས་མ་གཉིས་པ་ཕེབས་བྱས། ཨ་ནི་དེ་སོ་སོ་གི་གཏམ་བརྗོད་རང་དབང་བསམ་ཚུལ་ད་ངས་འདི་ནང་བསམ་ཚུལ་དང་ཨ་ནི་དྲི་བ་འདྲ་བོ་དང་སྔོན་མ་ནས་དྲི་བ་དེ་ཆ་ཚང་འདི་ནང་ལ་ཡང་མང་པོ་ཕེབས་ཚར་རྒྱུ་ཤ་སྟག་རེད། ཡིན་ན་ད་ཨི་ཤུ་དེ་ག་བ་སླེབས་ཡོད་མེད་དེ་གནས་སྟངས་ག་བ་སླེབས་ཡོད་མེད་དེའི་ཐོག་ལ་ཡང་བསྐྱར་དྲན་རྟེན་ཆེད་དུ་ངས་དེ་བཀོད་ཡས་ཀྱི་གོ་སྐབས་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ལྷག་པར་དུ་སྐུ་ངོ་སྲིད་སྐྱོང་སྤེན་པ་ལགས་སྐུ་ག་སོགས་ད་ལོ་5རིང་བཀའ་ཤག་ནང་ལ་བཀའ་བློན་དཔེ་མི་སྲིད་ག་སོགས་མང་པོ་ཅིག་མ་ཚང་བ་དཀའ་ངལ་ཟེར་ན་མི་འདུག་ད་ག་འདྲ་དེ་འདྲའི་གི་གནས་སྟངས་བྱུང་བ་ཡིན་ན་ཡང་དེ་ལས་ཀ་ག་སོགས་རེད་དཔེ་མི་སྲིད་ལ་མ་འཛེམས་པ་ནི་ད་ལྟ་བར་དུ་བསྐྱངས་ཐུབ་པ་དེ་ཨ་ནི་དཔེ་མི་སྲིད་གུས་འདུད་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་གཅིག་བྱས། དང་པོ་དེ་ད་བསྔགས་བརྗོད་ཟེར་ན་ཐུགས་རྗེ་ཆེ་ཟེར་ན་ང་རང་ཚོ་དེ་འཕྲོད་བསྟེན་ལས་ཁུངས་འོག་ལ་DTR་གི་སྨན་ཞབས་པ་དེ་རེད། ཟླ་བ་གཅིག་ནང་ལ་ཐེངས་མ་གཅིག་ཁོ་ཚོས་ཀེམ་ཚང་མ་ལ་ཡར་བཅར་ནས་ཁྲག་ཤེད་དང་གཅིན་སྙི་ནད་པ་ཡོད་མེད་དེ་ལྟ་ག་གནང་ག་ཕེབས་ཀྱི་འདུག་མུ་མཐུད་ནས་འདི་དཔེ་མི་སྲིད་ཕན་ཐོགས་པོ་འདུག་ཨ་ནི་རྒན་འཁོགས་ཁ་ཤས་ཡར་སྤྱི་ཁང་ལ་ཕེབས་མ་ཐུབ་མཁན་འདུག་ནང་ལ་ཡར་བཅར་ནས་ཡང་དེ་འདྲའི་ལྟ་འདོད་ལྟ་དེ་གཟིགས་སྐོར་བརྟག་དཔྱད་གནང་ག་ཕེབས་ཀྱི་འདུག་འདི་དཔེ་ཕན་ཐོགས་པོ་འདུག་སེམས་པ་ལ་ཡང་ཀོན་ཕི་ཌེན་ཊི་མི་འདུག་ན་ཚ་ག་བ་སླེབས་ཡོད་མེད་གནས་སྟངས་ག་བ་སླེབས་ཡོད་མེད་འདི་དཔེ་མི་སྲིད་ཚོར་བ་དཔེ་མི་སྲིད་ཡག་པོ་ཚོར་གྱི་འདུག་ཞུ་ཡ་ཡིན། འདི་གཅིག་བྱས། ཨ་ནི་གཞན་དག་ད་མི་འབོར་དང་ཕྱི་རྒྱལ་གཞིས་ཆགས་ལ་སྟོང་པ་མ་སླེབས་དང་ཅིག་བདག་སྐྱོང་བྱས་འདིའི་སྐོར་ལ་སྒྲིག་འཛུགས་ཅིག་བྱས་སྔོན་མ་ཡིན་ན་ཕྱི་རྒྱལ་ཁག་ལ་ཞུ་ན་ཟླ་བ་3་ལོ་གཅིག་ནང་ལ་ཟླ་བ་3་4་ཡིན་གཅིག་མིན་གཅིག་དེ་ཡོང་དགོས་པའི་གནས་སྟངས་འདི་ པེ་རེག་ཊི་ཀལ་ལི་དཔེ་མི་སྲིད་ཁག་པོ་རེད་བ། ཚང་མ་འགྲོ་དགོས་རྒྱུ་མཚན་ང་རང་ཚོ་བོད་ནས་འདིར་ཡོང་དགོས་དང་དེ་ནས་ཕར་འགྲོ་དགོས་རྒྱུ་མཚན་ཡོད་རེད་བ། རྒྱུ་མཚན་ཡིན་ན་སྐུ་ངོ་ལགས་ཀྱིས་ད་ལྟ་ལོ་གཉིས་ནང་ལ་ཨེཊ་ལིསཊ་ཟླ་བ་གཅིག་ཙམ་ད་ག་འདྲ་ནང་གཏོང་བ་མ་ལབ་པ་འདི་ཞུ་ཡས་དེ་དཔེ་མི་སྲིད་པེ་རེག་ཊི་ཀལ་ལི་འདི་ལག་ལེན་བསྟར་མཁན་ཡོད་པ་ཅིག་རེད་ཤག་འདི་ཞུ་ཡས་འདི་བསྒྱུར་བཅོས་གནང་འདུག་བ། འདི་གཅིག་བྱས། གསུམ་པ་དེ་ད་ཡང་ག་རེ་ཟེར། གི་རིན་བུག་ནང་ཀོན་ཊི་བིའུ་ཤན་ཏེ་ཟེར་ཡ་དེ་ང་ཚོའི་བསམ་ཚུལ་མང་པོ་ཞིག་ཕུལ་རེད། མི་མང་པོ་དེ་ནས་སླེབས་རེད། འདི་ཡི་ལག་ལེན་བསྟར་མཁས་པ་དེ་ཡང་ནི་འདི་བྱས། ཨ་ནི་ད་ལྟའི་གནས་སྟངས་འདི་ལ་པེབ་ཀྱི་གནས་སྟངས་འདི་ག་པར་སླེབས་ཡོད་མེད་བརྗོད་རོགས། འདི་གཞིས་ཆགས་ཁག་ཅིག་ཡིན་ན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་2022སྤྱི་ཟླ་6པའི་ཚེས་11ཉིན་མོ་དེ་འདིར་ཕེབས་པ་ནས་བཟུང་ནས་གཞིས་ཆགས་ནང་ལ་འདི་དཀའ་ངལ་འཕྲད་པ་དེ་འདྲ་ཅིག་གོ་མ་སོང་། འདི་སྔོན་ལ་དཔེ་མི་སྲིད་སྲིད་དེ་འདྲ་མང་པོ་ཞིག་འཕྲད་སྲིད། ལོ་གཅིག་གོང་ལ་ཡང་རང་རང་དང་འདི་མཁྱེན་ཡོད་རེད། འོ་དེ་ཞུ་ཡས་ཡིན། ད་འདི་རྗེས་ལ་ནང་ལོགས་ཀྱི་ག་འདྲ་སྲིད་ཇུས་སྐད་ཆ་ག་མེད་ག་འདྲ་གནང་གི་ཡོད་ན་མ་འོངས་པ་དེའི་རིགས་དཀའ་ངལ་ཡང་རྒྱུན་རིང་པོ་དེ་ལ་མ་གནས་པ་དེ་འདྲ་གི་འབད་བརྩོན་གནང་རོགས་ཞེས་ཟེར་ཡང་གཅིག་བྱས། ཨ་ནི་RTC་ད་ལྟ་གོང་དུ་ཞུས་སོང་། དཔེ་མི་སྲིད་གལ་ཆེན་པོ་རེད་ཤག RTC་འདི་ད་ལྟ་གནས་སྟངས་ཁ་སང་རྩིས་ལེན་རྩིས་སྤྲོད་བྱེད་པའི་སྐབས་སུ་སྐུ་ངོ་ཁ་སང་ལྷག་པ་སྒྲོལ་མ་ལགས་གསུངས། ཟླ་བ་བདུན་ཕྲག་གཅིག་རེ་གཉིས་དེ་འདྲ་བྱས་ན་མར་འགྲེམས་སྤེལ་བྱེད་ཀྱི་ཡིན་ནམ་ཞེས་གསུངས་སོང་། RTC་འདི་ད་ལྟ་ད་ངས་ནོར་མེད་ན་རེད། ད་འདི་ད་ལྟ་ག་པར་ཡོད་ན་ལས་ཁུངས་ནང་ལ་ཡོད་ན་མར་ག་རེ་ཟེར། RTC་འདི་མར་མི་མང་ལ་གནང་ན་ཡག་པོ་ཡོང་ས་རེད། འདི་ཞུས་དེ་བྱས། ཨ་ནི་ད་དུང་སློབ་གྲྭ་ནང་སློབ་ཕྲུག་མེད་པའི་མི་འབོར་དཀའ་ངལ། ད་ཕྱི་རྒྱལ་ཁག་ལ་མང་པོ་ཞིག་འདི་ནས་ཕར་ཕེབས་དུས་ཨ་ནི་ང་ཚོའི་གི་རྒྱབ་སྐྱོར་དང་ལས་ཁུངས་ཁག་ནས་མང་པོ་ཅིག་དཔེ་མི་སྲིད་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་ཕར་གནང་བསྡད་ཡོད་རེད། ད་ཁོ་རང་ཚོ་འཛིན་གྲྭ་སློབ་ཕྲུག་མང་པོ་ཅིག་ཕ་གི་ཕྲུ་གུ་མང་པོ་ཡོད་པ་ཡིན་ན་ཚུར་ག་འདྲས་བསྟན་ཐུབ་པ་རེད། འཛིན་གྲྭ་དྲུག་པ་ནས་12པ་བར་གང་ཡིན་ཟེར་ན་དང་པོ་ནས་དེ་ཡང་ལྔ་པ་དྲུག་པ་བར་ཕྲུ་གུ་ཆུང་ཆུང་རེད་བ། རྒྱ་གར་སྤྱི་བཏང་རྒྱ་གར་སློབ་གྲྭ་ཚོ་higher school, higher study ཕར་ཕེབས་ཀྱི་འདི་ནང་བཞིན་ཁོ་རང་ཚོ་དེ་རིག་གཞུང་དང་ཕྱོགས་གང་ཅི་ནས་མང་པོ་ཅིག་ཁེ་ཕན་མང་པོ་ཅིག་ཐོབ་ཀྱི་ཡོད་སོང་ཙང་ཚུར་འཐེན་ཡས་ག་འདྲས་ཞིག་འདུག་ད་དྲུག་པ་ནས་12 12རྗེས་ལ་ད་ག་པར་འགྲོ་ན་ད་དཔེ་མི་སྲིད་གཅིག་པ་འདྲ་བོ་རེད་ཤག་སློབ་ཕྲུག་ཚོ་ལ་འགྲོ་འདི་འོ་དེ་འདྲས་ཅིག་དྲན་སོང་ཞུ་ཡས་ཡིན། ཨ་ནི་སྟོན་ཐོག་གི་ངས་དེ་ན་ནིང་ལོ་དེ་ཨ་ནི་མི་མང་མང་པོ་ཚོས་གོ་ས་དེ་གནང་སོང་ཞུ་ཡས་དེ་ལ་དཔེ་བསྔགས་བརྗོད་དང་ད་ལོ་ཡང་ད་ག་རང་ངས་དེ་ད་ལོ་དེ་དམིགས་བསལ་གང་ཡིན་ཟེར་ན་ཝེ་རི་ཕི་ཀེ་ཤན་པོ་རོ་སེ་སི་ས་གནས་ས་ཐོག་ཞིང་ཁ་ལ་ཡ་གཟིགས་ཀ་ཕེབས་སོང་ཞུ་ཡས་ཡིན། དེ་གཅིག་བྱས། འོ་དེ་ནས་འདི་ག་ཟེར་ཡང་ནི་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐོག་ནས་ཨ་ནི་ང་ཚོ་དེ་ནས་གྲོལ་ན་ཡང་ལས་ཀ་ཏོག་ཙམ་ལྷག་བསྡད་ཡོད། ཨ་ནི་འདི་ག་ཚར་བ་ཡིན་ན་ད་རིང་ཚར་བ་བྱས་ཤོག་གི་ནག་ཁུང་མ་ཆགས་སྔོན་ད་ཚང་མ་ལོག་ངས་ཡག་པོ་གོ་ཡོད་མེད་མི་ཤེས། འདི་སྒྲ་འདི་ཤུགས་ཆེན་པོ་རེད་ཤག་འདུག་གཅིག་འདི་ད་ལྟ་གད་སྙིགས་སྐོར་དེ་རེད། པཱ་ལགས་ད་གིན་ཀེམ་བཞི་པར་འགྲོ་དུས་ཙམ་པ་ལ་ཡང་གཅིག་གསུངས་སོང་། ད་འདི་ཡང་གྲོང་གཞིས་ཆགས་རེ་རེ་རེ་ལ་ཡང་གད་སྙིགས་གཡུག་ས་རེ་རེ་རེ་བཟོ་ནི་བཟོ་གི་ཡོད་རེད། དེ་ཡིན་དུས་ཙམ་པ་གཅིག་ཀེམ་གཅིག་ལ་ཁྱེར་འགྲོ་བ་ག་རེ་ཡིན་ནའི་དེ་ཡིན་དུས་འདི་དཀའ་ངལ་གཅིག་འཕྲད་བསྡད་ཀྱི་ཡོད་རེད། ད་འདི་ས་གནས་འགོ་འཛིན་དང་བརྒྱ་དཔོན་རྣམ་པ་ཚོ་མཉམ་དུ་འཛོམས་བྱས་དེ་ག་རེ་བྱས་ན་དགའ་ས་རེད། གཅིག་ཡང་ཡིན་གཅིག་མིན་གཅིག་ས་ཆ་གཅིག་ལ་བརྟག་པ་བྱེད་དགོས་ཀྱི་འདུག་པས། ག་ཚོད་ཡང་གྲོང་སྡེ་གཅིག་བཟོ་བཟོ་ཆགས་འདུག་པ། དེ་ཚོ་ཡང་རྣམ་པ་ཚོ་གོ་བསྡུར་གནང་བྱས་དེ་ས་གནས་རང་ནས་ཐག་གཅོད་དགོས་རེད་མ་གཏོགས་ང་ཚོ་འདི་ནང་སྲིད་ལས་ཁུངས་ནས་ཐག་གཅོད་དགོས་དེ་ནས་མ་རེད། གད་སྙིགས་གཡུག་ས་དེ་ག་པར་གཡུག་དགོས་ཡོད་མེད་ཅིག་ཨ་རེད་བ། འོ་དེ་ཚོ་དེ་ལ་གོ་བསྡུར་གནང་རོགས་གནང་ཞེས་ཞུ་གི་ཡིན། ཨ་ནི་ད་ལྟ་གཞིས་སྤོའི་ལས་གཞི་འདི་ནང་ལ་གཅིག་ཚུད་དང་མ་ཚུད་དེ་ཚོ་སྐོར་ཅིག་གསུངས་འདུག་ད་ང་ཚོས་ཀྱི་བསམ་བཏང་སྟངས་དེ་ག་རེ་ཟེར་ན། སྤྱི་སྙོམས་དྲང་བདེན་ཟེར་ཡ་དེ་གི་སྲིད་བྱུས་འོག་ནས་རེད། བཀའ་ཤག་སྐབས་16པ་མ་སླེབས་སྔོན་ལ་ཡ། བཀའ་ཤག་སྐབས་14དང་15གི་དུས་ཡུན་ནས་བོད་ནས་གསར་དུ་ཕེབས་མཁན་ཚོ་ལ་ཡ་ཁང་པ་མཐུན་རྐྱེན་མ་སྦྱར་བ་མ་རེད། ཨེ་གེ་སྦིར་ལ་སྦྱར་ཡོད་རེད། དགེ་འཕེལ་གླིང་ལ་སྦྱར་ཡོད་རེད། དེ་ལ་ཀེམ་དགུ་པ། སྦེལ་ཀོབ་ལ་ཀེམ་གསུམ་པ། ཨ་ནི་མ་ན་ནི་ག་རེ་རྒྱབ་ཡོད་རེད། བུན་དར་ལ། མ་ད་ག་འདར། བུན་དར་གི་དེ། བི་གའི་གནམ་གྲུ་ཐང་ཁ་ཁྲིད་དེ་ཡང་སྔོན་མའི་སློབ་གྲྭ་ཡོད་བསྡད་པ་དེ་དེ་ཁང་པ་བཟོས་བྱས་ད་དེ་གའི་ཚང་མ་བགོ་བཤའ་བརྒྱབ་བྱས་བཀའ་ཤག་སྐབས་སྔོན་མས་གནང་ཡོད་རེད། དེ་ཚོ་ཡག་ཐག་ཆོད་རེད། ཡིན་ནའི་བཀའ་ཤག་སྐབས་16པའི་བསམ་བློ་བཏང་སྟངས་དེ་ག་རེ་རེད་ཟེར་ན་སྤྱི་སྙོམས་དྲང་བདེན་ཟེར་ན་ཚང་མ་ལོག་གཅིག་པ་བྱས་བྱས། ཞུ་ཐུབ་མཁན་དང་ཧམ་པ་ཆེ་བ་དེ་ཚོ་ལ་རག་ཡ་དང་། ཞུ་མ་ཤེས་མཁན་དང་ཞུ་མ་ཐུབ་མཁན་དེ་ཚོ་ལ་མ་རག་ཡ་དེ་འདྲས་མ་ཡིན་པ། བྱས་བྱས་ཁང་པ་མེད་པའི་ཐོ་ཆ་ཚང་ཅིག་ལེན་པ་རེད། ཨ་ནི་ཁྱེད་རང་ཚོ་སྔོན་ལ་ཐོབ་ཐང་རག་ཚར་རྒྱུ་ཚོ་རག་ཚར། ད་མ་རག་མཁན་དེ་གས་འདི་ལ་ཐོ་རྒྱབ་དུས་ཙམ་པ་ད་ད་ལྟ་ང་ཚོའི་ཐོ་ཡོད་བསྡད་པ་དེ་མི་ཚང་1800ལྷག་ཞིག་ཡོད་རེད། 1800ལྷག་ཞིག་ནང་ལོགས་ནས་800ཡས་མས་ཅིག་གིས་སྤོས་ཀྱི་ཡིན་ཟེར་ད། རེད་བ། དེ་ཙང་ཀོ་ལི་གྷལ་མོན་གྷོ་ལ་ཁག་ཅིག་སྤོས་ཀྱི་ཡོད་རེད། སྦེལ་ཀོབ་ལ་སྤོས་ཀྱི་ཡོད་རེད། ཧུན་སུར་ལ་སྤོས་ཀྱི་ཡོད་རེད། ཀོ་ལི་གྷལ་སྤོས་ཀྱི་ཡོད་རེད། ཨོ་རི་ས། མེན་པཊ། ཨ་ནི་ཡ་ད་ཡིན་ཡང་ཏེ་ཛུ་དེ་བ་ལས་ཀྲུ་ཀྲིང་ནས་མར་སྤོས་ཀྱི་ཡོད་རེད། དེ་ནས་ལ་དྭགས་ཀྱི་ད་ལྟ་ཆུ་མུར་དང་ཁོང་ཚོ་དྲན་ག་དེ། མར་སྤོ་ས་གི་ཁང་པ་ཚོ་27ཅིག་བརྒྱབ་ཚར་བ་རེད། ད་ང་ཚོ་སྤོ་ཡ་དེ་ད་འདི་ ད་ཐོབ་ཐང་ག་བ་ལ་ཆེ་ཡ་འདོད་ནས་འདི་རག་ཡ་རྐྱང་རྐྱང་བསམ་བཏང་དེ་ནས་ཡོང་གི་མ་རེད། ད་སྔས་མ་ག་རེ་རག་ཡོད་པ་དེ་ད་ག་རང་ལེན་ནས་འགྲོ་བཞག་ན་ཡག་གི་རེད། ད་ང་ཚོས་དེ་ཚང་མ་གཅིག་པ་བཟོས་བཞག་ཡོད། སོ་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་ས་ཆ་བདམས་མ་ཟེར། པད་ཤག་ཞེ་པོ་ཡག་པོ་ཡོད་ན་ནི་བདེ་སྐྱིད་གླིང་སྡེ་བ་བདམས་ན་འགྲིག་གི་རེད། ཡིན་ནའི་བདེ་སྐྱིད་གླིང་ད་ལྟ་ང་ཚོ་ཨེ་ཀར་6་7་ཡོད་རྒྱུ་ཚོ་ཁང་པ་ས་ཆ་རྙོག་དྲ་མང་པོ་ཡོད། ད་ཁྲིམས་རྩོད་པ་གླ་བཞག་ཡོད། གཞུང་ཞབས་རྙིང་པ་དེ་འདྲས་གླ་བཞག་ཡོད། མང་པོ་ཅིག་བྱས་བྱས་དཀའ་ངལ་དེ་སེལ་ཚར་བ་ཡིན་ན་རྒྱབ་ཐུབ་ཀྱི་རེད་མ་གཏོགས་ཅིག་དཀའ་ངལ་མ་སེལ་སྔོན་ནས་གྲོང་སྡེ་ལས་ཁུངས་ནས་ཆོག་མཆན་ཁོ་རང་རག་གི་མ་རེད། ང་ཚོ་གཞིས་ཆགས་ལ་ཁང་པ་རྒྱབ་པ་དང་གཅིག་པ་མ་རེད། དེ་ག་ཡིན་གྲོང་སྡེ་ལས་ཁུངས་ནས་བཀའ་འཁྲོལ་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་བདེ་སྐྱིད་གླིང་གི་འདྲ་བོ་ཡིན་ན་ནི་ས་ཆ་གོང་ཆེན་པོ་རེད། ཨ་ནི་ཁང་པའི་འགྲོ་སོང་སོ་སོ་བཏང་ཐུབ་ཀྱི་ཡོད་རེད། ཆ་ཚང་། ད་འགྲོ་སོང་ཅིག་བཏང་ཡ་མེད་མཁན་དེ་འདྲའི་གནས་སྟངས་སྐྱོ་པོ་ཡིན་ན་ནི་ཨ་ནི་ཨོ་རི་ས་དང་མེན་པར་བདམས་པ་ཡིན་ན་དེ་ལ་ང་ཚོ་ཁང་པ་ཆ་ཚང་བརྒྱབ་ནས་ཕུལ་གྱི་ཡོད་རེད། སོ་སོ་འགྲོ་སོང་བཏང་དགོས་པ་མ་རེད། རང་མི་མང་ཉུང་ནང་མི་མང་ཉུང་ནས་དཔག་པའི་རྒྱབ་ཀྱི་ཡོད་རེད། ད་གཞན་པ་དེ་གའི་ཚང་མ་ལོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་བགོ་བཤའ་བརྒྱབ་བྱས་ཡོད་རེད། ཨ་ནི་སྦེ་ལ་ཀུ་པེ་ལུགས་བདེ་གཉིས་བྱས་པ་ཡིན་ན་ད་ཅོག་གུར་ཕར་ཕུད་པའི་གི་དེ་གཉིས་ནང་ལོགས་ལ་སོ་སོ་སོ་ཁང་པ་རྒྱག་ས་ས་ཆ་གཅིག་དང་ཁང་པ་བརྒྱབ་པ་ཡིན་ན་ཨ་ནི་འབུམ་གཉིས་དང་ཕྱེད་ཀ་ཅིག་ཕུལ་ཡ། མོན་གྷོ་འདྲ་ཡིན་ན་ཁང་པ་རྒྱག་ས་ས་ཆ་དང་ཁང་པ་བརྒྱབ་པ་ཡིན་ན་འབུམ་5། ཀོ་ལི་གྷལ་དང་མོན་གྷོ་འདྲ་ཡིན་ན་འབུམ་7་དང་ཕྱེད་ཀ་ཨ་ནི་ཁང་པ་རྒྱག་ས་ས་ཆ་གཅིག་འདུག་ཕྱིན་ད་འདི་གཏན་འབེབས་རེད་དེ། ད་འདི་ལ་འགྱུར་བ་བཏང་ཡ། འདི་ལ་ཡང་ཡང་སེ་ཡང་སེ་མི་གཅིག་གིས་བཤད་པ་དང་འགྱུར་བ་བཏང་གི་བཏང་གི་ཏག་ཏག་བསྡད་ཡོད་མ་རེད། དེ་ཡིན་དུས་ད་ལྟ་ཐོབ་ཐང་མེད་པ་ཡིན་ན་ནི་ནང་སྲིད་ལས་ཁུངས་ཐོ་རྒྱག་དགོས། ད་ཐེངས་མ་ག་ཚོད་གསལ་བསྒྲགས་བྱས་པ་རེད། ང་ཚོས་ཐོ་ཡར་སླེབས་བསྡད་པ་དེ་རིམ་པ་གསུམ་ཞིབ་འཇུག་བྱས་པ་རེད། ག་རེ་ཟེར་ན་རག་མ་དགོས་མཁན་གཅིག་ལ་རག་པ་ཡིན་ན་ནི་རྙོག་དྲ་རེད། རག་མ་དགོས་མཁན་གཅིག་ལ་རག་ཡོད་ན་ནི་རྙོག་དྲ་རེད། རག་དགོས་མཁན་གཅིག་ལ་མ་རག་པ་ཡིན་ནའི་རྙོག་དྲ་རེད་བ། བྱས་ཙང་འདི་ཚོ་རྙོག་དྲ་མ་ཡོང་ཡག་གི་ཆེད་དུ་རིམ་པ་གསུམ་ཞིབ་འཇུག་བྱས་པ་རེད། མཐའ་མ་མཐའ་མ་དེ་ནང་སྲིད་ལས་བྱེད་ཁོ་རང་ཚོ་ཕྱིན་པ་རེད། མ་གི་ལྡི་ལི་དང་རྡ་རམ་ས་ལ་དང་ལྡེ་ར་ལྡུན་ཁུལ་དེ་མང་ང་རེད། དེ་ཡིན་དུས་ཚང་མ་ཕྱིན་བྱས་འདུག་ཕྱིན་ཏེ་འགྲོ་བསྡད་ཡོད་རེད། ཨ་ནི་ཡང་སོ་སོ་སྒེར་གྱི་དཀའ་ངལ་གཞན་པ་ཞུ་ཡས་དེ་འདྲ་ཡོད་པ་ཡིན་ན་ས་གནས་འགོ་འཛིན་དུ་ཞུས་བཞག་ན་འགྲིག་གི་རེད། དེ་ཚོ་ཐད་ཀར་དེ་དང་པོ་ས་གནས་འགོ་འཛིན་ལ་ཞུས། ཨ་ནི་གནས་ཚུལ་དེ་གཙང་མ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་གསལ་པོ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་ཨ་ནི་དེ་ནས་གསལ་པོ་མ་ཆགས་ན་ཨ་ནི་ང་ཚོར་སྐད་ཆ་དྲི་གི་གཅིག་རེད་བ། གཞན་པ་ས་གནས་ཀྱི་སྙན་གྲགས་གནས་ཚུལ་ཆེ་ཕྲ་ཆུང་གསུམ་ཚང་མ་འཁྱེར་ཡོང་དེ་ནས་ང་ཚོ་ད་རེས་ཉི་མ་ཉིན་ལྔ་ཚོགས་ནས་བཟོ་ཡ་ཡོད་མ་རེད། ད་ལྟ་ང་གཅིག་དུས་ལབ་སོང་ག་རེ། ད་ཁྱེད་རང་མ་རེད་པས། དེ་ནར་སི་ཚོ་སྨན་ཞབས་པ་ཚོ་སྐོར་ར་རྒྱག་ཡ་དེ་ག་པར་སླེབས་བསྡད་པ་རེད། ད་དེ་ངས་ག་པར་ཧ་གོ། ད་ང་ཁ་སང་སྨན་ཁང་སྐོར་ར་རྒྱག་དགོས་ང་ཚོ་བྱེད་དགོས་པ། ད་ངས་སྐད་ཆ་དྲི་གི་ཡོད་རེད། ཁྱོད་ཚོ་དེ་འགྲོ་གི་ཡོད་པས་མེད་པས། དགོན་པ་ལ་ཡ་རྒན་པ་ཚོ་ལ་ལྟ་ག་འགྲོ་གི་ཡོད་མེད་པས། འགྲོ་གི་ཡོད་ཟེར་གི་འདུག་དེ་ཁོ་རང་ཚོ་དུས་ཚོད་གཏན་འབེབས་བྱས་ཡོད་རེད་པ། ད་ལྟ་སྤྱི་འཐུས་སྐོར་དེ་ད་ཚང་མ་ལོག་མཁྱེན་མཁྱེན་པ་རེད། ད་དེ་ང་ཚོ་ལྡབ་སྐྱོར་བྱས་པ་ཡོད་མ་རེད། ད་གིན་ངས་སྐད་ཆ་གོ་ཐོས་ད་ག་རང་ནས་ཞུས་པ་ཡིན། ད་ང་ཚོ་ལོ་4འི་ནང་ལོགས་ལ་གནས་ཚུལ་ཞིག་ལྷག་པ་རེད། ད་དེ་གས་དེ་གཙང་མ་ཆགས་པའི་སྐད་ཆ་རེད། ད་2020ནས་བྱས་ནས་ལྷག་པ་རེད་པ། ད་དེ་གཙང་མ་ཆགས་བསྡད་ཡོད་དུས་ཙམ་པ་ད་ང་ཚོ་མ་འོངས་པ་ལ་ཡང་བཟང་ཕྱོགས་ཀྱི་ངོས་ནས་ལྟ་ནས་འགྲོ་ཡ་ཅིག་དང་སྤྱི་འཐུས་ནང་ཁུལ་ནས་ཡིན་པ་ཡིན་ནའི་སོ་སོ་གཅིག་པུ་སྐད་ཆ་མ་རེད་པ། མིས་བདམས་བཞག་པའི་འཐུས་མི་རེད་པ། དེ་ཡིན་དུས་ཙམ་པ་ལ་གྲོས་ཚོགས་ནང་ལོགས་ལ་ག་རེ་གསུང་གི་ཡོད་པ་ཡིན་ནའི། གཞན་པ་ལ་ཡང་ཕོག་ཐུག་ག་རེ་འགྲོ་གི་ཡོད་དང་མེད་དང་དེ་ཚོ་བསམ་བློ་བཏང་དགོས་རེད་མ་གཏོགས་ཅིག་གི་མང་གཙོ་རེད་ཟེར་ནས་གང་བྱུང་མང་བྱུང་ཁ་ནས་བཤད་ཡ་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཚད་ཅིག་དགོས་ཀྱི་ཡོད་རེད། དེ་ཏན་ཏན་དགོངས་པ་བཞེས་ཀྱི་རེད་བསམ་གྱི་འདུག་འདི་དང་འབྲེལ་ནས་ད་ལྟ་བཀའ་བློན་བསྐོ་ཡ་དེ་ད་ག་རང་ཆགས་སོང་། ལོ་2ལྷག་ཙམ་ཡོད་ན་ནི་བསྐོ་བཞག་ན་ཏག་ཏག་བསྡད་ཀྱི་འདུག་བསམ་སོང་། ད་ཁ་སང་གྲོས་ཚོགས་དེ་ལོ་གཅིག་དང་ཕྱེད་ཀ་མ་གཏོགས་ལྷག་ཡོང་མ་རེད། ལས་ཀ་མང་པོ་ཞིག་འགྲོ་བསྡད་ཡོད་རེད། ཡང་བཀའ་བློན་གསར་པ་ཅིག་སླེབས་སོང་ན་ད་ག་རང་རྒྱུས་ལོན་བྱེད་ཡ་ཁོ་རང་ལ་ཟླ་བ་གཉིས་གསུམ་འགོར་འགྲོ་གི་རེད། ཨ་ནི་ཡང་བཀའ་བློན་ལ་ལྟ་བསྡད་དགོས་རེད། ལས་ཀ་ལ་ལྟ་བསྡད་དགོས་རེད། དྲུང་ཆེ་ཚོ། དེའི་གནད་འགག་ཅིག་ཆགས་ཀྱི་འདུག་ཨ་ནི་བཀའ་བློན་ད་ལྟ་དེ་དགུང་ལོ་ཆུང་བ་ཚོ་ཡིན་པ་ཡིན་ན་ནི་མི་སྐབས་གཉིས་གནང་དགོས་བསམ་གྱི་རེད་བ། ད་ལྟ་འདི་ལོ་5ནང་ལོགས་ནས་ལོ་གཅིག་དང་ཕྱེད་ཀ་གནང་བ་ཡིན་ནའི་སྐབས་གཅིག་གནང་བ་དང་གཅིག་པ་རེད། ལོ་5བྱས་པ་དང་གཅིག་པ་བརྩི་གི་ཡོད་རེད། དེ་ཡིན་དུས་ཙམ་པ་མི་དགུང་ལོ་ཆུང་བ་ཚོ་ཡིན་ན་ནི་གཉིས་གནང་ཡག་གི་འདོད་པ་འདི་ཡོད་ཀྱི་རེད། ཨ་ནི་ཁ་སང་འདི་གའི་འདི་ནི་ད་ད་རིང་གི་གྲོས་ཚོགས་འདི་ལ་སྟོན་མོ་ཟེར་གྱི་འདུག་འོས་མི་ཡོང་མཁན་ཚོ། དེ་ངས་ཁོང་ཚོ་ལ་ཁས་ལེན་བྱས་ཚར་བ་རེད། ང་ཁོང་ཚོ་སྟོན་དགོས་རེད་པ། ལས་སླ་པོ་མི་འདུག་བཀའ་བློན་ཡིན་ཀུ་ཅོ་ཀུ་ཅོ་བྱེད་རོགས་བྱེད་ཞུ་དགོས་ཀྱི་འདུག་མ་གཏོགས་ཅིག་རེད་བ། ཨ་ནི་མཚམས་མཚམས་ཚུར་ཡུལ་བཤད་ཉེན་ཁ་ཡོད་རེད། ཁྱེད་རང་ང་ལ་བྱེད་རོགས་བྱེད་ལབ་ཡིན་པ་ཟེར། ཚིག་གཟབ་གཟབ་བྱས་ན་མ་གཏོགས་ཅིག་དེང་སང་མི་ལ་གོ་གནས་ཕུལ་ཡས་དེ་ལས་སླ་པོ་མི་འདུག་ད། རེད་བ། འོ་འདུག་སེ་རེད། དེ་ནས། འོ་ད། ཨབ་དུལ་ཀ་ལམ་དང་གྷན་དྷི་དེ་འདྲ་ནི་གང་ཤེས། ཨབ་དུལ་ཀ་ལམ་ནི་ཚན་རིག་སྦྱང་རྒྱུ་རེད། ང་ནི་ཚན་རིག་སྐྱོ་ཞུ་ཡོད་ས་ཞེས་སེམས་ཟེར། ད་ལྟ་གང་ལྟར་ང་ཚོ་ང་རང་ཚོའི་གི་འདོད་པ་དགོས་པ་དམིགས་ཡུལ་ཚང་མ་ལོ་རྒྱལ་བ་རིན་པོ་ཆེ་གི་ཚེ་རབས་ནས་ཚེ་རབས་རྗེས་སུ་ཟིན་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། ཨ་ད་དེ་འདྲའི་ཅིག་སྐྱེ་བ་འགྲོ་བྱས་ན་འགྲིག་ས་རེད། ད་ཨབ་དུལ་ཀ་ལམ་དང་གྷན་དྷི་ཆགས་ཐུབ་ཀྱི་མེད་དུས་མེད་ཞེ་པོ་ཆགས་འོང་མེད། སྐུ་མདུན་གྱིས་ཟེར་ཡོད་ན་རྒྱལ་བ་རིན་པོ་ཆེ་གི་ཚེ་རབས་ཚེ་རབས་བྱས་རྗེས་ད་ག་རང་བྱུང་བ་ཡིན་ནའི་འགྲིག་ས་རེད་ཅེས་ཞུ་གི་ཡོད། ད་དང་པོ་དེ་སྲིད་སྐྱོང་མིང་ཅིག་འཁྱེར་རྗེས་རྒྱལ་བ་རིན་པོ་ཆེ་གི་ཞབས་འོག་ལ་ཡང་ཞབས་ཕྱི་ཞུ་ཡག་ཁོ་རང་གོ་སྐབས་རག་པ་ཁོ་རང་སྐལ་བ་བཟང་པོ་བརྩི་དགོས་རེད་བ། སོ་སོ་སོ། དེ་ཡིན་དུས་ཙམ་པ་ལ་ད་གོ་སྐབས་དེ་འདྲ་ཅིག་རག་དུས་ཨ་ནི་གོ་སྐབས་དེ་ཆུད་ཟོས་མ་བཏང་བ་བྱས་བྱས་ད་ག་ཚོད་ཐུབ་ཐུབ་ཅིག་གི་ཞབས་ཕྱི་ཞུ་ཐུབ་ཡ་འབད་བརྩོན་དེ་ཞུ་ཡ་དེ་དེ་རེད་ད། ཨ་ནི་དེ་ནས་ད་གློག་ཚོ་མི་སི་ཊི་རི་ཊི་ལའི་ཊི་ལབ་གི་ཡོད་ན་མ་གཏོགས་སོ་སོའི་ནང་ནས་ཡིན་པ་ཡིན་ན་ནི་མི་གློག་སོ་སོས་ག་ཚོད་བེད་སྤྱོད་བཏང་བ་ལ་དཔག་པའི་བིལ་བབས་ཡོང་གི་རེད་བ། ཨ་ནི་མོ་གོ་དེ་ཚོ་སྤར་བཞག་ན་ནི་བིལ་བབས་ཡོང་གི་རེད། ད་ཁོ་གསང་སྤྱོད་ཕྱིན་ཅི་མ་བཏང་གློག་སྤར་ཚུར་ལོག་ཡོང་ན་ཕ་གི་ཁོ་མཚན་གང་འབར་བསྡད་ཀྱི་རེད་བ། ཨ་ནི་མི་ཊར་ཁོ་རྒྱུག་བསྡད་ཀྱི་རེད། ད་སི་ཊི་རི་ཊི་ལའི་ཊི་དེ་ཚོ་ནི་འགྲོ་སྟངས་ཁོ་རང་འགྲོ་སྟངས་ཁ་ཁ་ཅིག་ཡོད་རེད། ལམ་ཁ་གི་འཁྲིས་ལ་ཡོད་མཁན་ཚོ་རེད་བ། དེ་ཡིན་དུས་དེ་ཚོ་རིན་པ་མ་སྤྲད་རང་སྤྲད་རེད་མ་གཏོགས་རྒྱ་གར་གཞུང་གིས་མི་སོ་སོའི་མི་མང་ལ་རིན་མེད་སྤྲད་ཐུབ་ཀྱི་ཡོད་མ་རེད་ད། ཁ་ཅིག་གིས་ད་སྐབས་དཀའ་ངལ་ཞེ་པོ་ཞིག་འཕྲད་ན་མ་གཏོགས་ཅིག་ཨ་ནི་ང་ཚོ་བོད་པ་ལ་བསམ་བློ་བཏང་དགོས་རེད། ཨ་ནི་ང་ཚོ་གློག་བེད་སྤྱོད་ག་ཚོད་བཏང་དགོས་ཀྱི་འདུག་དེ་བསམ་བློ་བཏང་དགོས་རེད་བ། ཨ་ནི་གཞུག་མ་རིམ་པས་རིམ་པས་ཉི་འོད་སྒང་ལ་འགྲོ་ཐུབ་པ་ཡིན་ན་ནི་ད་ལྟ་Initiative Oberlin གི་ཕ་གི་རྒན་གསོ་ཁང་ནང་ལོགས་ལ་ཡ་ད་ཉི་འོད་བེད་སྤྱོད་བཏང་དགོས་འདུག་དེ་བྱས་ནས་ཁོ་ཚོ་འཆར་གཞི་ཅིག་བསྒྲིགས་བསྡད་ཡོད་རེད། ད་ལྟ་ཁོང་ས་གནས་འགོ་འཛིན་ད་གིན་ཅིག་གསུངས་བསམ་སོང་། དེའི་སྐོར་ལ་བཀའ་མོལ་གནང་ཡ་དང་ཨ་ནི་གཞུག་མ་ང་ཚོ་ཉི་འོད་ཏོག་ཙམ་མང་བཏང་ཐུབ་ན་ཨ་ནི་གློག་བིལ་ཉུང་འགྲོ་ཡ་མ་གཏོགས་ཅིག་གི་གཞན་པ་ཉི་འོད་མང་བཏང་མ་ཐུབ་པ་ཡིན་ན་གློག་བིལ་མ་སྤྲད་རང་སྤྲད་རེད། གློག་བེད་སྤྱོད་བཏང་དགོས་བྱུང་ན་མི་མ་སྤྲད་རང་སྤྲད་རེད་བ། ཚང་མ་གློག་རིན་མེད་རག་མ་རེད་ད་ང་ཚོ་ལ། ཨ་ནི། ཨོ་ད་ཡོང་འབབ་དང་དེ་ཚོ་སྐོར་གསུངས་ས་དེ་ཚོ་སྤྱི་ཡོངས་འདྲ་པོ་ཅིག་རེད་ཤག་ཨ་ནི་པཱ་ལགས་གཅིག་གིས་ནི། དེ་གཉིས་ཁྱད་པར་རེ་ག་རེ་ཡོད་ན་བསམ་སོང་། ང་དྲི་བ་མེད་གསུངས་རེད། བཀའ་འདྲི་གཉིས་མ་གཏོགས་ཞུ་ཡ་མེད་གསུངས་རེད། དྲི་བ་དང་བཀའ་འདྲི་བར་ལ་ག་རེ་ཁྱད་པར་ཡོད་ན་བསམ་སོང་། དྲི་བ་མེད་ཟེར་བསམ་བསམ་ཚུལ་གསུང་གི་ཡིན་གསུང་གི་རེད་བསམ་སོང་། ང་དྲི་བ་མེད་གསུངས་རེད། བཀའ་འདྲི་གཉིས་མ་གཏོགས་མེད་གསུངས་རེད། བཀའ་འདྲི་དང་དྲི་བ་གཉིས་གཅིག་པ་རེད། གཅིག་ལ་ཞེ་ས་ཡོད་རེད། གཅིག་གི་ཞེ་ས་ཡོད་མ་རེད། དེ་རེད་ད། ཨ་ནི་སེང་གེ་ཟེར་ཡ་སོ་སོ་དངོས་གནས་ཞབས་འདྲེན་རེད། ད་ངས་དེ་ཚོ་ཐད་ཀར་ལབ་གི་ཡོད། དེ་འཛམ་བུ་གླིང་འདིའི་ནང་ལོགས་ལ་སྡིག་པ་ཁ་མ་ལོངས་བྱས་སླེབས་ཀྱོག་དེ་ཚོ་ཡིན་གྱི་རེད་ཟེར་གི་ཡོད་མི་ཚོ། ཨ་ནི་རྒྱ་གར་སླེབས་ཡ་ནི་བོད་མི་སྒྲིག་འཛུགས་རོགས་པ་བྱས་པ་རེད། ཨོ་སི་ཀྲོ་ལི་ཡ་འགྲོ་ཡ་ནི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བོད་མི་སྒྲིག་འཛུགས་རོགས་པ་བྱས་བྱས་ཕ་ནས་ཕར་སླེབས་པ་རེད། ད་དེང་སང་རྒྱལ་བ་རིན་པོ་ཆེ་ལ་ཡ་དེ་འདྲས་བཤད་བསྡད་ཀྱི་ཡོད་རེད་བ། དེ་ཚོ་ཁྲིམས་ཁང་དེ་སྡིག་པ་ཁ་མ་ལོངས་བྱས། གང་བྱུང་མི་བྱུང་ཁ་ནས་ཐོན་འགྲོ་གི་ཡོད་རེད་བ། དེ་དང་སྡིག་པ་རང་རྩར་བྱས་སུ་རེད། ད་སྨྱོ་བསྡད་ཡོད་ན་མ་གཏོགས་གཅིག་གིས་སྟོན་པ་ལ་གདོང་རྒྱག་ཞུ་མཁན་དེ་འདྲ་ཡོད་མ་རེད་བ། རེད་བ། དེ་ཚོ་ཡང་མེད་ན་སེམས་པ་ཐང་པོ་མེད་རེད། ཡང་མེད་ན་སྡིག་པ་ཁ་མ་ལོངས་མཁན་ཚོ་རེད། དེ་ཡིན་དུས་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཁྲིམས་དང་མཐུན་པའི་གི་ལས་ཀ་བྱེད་དགོས་ཡོད་ན་ཚང་མ་བྱེད་བཞག་ཡོད། བྱེད་འགྲོ་བསྡད་ཡོད། གཙོ་བོ་དེ་ད་ལྟ་ཛ་དྲག་གདོང་ལེན་ཚོགས་ཆུང་ཞིག་ཡོད་རེད། དེའི་འགན་འཁྱེར་གྱི་ཡོད་རེད། ད་ལྟ་ཕ་གིའི་ཨོ་སི་ཀྲོ་ལི་ཡ་ལ་མི་གཉིས་བཏང་བཞག་ཡོད། ཁོ་རང་ཕ་གིའི་ཨོ་སི་ཀྲོ་ལི་ཡ་ཡིན་དུས་ཙམ་པ་ལ་ད་གཅིག་བྱས་ན་ཚུར་ལོག་ཡོང་གི་རེད། འདིའི་གནས་སྟངས་ག་རེ་ཆགས་ཡོད་མེད་ང་ཚོ་ཡི་གེ་ཡར་སླེབས་ཚར་བའི་རྗེས་ལ་ཡ་ཨ་ནི་ལན་སླེབས་ཡོང་གི་རེད། ཨ་ནི་བལ་ཡུལ་ལ་ཡ་སྤེན་པ་ཚེ་རིང་ཟེར་མཁན་གཉིས་ཅིག་བཀག་པ་རེད། གཅིག་ནི་ཨལ་བུ་ཁ་ཀི་གི་སྤེན་ཚེ་སྤེན་ཚེ་ཟེར་མཁན་ཅིག་ཡོད་རེད། དེ་ངས་ངོ་ཤེས་ཡོད། སྔོན་མ་ང་ཚོ་ཤེས་རིག་ལས་བྱེད་རེད། གཅིག་ནི་གཞན་པ་དེ་ད་སྤེན་པ་ཚེ་རིང་གཞན་པ་དེ་སུ་ཡིན་ན་དེ་ཐུག་ཡོད་ན་མེད་ན་ང་དྲན་གྱི་མི་འདུག་ད་ལྟ་བལ་ཡུལ་ནང་ལ་ད་རྒྱ་ནག་གཞུང་ཚབ་ཀྱིས་ཨི་མི་གྷི་རེ་ཤུན་ལ་ལབ་བཞག་ཡོད་རེད་བ། སྤེན་པ་ཚེ་རིང་ཟེར་མཁན་ཅིག་བཙལ་ན་མ་བཏང་ཟེར་ལབ་ཡོད་རེད་བ། ད་ཁོ་ཚོས་ངའི་མིང་སྤྲད། ངའི་པར་སྤྲད་ཡོད་རེད་ད། ཨ་ནི་སྤེན་པ་ཚེ་རིང་ཡོང་ཚད་ཚང་མ་ལོག་ལ་ད་ཁྱོད་སྤེན་པ་ཚེ་རིང་འདི་རེད་ཟེར་ལབ་ནས་ཨ་ནི་ཕུད་བཏང་གི་ཡོད་རེད། དེ་ཚོ་གཉིས་ཀ་ཨ་མི་རི་ཀའི་མི་སེར་རེད། ད་ཁྱེད་རང་དྲི་བ་བཏང་ན་ཡང་དེ་འདི་རེད་བ། ད་ག་རེ་བྱས་ནས་བཀག་གི་ཡོད་རེད། དེ་རྒྱ་ནག་གཞུང་གིས་2008ནས་བྱས་བྱས་བོད་མིའི་སྒྲིག་འཛུགས་འགན་དེ་དུས་ང་ཚོགས་གཙོ་ཆགས་པ་རེད་བ། དེ་ཡིན་དུས་ཙམ་པ་2008ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་མི་མང་པོ་ཞིག་བལ་ཡུལ་ནང་ལ་ཡ་ཡོང་མ་བཅུག་ཡ་གི་འབད་བརྩོན་འགྲོ་གི་དེ་རྒྱ་ནག་གཞུང་གིས་བྱས་བསྡད་པ་རེད། ངས་རྒྱ་ནག་གཞུང་ནས་བརྡ་ཅིག་བཏང་བ་ཡིན། ཁྱེད་ཚོ་ང་ལ་འདི་ཁ་ཆེམས་བྱེད་དགོས་ཟེར་ན་སྐུ་ངོ་ལ་ཆེ་མཐོང་ཕུལ་གི་ཡོད་ཟེར་བ། ཁོ་ཚོས་ཉན་ཙང་། ཨོ་ད་དེ་འདྲ་རེད། ད་འདི་ཁོ་འགྲོ་སྟངས་ཅིག་ཡོད་རེད། ཨ་ནི་དེ་ཚོ་ད་བལ་ཡུལ་གཞུང་རང་བཙན་ལུང་པ་ཡིན་པ་ཡིན་ནའི་ཨ་ནི་རང་དབང་མེད་བསྡད་པའི་གནས་སྟངས་འདི་ད་ང་ཚོ་མངོན་གསལ་མཐོང་བསྡད་ཀྱི་ཡོད་རེད་པ། ཁག་པོ་ཞེ་དྲག་རེད། ཁོ་རང་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་མི་འབོར་འཕེལ་རྒྱས་འདི་ལ་ནི་ཞུ་ཡ་མི་འདུག་ད་ལོ་ཆུང་བ་ཚོར་ཅིག་ཞུ་དགོས་བསམ་ན་ལོ་ཆུང་བ་ནི་འཚོལ་ག་འགྲོ་ཡ་རེད་ཤག་འདི་ནང་ལོགས་ལ། ཨ་ནི་རྒན་པ་ཚོ་ནི་ད་འཇོན་གི་མ་རེད་བ། ད་སྤུ་གུ་སྐྱེ་ཡ་འདི་ཡོད་མ་རེད་བ། ད་རེད་བ། དེ་ཡིན་དུས་ཙམ་པ་ད་ཞུ་བ་འཐེན་ཡ་རེད། སྤུ་གུ་མང་བཟོ་རོགས་བྱེད། ཨ་ནི་འདི་ཕར་ཞུ་བ་འཐེན་ན་ཡང་ཚུར་ག་རེ་ལབ་ཀྱི་རེད་ཟེར་ན་སྤུ་གུ་བཟོས་ཚད་ཚང་མ་གཞུག་གུ་གསོད་ཀྱི་ཡིན་པས་ལབ་ཀྱི་རེད་ཡ། རེད་བ། ཨ་ནི་སྲིད་སྐྱོང་ཚོ་སྤུ་གུ་ལྟ་བསྡད་དེ་འདྲའི་པཱ་ལགས་ཐོན་བསྡད། ད་ག་ན། སྐྱེ་ཕྱི་རྒྱལ་ལ་ཨོ་སི་སྐྱེ་གི་ཡོད་རེད། ད་ག་རེ་ཟེར་ན་སྤུ་གུ་སྐྱེ་ལོ་ངན་གྱི་ལོ་ཚོད་མང་པོ་ཞེ་པོ་ཅིག་ཕྱི་རྒྱལ་སླེབས་བསྡད་ཡོད་རེད་བ། ཁ་སང་ཧྥ་རན་སི་ལྟ་བུ་ཡིན་ན་སྤུ་གུ་མང་པོ་ཞེ་པོ་འདུག་སྤུ་ མང་པོ་ཞེ་དྲག་འདུག་ཨ་ནི་སློབ་གྲྭ་འཛིན་གྲྭ་མ་འདང་བ་བྱས་བྱས་ཁ་སང་ང་ཚོ་འཛིན་ཁང་ཚོ་དཀའ་ངལ་འཕྲད་བྱས་ཨི་ནལ་ཀོ་ཡུ་ནི་ཝར་སི་ཊི་ལ་ཞུ་དགོས་བྱུང་། ད་ཡིན་ན་ད་ཏེས་ཏེས་ད་འགྲིག་འགྲོ་གི་འདུག་ཨ་ནི་ཕ་ནི་བ་ཆུ་བཟང་ས་དང་རྩྭ་བཟང་ས་དེ་བ་ལ་སྤུ་གུ་མང་བ་སྐྱེ་གི་འདུག་ཨ་ནི་མ་ཤེས་པ་རེད་བ། ཨ་ནི་ལྷག་པར་དུ་བོད་ནས་ཚུར་ཁ་ཐུག་ཡོང་མཁན་ཚོ་ཡང་སྤུ་གུ་མང་བ་སྐྱེ་གི་འདུག་བཙན་བྱོལ་ནང་བསྡད་ད་དེ་བ་བསྡད་མཁན་ཚོ་ཐོག་མར་མང་པོ་ཡོད་རེད་བ། ངས་ང་རང་མི་ཚེ་ནང་མི་ཚང་དཔེ་བཞག་ནས་སྤུ་གུ་དགུ་ཐམ་པ་ཡོད། ང་གསུམ་པ་རེད་ཟེར་ལབ་པ་ནང་བཞིན་བྱས་ནས། ད་ང་ལ་འདི་ཡོད་རེད། ཚ་བོ་ཚ་མོ་14་ཡོད་རེད་ད། ར་དེ་བྱེད་དུས་སྔས་མ་མི་གཉིས་ཀྱིས་ད་མི་19་སྒང་ལ་ད་དུང་14་ལ་དུས་23་ཞེས་ཐེ་བ་བཏོན་ཡོད་རེད་བ་ད། ད་དེང་སང་ད་ཁག་པོ་ཆགས་འགྲོ་གི་འདུག་ད་ནི་ཚང་མ་བསམ་བཏང་ཡག་རེད། འཛམ་བུ་གླིང་ཁྱོན་ཡོངས་དཀའ་ངལ་འཕྲད་ཀྱི་ཡོད་རེད། ར་ཨེ་ཤེ་ཡ་ནང་ལོགས་ནས་ཇ་པན་དཀའ་ངལ་ཆེ་ཤོས་རེད། ཨ་ནི་རྒྱ་མི་དཀའ་ངལ་འཕྲད་ཀྱི་ཡོད་རེད། ཡོ་རོབ་དེ་བ་ཆ་བཞག་གི་ཡིན་ན་ཨི་ཊ་ལི་དཀའ་ངལ་ཆེ་ཤོས་རེད། ཨ་ནི་མི་འབོར་གྱི་ཐོག་ལ་ད་འཛམ་བུ་གླིང་ག་བ་ག་ས་ལ་དཀའ་ངལ་འཕྲད་བསྡད་ཀྱི་འདུག་ད་མི་ཉུང་བ་ཡིན་ནའི་ནུས་པ་ཆེ་རུ་ག་འདྲས་བཏང་དགོས་འདུག་ད་འདི་སྒང་ལ་བསམ་བཏང་དགོས་པ་ད། ང་ཚོས་བསམ་བཏང་ཡང་ཐབས་ཤེས་གཅིག་མེད་ན་གཞན་པ་དེ་ག་ཆེ་བ་ཟེར་ཡ་རེད་བ། གྲངས་ཀ་རྒྱག་ཡ་གཅིག་པོ་ཡིན་ན་ཆོག་ས་གལ་ཡོད་མ་རེད། ཨ་ནི་ད་ལྟ་སྨན་ཞབས་པ་སྐོར་དེ་ངས་དངོས་གནས་ཧ་གོ་མ་སོང་། ཁོ་ཚོ་གིས་འགྲོ་གི་ཡོད་པས་ཟེར། ཨ་ཁ་འགྲོ་གི་ཡོད་པས་ཟེར། འགྲོ་གི་ཡོད་ཟེར་གི་འདུག་ད་ཁྱོད་ཚོ་ད་ཡང་ངས་གསལ་པོ་ཆགས་ཡོད་བསམ་པ་རེད། འགྲོ་ག་འགྲོ་ག་འགྲོ་གི་འདུག་འགྲོ་གི་འདུག་ང་ད་རྗེས་མ་དེ་ག་ཚོད་འགྲོ་གི་ཡོད་མེད་ཤེས་ཀྱི་ཡོད་པས་ཟེར་ཏེ་དྲིས་མ་རེད། ཨ་ནི་ང་ཚོ་ཡང་འགྲིག་འདུག་ཐུགས་རྗེ་ཆེ། ད་ངས་གཞན་པ་ག་རེ་བྱེད་ཀྱི་འདུག་བསམ་སོང་། ད་ང་ཚོའི་རེ་བ་འདྲ་བོ་དེ། འཕྲོད་བསྟེན་སྨན་ཁང་དུ་ནད་པ་བསྟེན་མཁན་ཚོ་མང་ཆེ་ཞོགས་ཀས་ཡོང་གི་རེད་བ། ཞོགས་ཀས་ཡོང་བ་ཨ་ནི་ཉིན་གུང་རྒྱབ་ལ་ལས་ཀ་ཏོག་ཙམ་ཉུང་བ་ཡོད་རེད། ཨ་ནི་ཁོ་རང་ཚོ་ད་འཕྲོད་བསྟེན་སྨན་ཁང་གི་ལས་རིམ་རེ་བགོ་བཤའ་རེ་བརྒྱབ་བྱས་ང་ཚོའི་ཞུ་ཡས་དེ་རྒན་གསོ་ཁང་དང་ཨ་ནི་དགོན་སྡེ་ཁག་དང་གྲོང་སྡེ་ནང་ལོགས་ལ། རྒན་པ་ཚོ་སྨན་ཁང་ཕེབས་ཡ་དང་དེ་ཚོ་དཀའ་ངལ་འཕྲད་ཀྱི་ཡོད་དུས་ཙམ་པ་ལ་ཅིག་ནམ་རྒྱུན་གྱི་བརྟག་དཔྱད་གནང་དགོས་ཡ་དེ་ཚོ་འཕྲོད་བསྟེན་སྨན་ཁང་ནས་གནང་ཐུབ་པ་ཡིན་ན་དངོས་གནས་ང་ཚོས་རྒན་པ་ཚོ་ལ་ཡང་ཞབས་ཞུ་སྒྲུབ་ཡ་བསྟོད་བསྔགས་གཅིག་པོ་མ་ཡིན་པའི་ཞབས་ཞུ་སྒྲུབ་ཡ་དེ་ལ་ཕན་གྱི་ཡོད་རེད་བ། འོ་དེ་བཞིན་ཞུ་རུ་བྱེད་བཞིན་ཞུན་ད་ལྟ་འདུག་སེ་གནང་བསྡད་ཀྱི་ཡོད་རེད། འཕྲོད་བསྟེན་སྨན་ཁང་ལས་རེད། སྨན་རྩིས་ཁང་ཡིན་ནའི་ཚང་མ་གཅིག་པ་རེད། ད་ལྟ་ང་ཚོའི་གི་ད་འཕྲོད་བསྟེན་ལས་ཁུངས་ཀྱི་ཞབས་ཞུ་སྒྲུབ་ཡས་དེ་སྨན་ཁང་ཚོ་བརྒྱུད་ནས་འགྲོ་གི་ཡོད་རེད། ཨེམ་ཆི་དང་འགན་འཛིན་དང་སྨན་ཞབས་པ་དང་དེ་ཚོའི་བརྒྱུད་ནས་འགྲོ་གི་ཡོད་དུས་ཙམ་པ་སྨན་ཞབས་པ་ཚོ་ཡིན་ནའི་རེད། ནད་པ་ལ་སྐད་ཆ་བཤད་སྟངས་ནས་བྱས་ནས་བསུ་བ་བྱེད་སྟངས་ནས་བྱས་ནས་ནད་པའི་གི་གསང་བ་ཉར་སྟངས་ནས་བྱས་ནས་དེ་ཚོ་ཚང་མ་དེ་དཔེ་གལ་ཆེན་པོ་རེད་ཟེར་ལབ་ཀྱི་ཡོད། ང་ཚོའི་སྤྱི་ཚོགས་ནང་ན་ཚ་ཏོག་ཙམ་ཁྱད་མཚར་པོ་འདྲ་བོ་བྱུང་སོང་ན་ནི་བོད་པའི་སྨན་ཁང་འགྲོ་སོང་ད་ཕ་གིར་འགྲོ་ནས་ཡང་ལབ་བྱེད་ཀྱི་རེད་ལབ་ནས་ཨ་ནི་གཞན་པ་ཧ་གོ་གི་རེད་བསམ་བྱས་ཨ་ནི་བོད་པའི་སྨན་ཁང་བསྟེན་ག་མ་འགྲོ་བྱས་གཞན་པ་བསྟེན་ག་འགྲོ་ཡ་དེ་འདྲས་ཡོང་གི་ཡོད་རེད་བ། ཁ་ཤས་ནི་ནར་སི་དེ་ཁ་ཚ་པོ་ཞེ་པོ་འདུག་ཌོག་ཊར་དེ་བཀའ་བཀྱོན་ཞེ་པོ་བཏང་གི་འདུག་ལབ་ནས་ཡང་ན་འགྲོ་ར་ཞིག་ཡོད་མ་རེད། དེ་ཚོ་ཕྲན་ཁ་དེ་མི་ཏོག་ཏོག་བསམ་བཏང་ཚང་མ་ད་གཅིག་པ་མ་རེད། ནད་པ་ཁ་ཤས་ཁ་ཚ་པོ་ཞེ་པོ་དེ་འདྲ་ཡོད་རེད། ནད་པ་རླུང་ཚ་པོ་ཞེ་པོ་དེ་འདྲ་ཡོད་རེད། རེད་བ། དེ་ལས་ཡིན་དུས་ཚང་མ་ཕྱོགས་གཉིས་ཀ་ནས་བསམ་བཏང་དགོས་ཡ་དང་ཨ་ནི་ང་ཚོ་ཅིག་ཞབས་ཞུ་སྒྲུབ་པའི་སྐབས་ལ་ད་མི་མང་ལ་ཕན་ཐོགས་ཡ་ཅིག་བྱེད་དགོས་ཡོད་དུས་ཤེས་རིག་ཡིན་ན་སློབ་གྲྭ་ཚོའི་བརྒྱུད་ནས་རེད། འཕྲོད་བསྟེན་ཡིན་ན་སྨན་ཁང་ཚོའི་བརྒྱུད་ནས་རེད། ད་འདི་ཁོ་མི་མང་ལ་ཡ་ཏག་ཏག་ཡག་པོ་ཅིག་ལྟ་ཐུབ་པ་ཡིན་ན་སོ་སོ་ལས་འགན་སྒྲུབ་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད། དེ་ནས་ད་ལྟ་ས་ཁང་སྒྲིག་གཞི་འདི་ད་ལྟ་ང་ཚོའི་ནང་སྲིད་ལ་ལྔ་ཡང་ལྔ་བཞག་ཡོད། ས་ཁང་སྒྲིག་གཞི་ནང་ལ་སྔས་མ་ཡིན་ན་ལོ་གཅིག་ནང་ཟླ་བ་3་ཡོང་དགོས་རེད་ཟེར་ཡ་དེ་འདྲ་ཡོད་རེད། ད་འདི་དེ་ཁག་པོ་ཆགས་ཀྱི་འདུག་ཨ། དེ་ཡིན་དུས་ད་ལྟའི་བཀའ་ཤག་གིས་བསམ་བློ་ཞིག་བཏང་བྱས་ད་ལོ་2་ནང་ལོགས་ལ་ཟླ་བ་1་ལོ་3་ནང་ལོགས་ལ་ཟླ་བ་1་ཚུར་ཡོང་བ་ཡིན་ན་ས་ཆ་བདག་པོ་རྒྱབ་པའི་བཟོ་འདྲ་ཆགས་ཀྱི་རེད་བ། ཡིན་ནའི་ད་ནང་སྲིད་ཀྱིས་ཨ་ནི་ཁོ་རང་ཚོ་གོ་བསྡུར་བྱས་རྗེས་ད་ལོ་2་ནང་ཟླ་བ་1་ཚུར་ཡོང་ཡ་བྱས་པ་ཡིན་ན་ཟེར་ནས་ད་ལྟ་སྒྲིག་གཞི་ནང་ལོགས་འདི་འཁོད་བསྡད་ཡོད་རེད། ཁྱེད་རང་ཚོ་གྲོང་པ་དེ་འདྲའི་ཕྱི་རྒྱལ་བསྡད་མཁན་དེ་འདྲ་ཡོད་པ་བྱས་དེ་ནང་ལ་ལྟ་མཁན་མེད་པ་ཡིན་ན་ངས་ཞུ་བསྡད་ཀྱི་ཡོད། ཕ་ནས་ཕར་ཕྱི་རྒྱལ་ལ་སླེབས་ཚར་བ་བྱས་དེ་ནང་མི་གཅིག་མེད་ན་རེད། ད་ནང་མི་གཅིག་ཡོད་པ་ཡིན་ན་སྔགས་ཁང་བདག་པོ་རྒྱབ་ཆོག་གི་ཡོད་རེད། བཅུད་ཁང་བདག་པོ་རྒྱབ་ཆོག་གི་ཡོད་རེད་པ། གལ་སྲིད་ནང་མི་གཅིག་མེད་པ་ཡིན་ན་ད་འདི་བཟོ་ལྟ་ཅིག་བཟོས་ན་མ་གཏོགས་གཅིག་གིས་ས་གནས་འགོ་འཛིན་ལས་ཁུངས་ལ་ཡར་ཕུལ་གྱི་ཡིན་ནའི་རེད། ནང་སྲིད་ལ་ད་འདི་བརྒྱུད་ནས་ནང་སྲིད་ལ་ཡར་ཕུལ་གྱི་ཡིན་ནའི་གཞུང་མང་ནང་སྲིད་ཀྱིས་མར་རོགས་བྱེད་དགོས་ན་མར་ཕུལ་ཡ་ཅིག་དགོས་འདུག་དེ་མ་བྱས་པ་ཡིན་ན་གཞུང་མང་ཁྱེད་རང་ཚོ་ལས་མེད་པ་ང་ཚོ་ལས་མེད་པ་ཆགས་ཀྱི་ད། རྒྱ་གར་གཞུང་གིས་ཧ་གོ་ན། ཚང་མ་ལོ་ལྟ་བསྡད་ཡོད་རེད། ཚང་མ་ལོ་འགྱུར་བ་ག་ཚོད་འགྲོ་གི་ཡོད་མེད་ཚང་མ་ལྟ་བསྡད་ཡོད་རེད། ད་ཨ་མི་རི་ཀ་མི་སེར་ཆགས་བྱས་དེ་རྒྱ་གར་ས་ཆ་ཟིན་འདི་ཆོག་གི་མ་རེད་ཟེར་ནས་ཚུར་འཕྲོག་ན། གཞིས་ཆགས་ལས་མར་མ་སྤྲད་བྱས་ཁོང་ཚོ་རྒྱ་གར་གཞན་པ་ཅིག་སྤྲད་བཞག་པ་ཡིན་ན། ཨ་ནི་ཞིང་ཁ་བདག་པོ་ལས་ཁེ་ཕན་གང་ཡང་མེད་པ། ང་རང་ཚོ་སྤྱི་ཚོགས་ལས་ཁེ་ཕན་མེད་པ། འོ་དེ་ཆགས་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད། ད་ཕ་གིའི་དཔལ་འབྱོར་འདྲ་བོ་ཅིག་ཌོ་ལར་འདྲ་བོ་བསགས་བསྡད་ཀྱི་ཡོད་ན་འདི་བ་ལ་ཁང་པ་རྒྱག་ཡག་གི་ས་ཆ་འདྲ་བོ་ཞིག་ཉར་དགོས་ཀྱི་ཡོད་ན་མ་གཏོགས་ཅིག་གི་གཞན་པ། ད་སྤྱི་པ་ལ་བེད་སྤྱོད་བཏང་བྱས་པ་ཡིན་ན་ཚང་མ་ལ་ཕན་གྱི་རེད་བ། ཨ་ནི་མི་གཞན་པ་སླེབས་ས་གི་གོ་ཡུལ་ཅིག་རེད། སོ་སོ་ཕར་ཕྱི་ལོགས་ཐོན་པ་རེད། སོ་སོའི་ཚབ་མི་གཞན་པ་ཅིག་སླེབས་ཡ་ལ་ཡ་གོ་ཡུལ་ཅིག་དགོས་རེད་བ། གོ་ཡུལ་ཁོ་རང་སྟོང་པ་སྟོན་གྱི་མེད་ཟེར་ན་ནི་མི་གཞན་པ་ག་འདྲས་ཁྲིད་ཡོང་གི་རེད་ཡ། རེད་བ། འོ་འདི་བྱས་ན་ནི་གཞིས་ཆགས་གནས་ཐུབ་ཡ་ཡོད་མེད་གནས་ཐུབ་མི་ཐུབ་ཟེར་སྐད་ཆ་འདི་ཚོ་ཆ་འཇིག་སྐད་ཆ་ཚང་མ་འདུག་བྱས་ནས་ཡོང་གི་རེད། ཨ་ནི་ད་འདི་ཚོ་རེད། ཀོན་ཊི་བུ་ཤུན་དང་PAP་དང་RC་ཟེར་འདི་ཚོ་གང་ལྟར་ལས་ཀ་མུ་མཐུད་ནས་འགྲོ་བསྡད་དགོས་རེད། ང་ཚོ་རྒྱ་གར་གཞུང་ལ་བརྟེན་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་སོ་སོའི་ངོས་ནས་བྱེད་དགོས་ཡ་དེ་ཏག་ཏག་བྱེད་རོགས་བྱེད། RC་རི་ནིའུ་བྱེད་དགོས་ཡ་དེ་དུས་ཚོད་ཏག་ཏག་བྱེད་རོགས་བྱེད། ཨ་ནི་མི་ཕ་ཡུལ་དེ་བ་བསྡད། ཨ་ནི་RC་དེ་བ་ལ་བཞག་ཨ་ནི་དེ་ལ་སྤྲད་ཀྱི་མི་འདུག་མི་མེད་ན་སྤྲད་ཀྱི་མི་འདུག་དེ་སྤྲད་ཀྱི་མ་རེད་པ། ཨ་ནི་རྒྱ་གར་གཞུང་གིས་ཞིབ་འཇུག་བྱེད་དགོས་རེད། མི་དེ་བསྡད་ཡོད་རེད་མ་རེད། ཕྱི་རྒྱལ་ལ་ཡོད་ཅེས་དེ་ལ་བསྡད་ཀྱི་ཡོད་སར་ཊི་ཕི་ཀེ་ཊི་སྤྲད་ན་ནི་སུས་སྤྲད་ཀྱི་རེད། ང་ཚོ་བོད་པ་ཚོ་མ་རབས་ཞུ་གི་འདུག་མཚམས་མཚམས། རྒྱལ་ཁབ་གཞན་པ་མི་སེར་ཆགས་ཚར་ནས་ཡང་དེ་གི་ཐོབ་ཐང་ཚང་མ་དགོས་ཡོད་རེད། ཚང་མ་དགོས་རེད་ད་བོད་པ་ལ། རེད་བ། ད་དེ་ཡོང་ཡ་ཡོད་མ་རེད། ཚང་མ་ལོ་ང་རང་ཚོ་གནས་སྟངས་དེ་ང་ཚོས་ཤེས་པ་བྱེད་དགོས་རེད་བ། འོ་དེ་འདྲ་རེད་ཞེས། དེ་ནས་ད་PAP་དེ་ང་ཚོའི་རེ་བ་འདྲ་བོ་དེ་ད་ས་གནས་རང་བྱུང་ཐུབ་ན་བསམ་གྱི་ཡོད་རེད་དེ། ད་ལྟ་ལམ་སང་ཡོང་ཐུབ་ཀྱི་མི་འདུག་རྒྱ་གར་གྱིས་བསམ་བློ་མང་པོ་ཞིག་བཏང་དགོས་འདུག་འདི་བ་ཡང་ཅིག་གཞུང་མང་རྒན་རྒོན་དེ་འདྲ་བ་ཕྱི་རྒྱལ་ཁ་ཤས་དེ་འདྲ་ལབ་ཀྱི་འདུག་ད་ང་རྒན་གོག་ཆགས་ན་ཕྱི་རྒྱལ་བསྡད་ཐུབ་ས་མ་རེད་ལབ་ཀྱི་འདུག་ཁ་སང་ཕྱི་རྒྱལ་སྤོ་རྨོ་ཚོ་མཉམ་བསྡད་ཡོད་རེད་བ། ཨ་ནི་ཏོག་ཙམ་ལྟོ་ཆོག་བརྒྱབ་ནས་ཁོ་ཚོས་སྐད་རྒྱག་གི་རེད། ཨ་ནི་བྱེད་ཡ་ཡོད་མ་རེད། རྔ་ཅིག་བརྡུངས་ནས་སྐད་རྒྱག་གི་རེད། དྲིལ་བུ་ཞིག་བརྡུངས་ནས་སྐད་རྒྱག་གི་རེད། དེ་བཞིན་ཟེར་བ་ད་རྒན་གོག་ཕྱི་རྒྱལ་རྒན་གོག་མཉམ་བསྡད་ཐུབ་ས་མ་རེད། ད་རྒན་གོག་ཆགས་ན་ཚུར་རྒྱ་གར་ལ་ཡོང་ན་མ་གཏོགས་ཟེར་གི་འདུག་བ། ཨ་ནི་ཕ་གིའི་མི་སེར་ཆགས་ཚར། ད་དེ་ལ་ཡང་རྒྱ་གར་གི་ཁྲིམས་ཡོད་རེད། ཟླ་བ་དྲུག་དྲུག་བི་ཟ་བྱས། ཟླ་བ་དྲུག་ནས་ཕྱི་ལོགས་ཐོན་དགོས་ཀྱི་ཡོད་རེད། ད་འདི་དཀའ་ངལ་འདུག་ལབ་པ་རེད། ཡང་ལོ་གཅིག་དགོས་ཀྱི་འདུག་ལྔ་དགོས་ཀྱི་འདུག་ལབ་པ་རེད། ད་འདི་ང་ཚོའི་ལག་པ་ལ་ཡོད་མ་རེད་བ། རྒྱ་གར་གཞུང་ལ་ཞུ་དགོས་ཀྱི་ཡོད་རེད། ཨ་ནི་དེ་མ་གཞིས་ཆགས་འདི་དུས་ཙམ་པ་PAP་ཞུ་ཡས་དེ་ད་སྔས་མ་ད་བྱས་ན་ད་ལྟ་སྟབས་བདེ་རུ་ཞེ་དྲག་བཏང་ཚར་རེད། ཨོན་ལའིན་ཞུས་ནས་ད་ལྟ་ཁོ་ཚོའི་PAP་བཀའ་འཁྲོལ་སྤྲད་ཡ་ལྷག་བསྡད་པ་ཅི་ཡང་མེད་ཟེར་ནས་ང་ཚོ་ལ་སྤོབས་པ་བྱས་ནས་ཚུར་བཤད་ཀྱི་ཡོད་རེད། དེ་བྱས་ཙམ་པ་ད་དེང་སང་དྲ་ཐོག་ནས་ཞུས་ཡོད་དུས་སྔས་མ་དང་འདྲ་གི་མ་རེད། ད་ཡིན་ནའི་ང་ཚོ་ག་ཚོད་མགྱོགས་པ་འགྲོ་བ་ཡིན་ནའི་ད་དུང་གཅིག་བཟོ་དགོས་འདུག་གཉིས་བཟོ་དགོས་འདུག་ལབ་བསྡད་ཀྱི་རེད་བ། ད་བོད་པ་ཚོ་ཆབ་གསང་གྲོད་ཁོག་ལྷ་མོ་དེ་ལ་ཨ་ནི་གྲོད་ཁོག་སྐོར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 ་ལ་གཞི་ནས་འགྲོ་བཞག་རེད། དེ་མ་གཏོགས་སྔས་ནས་གྲ་སྒྲིག་ཅིག་བྱེད་ཀྱི་མ་རེད། ད་ཐེངས་མ་མང་པོ་འབོད་སྐུལ་ཞུས་ཡིན། ངས་གྲོས་ཚོགས་ནང་ལོགས་ནས་འབོད་སྐུལ་ཞུས་པ་ཡིན། ད་ལྟ་དེའི་གཞིས་ཆགས་ལ་ཡོད་མཁན་མི་ཚོ་གཞུང་མང་ཁྱེད་རང་ཚོ་ཕྱི་རྒྱལ་དུ་བ་འགྲོ་དགོས་བསམ་བསམ་འདྲ་བོ་དེ་འདྲ་དྲན་གྱི་ཡོད་ན། ད་ཕྱི་རྒྱལ་དུ་བ་ཡིན་ནའི་རེད། རྒྱ་གར་ནང་ལོགས་ལ་ཡིན་པ་ད་ལྟ་ཡོད་པའི་གི་ཡིག་ཆ་དེ་ཚོ་ཚང་མ་མཐུན་པ་བཟོ་རོགས་བྱེད། RC་དང་ད་RC་ལ་བརྟེན་ནས་IC་བཟོ་གི་ཡོད་རེད་བ། ཨ་ནི་དང་བླངས་དཔྱ་དངུལ་ལག་དེབ་འདི་RC་དང་མཐུན་གྱི་མི་འདུག་ན་RC་འདི་ལ་གཞི་བཞག་ནས་ང་ཚོས་དང་བླངས་དཔྱ་དངུལ་ལག་དེབ་འདི་འགྱུར་བ་གཏང་དགོས་ཟེར་ནས་འདི་ལབ་ཀྱི་ཡོད། འདི་ང་ཚོའི་ལག་པ་ལ་ཡོད་རེད། ཡིན་ནའི་དང་བླངས་དཔྱ་དངུལ་ལག་དེབ་མཐོང་དེ་བརླག་པ་ཡིན་ན་འགྲིག་གི་ཡོད་མ་རེད། རྒྱལ་ཁབ་མང་པོ་ཅིག་གིས་འདི་ལ་བརྩི་གི་ཡོད་རེད། ར་ཨ་རི་འདི་བ་ཡིན་ན་རྒྱབ་གཉེར། ཕ་རན་སི་འདི་བ་ལ་ཡིན་ནའི་དང་བླངས་དཔྱ་དངུལ་ལག་དེབ་འདི་འཁྱེར་ནས་རྒྱབ་གཉེར་ཞུ་ནས་འགྲོ་གི་ཡོད་རེད། དེ་ཡིན་ཙང་ཕན་ཐོགས་ཅིག་ཡོང་གི་ཡོད་རེད། ད་འདི་མཐོང་རིན་ཐང་མེད་པ་བཟོས་ན་ང་རང་ཚོ་མགོ་ལ་རྡོ་གཞུ་བ་དེ་གཅིག་པ་རེད། དེ་ཡིན་དུས་ད་ལྟ་ངས་ཧྥ་རན་སི་ལ་ཆ་བཞག་གི་ཡིན་ནའི་ཁོང་ཚོའི་གཞུང་གི་ཡིག་ཆ་ནང་ལོགས་ལ་བོད་པ་18000་ཞིག་ཡོད་ལབ་ཀྱི་ཡོད་རེད། བོད་པ་18000་ག་བ་ཡོད་རེད། ང་ཚོའི་ལས་ཁུངས་ནང་ཐོ་བརྒྱབ་བྱེད་དགོས་དང་སྔས་མ་སླེབས་ནས་ཐོ་བརྒྱབ་མེད་པ་ཚོ་བྱས་པ་ཡིན་ན་ཕལ་ཆེར་8000་ལྷག་ཞིག་ཡོད་ས་རེད་ཧྥ་རན་སི་ལ། ད་ལོ་རྟག་པར་རེ་བཞིན་500་ལྷག་ཞིག་ཡོང་གི་འདུག་བོད་པ། ཉི་མ་རེ་རེ་རེ་མི་གཉིས་དེ་འདྲ་ཡོང་གི་འདུག་ས། འོ་འདུག་བྱེད་དུས་ཙམ་པ། ཨ་ནི་འགྱུར་བ་མང་པོ་ཞེ་པོ་ཅིག་འདུག་བཞིན་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཕར་འགྲོ་དུས་ཙམ་པ་དེ་ཡིག་ཆ་འདི་ཚོ་ཏག་ཏག་མ་བསྡད་ཡང་འགྲོ་ག་ལྷ་མོ་དེ་ལ་ཡང་གཅིག་གཅིག་འགྲིག་མི་འདུག་གཉིས་གཉིས་འགྲིག་མི་འདུག་གསུམ་མི་འདུག་ད་ད་ལྟ་ནས་ད་རིང་ནང་མར་ལོག RC་དང་དང་བླངས་དཔྱ་དངུལ་ལག་དེབ་དེ་མཉམ་དུ་འཁྱེར་བྱས་ཏག་ཏག་རེད་འདུག་མི་འདུག་ཅིག་ལྟ་དང་། དང་པོ་རོ་མིང་དང་སྐྱེས་ཚེས་དང་ཕ་མ་མིང་དེ་ཏག་ཏག་རེད་འདུག་རེད་མི་འདུག་བལྟས། ཏག་ཏག་རེད་མི་འདུག་ན་ཨ་ནི་བཟོ་དགོས་འདུག་ད་ག་རེ་བཟོ་དགོས་རེད། RC་བཟོ་བཅོས་རྒྱག་དགོས་ན་དཀའ་ལས་ཁག་ཁག་འདུག་བ། ད་དང་བླངས་དཔྱ་དངུལ་ལག་དེབ་འདི་ང་ཚོའི་གཞུང་གཅིག་གིས་སྤྲད་བཞག་པའི་ཡིག་ཆ་གཅིག་ཡོད་ན་འདི་ལ་གཞི་བཞག་ནས་སྤྲད་ཀྱི་ཡིན་ལབ་པ་རེད་བ། ཁ་སང་གཞུང་ཞིག་གིས་སྤྲད་བཞག་པའི་ཡིག་ཆ་དེ་ནོར་འཁྱོག་རེད་ལབ་ན་ང་ཚོ་ཁྲིམས་གཏུག་དགོས་ཐུག་རེད། གཞུང་མ་ཡང་དེའི་རྙོག་དྲ་ཚ་བོ་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་འདྲ་བཞིན་འགྲོ་བསྡད་ཡོད་རེད། སོ་སོའི་ངོས་ནས་བྱེད་དགོས་ཡ་དེ་བྱེད། ཨ་ནི་སྒྲིག་འཛུགས་ནས་རོགས་པ་ཞུ་དགོས་ཡ་དེ་ཞུ། སོ་སོའི་ངོས་ནས་ཅིག་མ་བྱེད་ཅིག་ཁྱོད་ཚོ་ཚང་མ་ང་ཚོ་སྒྲིག་འཛུགས་ཀྱི་སར་བིས་བཏང་དགོས་ཡ་བཟོ་འདྲ་བྱེད་ཀྱི་འདུག་དེ་ཁག་པོ་ཞེ་པོ་ཅིག་རེད། ད་དེ་ལས་ཀ་བྱེད་མཁན་མི་ཚད་མ་དེ་ཡོད་མ་རེད། རེད་བ། འོ་དེ་ནི་སོ་སོ་སོའི་འགན་འཁྱེར་དེ་འཁྱེར། ཨ་ནི་དེ་ནས་འགྲིག་མི་འདུག་ན་ཞུས་པ་ཡིན་ན་ཡག་པོ་ཡོད་རེད། ཨ་ནི་ད་སློབ་ཕྲུག་མེད་པའི་དཀའ་ངལ་དེ་དང་སྟོན་ཉེས་འཛུགས་སྐོར་གསུངས། ད་དེ་ཚང་མ་ལོ་ང་ཚོ་སྤྱི་ཡོངས་གནས་ཚུལ་རེད། ཚང་མ་ལོ་ཧ་གོ་བསྡད་ཀྱི་ཡོད་རེད་བ། འདི་སྐོར་ལ་ཡང་སེ་ཡང་སེ་ཞུ་བསྡད་ཀྱི་ཡོད། ད་གིན་ངས་ཞུས་པ་ནང་བཞིན་བྱས་ནས་ད་ལྟ་སམ་བྷོ་ཊ་དང་TCV་དང་ཨ་ནི་མ་སུ་རི་ཧོམ་སི་དང་དེ་གས་དེ་ང་ཚོ་ཡང་བསྐྱར་ཞིག་འཛོམས་དགོས་ཡོད། ཁ་སང་ཤེས་རིག་བཀའ་བློན་གྱིས་བཀའ་ཞིག་གནང་གི་འདུག་དེ་ཙམ་འདི་འཛོམས་བྱས་ད་མ་འོངས་པ་ང་ཚོ་ཕྲུ་གུའི་གྲངས་ལ་དཔག་པའི་གི་ཨ་ནི་སློབ་གྲྭའི་གི་གྲངས་གཞི་ཚོ་ག་འདྲས་བྱེད་དགོས་ཀྱི་འདུག་སྡེ་ཚན་སོ་སོ་སོ་བ་ལ་ག་འདྲས་ཉར་དགོས་ཀྱི་འདུག་འདི་གི་ཁ་ཕྱོགས་འདྲ་བོ་ཞིག་ད་བུ་ལུ་པི་རིན་ཊི་ཟེར་ནའི་རེད། རེད་བ། འོ་དེ་འདྲས་ཅིག་ང་ཚོས་བཟོས་ཐུབ་པ་ཡིན་ན། འདི་གི་གཞི་བཟུང་བྱས་ནས་ཨ་ནི་ང་ཚོ་ཅིག་ཏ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 ག་འགྲོ་ཐུབ་ཀྱི་འདུག་མི་འདུག་ད་ལྟ་ང་ཚོ་དུས་ཚོད་གཅིག་པུ་ལ་འགྱུར་བ་བཏང་ཐུབ་ཀྱི་མ་རེད། སློབ་གྲྭ་ཁུ་བསྡུ་བྱས་ལས་ལས་སླ་པོ་ཡོད་མ་རེད། དགེ་རྒན་མང་པོ་ཞིག་བསམ་བློ་བཏང་དགོས་རེད། ཕྲུ་གུ་མང་པོ་ཞིག་བསམ་བློ་བཏང་དགོས་རེད། ད་དུང་ཁྱིམ་ཚང་ཡོད་པ་ཡིན་ན་ཁྱིམ་ཚང་པ་ཕ་མ་བསམ་བློ་བཏང་དགོས་རེད། ལས་བྱེད་བསམ་བློ་བཏང་དགོས་རེད། མང་པོ་ཞིག་བསམ་བློ་བཏང་དགོས་ཀྱི་རེད། ད་ལྷོ་ཕྱོགས་ཏོག་ཙམ་སྟབས་བདེ་གི་རེད། ད་ད་འདི་མོན་གྷོ་ལ་སུ་ལ་བྱེད་ན་ད་ང་ཚོ་སམ་བྷོ་ཊ་བར་དུ་ཡོད་མ་རེད། TCV སྔོན་མ་ཉལ་ཁང་ཡོད་རྒྱུ་དེ་ནི་ད་སྒོ་བརྒྱབ་ཚར་བ་རེད། དེ་ད་ལྟ་ཨ་རུ་ན་ཅལ་ཁོང་ཚོའི་གྲྭ་པ་ཚོ་གཡས་བྱས། ཨ་ནི་ཨ་རུ་ན་ཅལ་ནས་ཕྲུ་གུ་ཚོ་མར་ཁྲིད་ཡོང་ནས་དེ་ལ་སམ་བྷོ་ཊ་སློབ་གྲྭ་བཏང་ཡ་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཁ་སང་ཁོང་ཚོ་ཁ་ཤས་ཤིག་ཐུག་ག་ཡོང་སོང་། འོ་འདི་འདྲའི་གནས་སྟངས་འདྲ་པོ་ཅིག་རེད། ཨ་ནི་སྟོན་གཉེར་དེ་ད་ལོ་རྟག་པ་རེ་ཞིག་མཚམས་མཚམས་ནི་ཆར་པ་མེད་པའི་གི་སྟོན་གཉེར་ཡོང་གི་འདུག་མཚམས་མཚམས་ནི་ཆར་པ་འབོད་དྲགས་ནས་སྟོན་གཉེར་ཡོང་གི་འདུག་ད་ད་ཉིན་ནི་ཆར་པ་འབོད་དྲགས་ནས་རེད་བ། ང་རང་ཞིང་པ་རེད། ངས་ཧ་གོ་གི་རེད། ཆར་པ་མང་དྲགས་ན་མ་རྒན་དང་དེ་ཚང་ལོ་སེར་པོ་ཆགས་འགྲོ་གི་རེད། ཨ་ནི་ཁོ་སྟོན་ཐོག་སྐྱེ་ཐུབ་མ་རེད། ཆར་པ་མེད་ན་ནི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། 100%་ནི་ང་ཚོས་རོགས་པ་བྱེད་ཐུབ་ཀྱི་ཡོད་མ་རེད། ད་ལྟ་མངའ་སྡེ་གཞུང་ནས་རོགས་སྐྱོར་ཞུ་དགོས་ཚོས་ད་འགེངས་ཤོག་འདི་བཀང་སྟངས་ཅིག་གི་ཐོག་ནས་ད་ལྟ་ཡོད་དེ་ང་ཚོ་དཀའ་ངལ་སེལ་མ་ཐུབ་བསྡད་ཡོད། དེ་མ་གཏོགས་ཅིག་ཀར་ན་ཊ་ཀ་མངའ་སྡེའི་ནང་ལོགས་ལ་ཞིང་པ་གཞན་པ་དང་ང་ཚོ་མཐུན་རྐྱེན་གཅིག་པ་རག་དགོས་ཡས་སུ་རུ་ཡོད་རེད། དེ་ད་ལྟ་དེ་ད་དེང་སང་ཚང་མ་ལོ་དྲ་རྒྱ་སྒང་ནས་རྒྱག་མཁན་བཟོས་བཞག་ཡོད་དུས་ས་ཆའི་བདག་དབང་དང་དེ་ཚོ་སྒང་ལ་ང་ཚོ་རྒྱང་ས་དེ་དཀའ་ངལ་ཞིག་འཕྲད་བྱས་ནི་སྟོན་གཉེར་གུན་སྐྱོབ་དེ་འདྲས་མངའ་སྡེ་གཞུང་ནས་རག་ཐུབ་ཀྱི་ཡོད་མ་རེད། ནང་སྲིད་ལས་ཁུངས་ནས་ད་སྟོན་གཉེར་གུན་སྐྱོབ་ལས་ཕུལ་དགོས་རེད། ད་སོལ་ལ་བཙོང་ཡ་འགོ་བཙུགས་རེད་ལབ་དུས་ཙམ་པ་ད་ཡང་མེ་ག་པར་ཤོར་འགྲོ་ཡོད་ན་བསམ་ནས་ད་ཁ་སང་དེ་ཡང་རྡ་རམ་ས་ལ་ལ་མེག་ལོར་དུ་མེ་ཅིག་ཤོར་སོང་ང་། འོ་འདུག་སེ་རེད། ད་སོལ་ལ་བཙོང་མཁན་ཚོ་གིས་ཉི་མ་རེ་རེ་བཙོང་ཡ་ཅ་ལག་འདི་ཁོ་ཚོང་ཁྲོམ་ས་ལ་བཞག་གཞན་པ་ཚོ་པ་གཞན་པ་ཅིག་བཞག་མ་གཏོགས་གང་ཚང་འདི་ནང་ལ་བཞག་ཡོད། མེ་གཅིག་ཤོར་སོང་ན་ཚང་མ་མེ་ཚིག་ཤོར་ཤོར་སོང་མདོག་མདོག་བྱེད་ཀྱི་འདུག་འབུམ་2་མ་གཏོགས་ཤོར་མེད་ནས་འབུམ་5་གི་ཡང་ཚུར་ལེན་ཡ་དེ་འདྲས། དེ་འདྲ་བྱས་ན་ཆོ་ཡོད་མ་རེད། ད་འདི་རང་འདི་རེད་བ། འོ་དེ་འདྲས་ཡིན། ད་ག་དུས་ཡིན་ནའི་ང་ཚོ་འདི་སྲུང་བསྡད་དགོས་པ་རེད། ཨ་ནི་ཁྱེད་རང་ཚོ་སོལ་ལ་ཚོང་ཚར་དུས་ཙམ་པ་ལ་ཡང་སོལ་ལ་ཚོང་ག་འདྲས་བྱུང་ཡོད་ན་སྐད་ཆ་དྲིས་བསྡད་འོང་། སོལ་ལ་ཚོང་ཨོ་བྱུང་ཡོད་ན་ང་ཚོ་ལྟ་ཡ་དེ་ཏོག་ཙམ་ཉུང་བ་ལྟ་དགོས་རེད་བ། ད་སོལ་ལ་ཚོང་ཞེ་དྲག་བྱུང་མེད་ན་དེ་ནི་ཚང་མ་ལོ་མུཌ་ཁ་རབ་བྱས་ནས་ལོག་ཡོང་གི་རེད་བ། ཡང་མ་ང་ཚོ་གཞིས་ཆགས་འདི་བ་འདི་བ་སོལ་ལ་ཚོང་ཡག་པོ་ཡོང་དུས་ཙམ་པ་དེ་ནི་མེ་མདའ་དང་སྣུམ་ཀྲིན་ཀོ་དང་ཁོ་ཚོ་མོ་ཊ་ག་བ་ག་སར་སྒར་ནས་ཁྱེར་ཡོང་གི་རེད། ཚོང་ཞེ་དྲག་མེད་དུས་ནི་ཁུ་སིམ་སིམ་ལོག་ཡོང་གི་རེད། འོ་འདི་འདྲའི་ཕྱིར་ད་ཚོང་ག་འདྲའི་ཆགས་འདུག་ལྟ་དགོས། ད་སྐད་ཆ་དྲི་དགོས་རེད། ག་དུས་ནས་སྐད་ཆ་དྲི་དགོས་འདུག་ད་ལོ་ཚོང་ག་འདྲ་འདུག་ཁྱོད་ཚོ་ག་བ་བྱེད་ཀྱི་འདུག་ཅི་ཅི་ཅི་འདི་ངའི་ཁེ་ཕན་གྱི་ཆེད་དུ་མ་རེད། ད་སྤྱི་ཚོགས་གནས་ཚུལ་མགོ་ཚོས་ཡག་གི་ཆེད་དུ། ད་ཚོང་ཡག་པོ་མ་བྱུང་ན་ཡང་བདེ་བ་སྡུག་བསྔལ་བྱུང་མཁན་སུ་འདྲ་ཅིག་ཡོད་འགྲོ། ཨ་ནི་པེ་ཤག་དགོས་ཡོད་ན་ཚང་མ་དགོས་ཡོད་ཟེར་མཁན་རྐྱང་རྐྱང་རེད། སོལ་ལ་ཚོང་པ་ནས་བྱས་ནས་རེད་བ། ཨ་ནི་Tibetan Chamber of Commerce ནས་བྱས་ནས་ཚོང་རྒྱག་མཁན་ཚང་མ་པེ་ཤག་དགོས་ཡོད་ལབ་ཀྱི་རེད། ད་གཞན་པ་ག་བ་ག་བ་སྤྲད་ག་འགྲོ་བ་རེད་བ། བསམ་དག་པོ་བཏང་ན་ནང་པ་དངོས་གནས་ཡིན་ན་མེད་ན་བསམ་གྱི་འདུག་འོ་དེ་ག་དེ། སོ་སོ་སོ་སྐད་ཆ་དྲིས་དང་། དངོས་གནས་རེད་མ་རེད། རེད་བ། ཡ་ཡ། ད་ཕལ་ཆེར་འདི་འདྲའི་ཞིག་ཡིན་པ་ཡོད། ཕལ་ཆེར་ལྷག་མ་སོང་བསམ་བྱུང་། ཨ་ནི། རྣམ་པ་ཚོ་ཡང་བསྐྱར་མཇལ་བ་དགའ་པོ་བྱུང་། ཨ་ནི་ཧུར་ཐག་ག་ཐག་གནང་རོགས་གནང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་དགོས་ཀྱི་ཡོད་ན། ང་རང་ཚོས་ཀྱི་དད་པ་དམ་ཚིག་འདི་ཡག་པོ་དགོས་ཀྱི་ཡོད་རེད། རེད་བ། རྒྱབ་མདུན་མེད་པ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་སྐུ་མདུན་དགོངས་པ་བཞེས་བཞག་ནས་ལས་ཀ་བྱས་པ་ཡིན་ན་ང་ཚོ་སླེབས་ས་ཅིག་སླེབས་འགྲོ་གི་རེད། ང་ཚོའི་ངོས་ནས་ད་ག་རང་བྱས་ཡིན། ཨ་ནི་མི་ཤེས་མི་ཤེས། དབུས་ཀྱི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ས་གནས་སུ་2024 སྤྱི་ཟླ་11པའི་ཚེས་26ནས་29བར་ཉིན་བཞིའི་རིང་གཞུང་འབྲེལ་གྱི་འཚམས་གཟིགས་ཆིབས་བསྒྱུར་གནང་བ་ལ། ངས་མོན་གྷོ་འདོད་རྒུ་གླིང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་གཞོན་རྒྱུན་ལས་ས་འཐུས་རྣམ་པ་གང་གི་སེར་སྐྱ་མི་མང་ཡོངས་ཀྱི་ཚབ་ཞུས་ནས་སྐུ་ངོ་མཆོག་ལ་གུས་བཀུར་ཆེན་པོའི་ངང་ནས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ལྟ་ལས་རིམ་གཞིར་བཟུང་ངས་འདི་མ་ཐུགས་རྗེ་ཞུ་དགོས་རེད། དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ཡག་དེ། ཆུ་ཚོད་2པའི་དང་སྐར་མ་20ནས་འགོ་བཙུགས་ནས་ད་ལྟ་4པ་ཡོལ་སོང་བ་དེ་ཆུ་ཚོད་2མ་ཟིན་ཙམ་བཀའ་སློབ་གནང་སོང་། བྱས་ཙང་བཀའ་སློབ་དུས་ཡུན་རིང་པོ་འདི་ནང་ཧ་ཅང་གི་ཟབ་ཅིང་རྒྱ་ཆེན་པོ་གནང་བ་ལ། ད་འདི་ནི་མ་ཐུགས་རྗེ་ལས་རིམ་མང་པོ་ཞིག་མ་ཆ་ཚང་མ་སྒྲུང་གང་གསུངས་པ་དེ་ཞུ་དགོས་པ་དེ་ནས་དུས་ཚོད་རྐྱེན་པས། ད་ལྟ་ལས་དྲུང་དུ་གསུང་གི་འདུག་གང་འདོད་འདོད་གསུང་རོགས་བྱེད་གསུངས། ཡིན་དང་ཡིན་ང་ལ་དགོས་ཡ་འདི་རེད། ད་ང་ཅི་ད་བཤད་ཡ་ཁོ་ན་ལོ་ལ་མི་འདི་བཤད་ཡ་ཞེ་དྲག་ང་རང་དཀའ་ངལ་ཡོད། བྱས་ཙང་གཙོ་བོ་ད་ལྟ་ལས་རིམ་གཞིར་བཟུང་ད་མ་ཐུགས་རྗེ་ཞུས་པས་ན་ས་གནས་འགོ་འཛིན་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་སངས་རྒྱས་ཆོས་ཀྱི་ནང་དུ་ཆོས་ཕྱོགས་ཀྱི་ཐོག་ཡིན་པ་མཛད་འཆར་ཁག་དང་། དེ་ག་ནང་བཞིན་གྱི་ས་གནས་ཀྱི་མི་དོན་སྙིང་བསྡུས་ཤིག་མ་ཞུས་གནང་སོང་། ངས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ག་ནང་བཞིན་ལྷོ་སྤྱི་སྐུ་ངོ་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་དཔལ་ལྡན་སྲིད་སྐྱོང་མཆོག་ཆོས་ཆེད་མངགས་ཕེབས་ཡ་དེ་ཆོས་ཕྱོགས་ཀྱི་ཡིན་པ་སྐོར་ལ་དང་། དེ་ག་ནང་བཞིན་ད་ལྟ་དེ་ས་སྐྱའི་སྦྱིན་བདག་འཇར་མན་གྱི་སྤུན་ཟླ་གཉིས་ཀྱིས་ཁོ་རང་གཉིས་ལྷག་བསམ་སྐོར་ལ་གསལ་བཤད་གནང་སོང་དུས། བྱས་ཙང་ངས་སྐུ་ངོ་མཆོག་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ད་དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་སློབ་ནང་དོན་སྙིང་དོན་འདས་པའི་ད་ལྟ་མ་འོངས་པའི་སྐོར་ལ་ངས་མདོར་བསྡུས་ཤིག་མ་བསྡུས་ནས་ཚོད་དཔག་ཅིག་ཞུས་པ་ཡིན་ན། འདས་པའི་ང་རང་ཚོའི་དགུང་གྲངས་1950ཐམ་པ་སྤྱི་ཟླ་3པའི་ནང་སྐྱབས་མགོན་རིན་པོ་ཆེ་དགུང་ལོ་16ལ་ཕེབས་པའི་སྐབས་སུ་ལ་གསེར་ཁྲི་མངའ་གསོལ་གནང་དགོས་ཡ་དེ་ཛ་དྲག་གི་གནས་སྟངས་ཅིག་ཆགས་ནས། སྐྱབས་མགོན་རིན་པོ་ཆེ་མཆོག་གི་ངོས་ནས་རྒྱ་བོད་ཀྱི་ཞི་འཇགས་ཡོང་ཡག་གི་ཐབས་ཤེས་ཡོད་ཚུལ་གནང་བ་ལ་བརྟེན། མཐའ་མའི་མཇུག་འབྲས་མ་ཐོན་སོང་ཙང་། རྒྱ་གར་གྱི་ཆིབས་བསྒྱུར་གནང་དགོས་ཁེལ་བ་རེད། སྐྱབས་བཅོལ་དུ། དེ་ནས་ནེ་རུ་དང་མཇལ་འཕྲད་བྱས། ང་རང་ཚོའི་བོད་མིའི་གི་ཆོས་དང་རིག་གཞུང་གང་ཅིའི་ཐོག་གནས་སྟངས་ཡག་པོ་ཆགས་པའི་ཁར། བོད་མི་མང་སྤྱི་འཐུས་ཀྱི་འགྲོ་སྟངས་འགྲོ་ལུགས་སྐབས་དང་པོ་ནས་སྐབས་10པ་བར་གྱི་གནས་སྟངས་གསུང་ཐོབ་ཐང་སྐོར་དང་། ལྷག་པར་དུ་སྐབས་10པའི་སྐབས་སུ་ནས་དཔལ་ལྡན་བཀའ་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་སྤྱི་འཐུས་ཚོགས་གཙོ་གནང་བ་ནི། སྤྱི་འཐུས་ཀྱི་གྲོས་ཚོགས་དེ་གྲོས་ཚོགས་མིང་དོན་མཚུངས་པ་ཅིག་ཁྲིམས་བཟོ་འཛིན་སྐྱོང་ཁྲིམས་ཞིབ་པ་སོགས་ལ་འགྲོ་སྟངས་ཡག་པོ་ཞུས་འདུག་སྐོར། ད་ག་ནང་བཞིན་གྱི་ང་རང་ཚོའི་གཞིས་ཆགས་ཀྱི་ཟེར་ན་འདྲ། ང་རང་ཚོའི་གནས་སྟངས་གཙོ་བོ་དེ་བོད་མི་བོད་དབུས་ཀྱི་སྒྲིག་འཛུགས་དེ་ཤིན་ཏུ་གལ་ཆེན་པོ་ཡིན་པ། དེ་ཡང་ཅིག་སྒྲིག་འཛུགས་ཀྱི་ཆ་ནས་འཐབ་རྩོད་ཡོང་གི་ཡོད་པ། གལ་སྲིད་སྒྲིག་འཛུགས་མེད་ན་ང་ཚོའི་རྩ་དོན་འཐབ་རྩོད་དེ་ངོ་བོ་བརླག་འགྲོ་བའི་སྐོར། ད་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་ལོ་65རིང་སྐུ་ལས་བསྐྱོན་བཞག་པ་འདི་ང་རང་ཚོ་མ་ཉམས་པའི་ཡོང་བའི་ཆེད་དུ་ཁོང་གིས་དམིགས་བསལ་གྱི་བཀའ་སློབ་ལམ་སྟོན་གནང་སོང་། དེ་ག་ནང་བཞིན་མ་འོངས་པའི་ང་རང་ཚོའི་རྒྱ་བོད་ཀྱི་འབྲེལ་བའི་སྐོར་ལ་དབུ་མའི་ལམ་གྱི་སྲིད་བྱུས་དེ་ཡང་དག་མིན་པའི་སྐོར། ལྷག་པར་དུ་གཟེངས་སུ་ཐོན་པ་ཞིག་སྐབས་16པའི་སྐུ་ངོ་སྲིད་སྐྱོང་དབུས་པའི་བཀའ་ཤག་གི་ཕྱག་ལས་གལ་ཆེ་ཤོས་ཀྱི་ག་རེ་གནང་ཡོད་ཟེར་ན། ཡི་གེ་ཡི་གེ་ལ་བལྟས་ཡོད་ག་ན། ཨ་རིའི་གཞུང་མང་ནས་Tibet Policy Act བོད་ཀྱི་ལོ་རྒྱུས་ཐོག་ནས་རྒྱ་མི་གིས་འཁྱོག་བཤད་བྱེད་པའི་སྐོར་ལ་ཨ་ནི་ཁྲིམས་འཆར་བཟོ་ཐུབ་པ་དེ་ཧ་ཅང་གི་གཟི་བརྗིད་དང་བྱས་རྗེས་ཆེན་པོ་ཞིག་ལ་ངོས་འཛིན་ཞུས་པའི་ཐོག་ནས། ངས་ད་རེས་དེ་སྦེལ་ཀོབ་སེར་སྐྱ་མི་མང་ཡོངས་ཀྱི་ཚབ་ཞུས་ནས་སྐུ་ངོ་སྲིད་སྐྱོང་དབུས་པའི་བཀའ་ཤག་རྣམ་པ་ལྷན་རྒྱས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། སུ་དེ་ལ་བཀྲ་ཤིས་རྟགས་བརྒྱད་རེ་ཡོད། ངའི་ལག་ན་ཇི་ལྟར་ཨ་ཤེ་དེ། དགའ་བསུ་དེ་ལ་བཀྲ་ཤིས་རྟགས་བརྒྱད་རེ་ཡོད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕྱག་ཕེབས་སོང་། གངས་ཅན་སྲིད་དབང་ཐུགས་ཀྱི་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། གངས་ཅན་སྲིད་དབང་ཐུགས་ཀྱི་བཞེས་ལ་སོང་། གཞིས་བྱེས་བོད་མིའི་རེ་བ་སྐོང་བའི་རྟེན་འབྲེལ་ཡོད། དེ་རིང་བཀྲ་ཤིས་ཉིན་མོ་རེད། དེ་རིང་བདེན་པའི་ཉིན་མོ་རེད། ངའི་ལག་ན་གྲོ་སོ་ཕྱེ་མར་དེ། འབྲུ་རིགས་འབྲི་མར་ཕྱུར་བའི་ཕྱེ་མར་ཡིན། ངའི་ལག་ན་གྲོ་སོ་ཕྱེ་མར་དེ། འབྲུ་རིགས་འབྲི་མར་ཕྱུར་བའི་ཕྱེ་མར་ཡིན། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་